ཨ་ནི་དེར་དེ་ད་ཁྱུག་ཙམ་ཡང་ཐུག་ཡག་གོ་སྐབས་བྱུང་བ་རེད། ཨ་ཞེ་དྲག་དགའ་པོ་བྱུང་། ཨེ་འདི་ཁྱེད་རང་ད་ལྟ་ཅིག་སྤྱི་པའི་སྤྱི་ཁང་རུ་ཅིག་འདུག་ད་འཛུགས་སྐྲུན་བྱས་བྱས་ཅིག་འགོ་སྟོད་དཀའ་ངལ་ཏོག་འཕྲད་ཡོད་རེད་དེ། ཡིན་ནའི་ད་དེ་ལེགས་པར་གྲུབ་ནས་དེ་ཅིག་མཆོད་ཁང་རེད། ཅིག་ཚོགས་ཁང་བྱས་གྲ་འགྲིག་ཐག་ཆོད་འདུག་ཕལ་ཆེར་འདི་ཡང་ད་ལྕགས་གདུང་སྦོམ་པོ་དེ་འདིར་བས་དྲོད་བཏང་ཡག་དང་བསིལ་པོ་བཟོ་ཡག་རེད་པས། ག་ཧི་ཊིང་དང་། ཨོ་དཔེ་ཡག་པོ་འདུག་ཨ་ནི་ག་གེ་མ་བྱུང་ན་ཡི་གེ་གཅིག་རྡོལ་ཤག་འདི་ག་ཅབ་རེད། ཞི་མིའི་བཟོ་འདྲ་དེ་འདྲས་ལྗིད་ཁོག་ལྗིད་ཁོག་ཅིག་ཕྱིན་པ་ཡིན་ན་ཡི་གེ་རྡོལ་ཤག་ཁོ། ཁྱེད་རང་ཚོ་དེ་ད་སྤྱི་ཁང་ལེགས་གྲུབ་བྱུང་བ་འདི་ཚང་མ་ལོག་བཀྲ་ཤིས་བདེ་ལེགས་ཡོད། ད་དེ་ཡང་ད་ལས་བསྡོམས་ནང་ལ་བཤད་པ་ནང་བཞིན་རེད། ཁྱེད་རང་ཚོ་དེ་གཟའ་ཉི་མའི་ཅིག་ད་དུས་ཚོད་བསྟུན་བྱས་ཨ་ནི་ཅིག་བོད་ཡིག་ད་ག་ནང་བཞིན་བོད་ཡིག་ནང་ལ་ཡོད་བསྡད་པའི་ད་བོད་ཀྱི་ཅིག་ཆོས་དང་རིག་གཞུང་དེ་ཚོའི་གྲས་དེ་ཅིག་སློབ་སྦྱོང་བྱེད་ཡག་དང་དེ་ཡང་ཅིག་མ་འགྲེལ་བཤད་བྱས་པ་ཙམ་མ་ཡིན་པའི་ཡང་ཁྱེད་རང་ཚོ་ཕར་ཚུར་དྲི་བ་དྲིས་ལན་བྱས་བྱེད་བསྡད་ཡག་དེ་ཚོའི་གྲས་དེ་ཞེ་དྲག་ཡག་པོ་ཡོད་རེད། ཞེ་དྲག་ཡག་པོ་བྱུང་ཤག་ཨ་ནི། ཆོས་ཕྱོགས་ཀྱི་ལས་འགུལ། བོད་དོན་རྒྱབ་སྐྱོར་འཚོལ་བ་དང་རིག་གཞུང་བརྗེ་ལེན། བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་དང་མི་རིགས་ཀྱི་ལ་རྒྱ་གོང་མཐོར་གཏོང་ཐབས། བོད་ཁང་གསར་རྙིང་བཅས་འཛིན་སྐྱོང་དཔལ་འབྱོར་གནས་སྟངས། དེ་འོ་ཞེ་དྲག་རེད། ད། ག་ད་བོད་གངས་ཅན་གྱི་ལྗོངས་ཟེར་དེ་ཅིག་ས་འོག་ནས་དངོས་རྫས་ཐོན་པའི་ཅིག་ད་ཞིབ་འཇུག་བྱེད་མཁན་དེ་ཚོའི་གྲས་ཀྱིས་བཤད་དུས་ཙང་ནས་ཕལ་ཆེར་ལོ་སྟོང་ཕྲག་བདུན་བརྒྱད་དེ་འདྲ་ཕྱིན་པ་ཞིག་བཤད་ཀྱི་འདུག་ག་ད་སྟོད་ཁུལ་དུ་ཅིག་སེམས་ཅན་གྱི་རི་མོ་བྲིས་བཞག་པ་ཅིག་དེ་ཨོ་སི་ཀྲེ་ལི་ཡ་དང་དུ་བ་ལས་རི་མོ་དེ་འདྲ་པོ་ཞེ་དྲག་ཡོད་བསྡད་པ་དེ་འདྲ་བྱས་བྱས་དེ་འདྲའི་ཐོག་ནས་མར་ཉམས་ཞིབ་བྱས་ཡིན་དུས་ཙང་ནས་ལོ་ཁྲི་གཅིག་ཕྱིན་པ་ཞིག་འདུག་དེ་ནས་ལོ་རྗེས་ཤིག་ད་མདོ་སྨད་ཁུལ་ནས་ཡང་ས་འོག་ནས་Stone Age་ཟེར་དེ་གི་ད་རྡོ་ཡི་དུས་རབས་ཟེར་དེ་འདྲས་ཀྱི་ད་ཁ་ཐུག་གི་རྡོ་རྫས་དེ་འདྲས་ས་འོག་ནས་ཐོན་བསྡད་པ་ཅིག་བོད་རིགས་ས་ཁུལ་རེད་ཤག་བྱས་ནས་དེ་ལོ་སྟོང་ཕྲག་30་ཕྱིན་པའི་སྐད་བཤད་ཀྱི་འདུག་ག་བྱས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་མི་རིགས་ཆགས་ནས་ད་ལོ་ཅིག་སྟོང་ཕྲག་20་30་ཕྱིན་བསྡད་པ་ཅིག་ཕལ་ཆེར་རེད། ད་དེ་ནས་ལོ་རྗེས་ཅིག་ང་དེ་ཨ་མི་རི་ཀ་ཕ་གིའི་Harvard University་ལ་ཡ་སྐད་བཤད་བྱས་ནས་ཕ་གིར་ང་འབྱོར་བའི་ཁ་ཐུག་ལ་ཡ་རྒྱ་མི་དེ་archaeologist་ཅིག་ས་ཞིབ། ད་ས་ཞིབ་ཟེར་བ་རེད། ད་གནའ་རྫས་ཅིག་ཞིབ་འཇུག་བྱེད་མཁན་ཅིག་གིས། ཁོ་རང་དཔེ་གསང་བ་ཞེ་དྲག་བྱས་བྱས་ང་ཞིག་ཐུག་དགོས་ཡོད། གཞན་དག་སུ་གཅིག་མ་ཤེས་པ་བྱས་བྱས་ཐུག་དགོས་ཡོད་ཟེར་ནས་ང་ཐུག་པ་རེད། ཁོང་གི་ཆབ་མདོ་ཁུལ་དུ་ཨ་ནི་ས་འོག་གི་གནའ་རྫས་རྙིང་པ་དེ་འདྲའི་ཞིབ་འཇུག་བྱས་ནས་ཨ་ནི། ང་རང་པར་བརྒྱབ་ཤག་དེ་འདྲ་གི་ད་པར་གྱི་དེ་ང་ཡར་ཁོ་བསྟན་བྱས་འགྲེལ་བཤད་རྒྱག་གི། ཨེ་ན་ད་ལོ་ཡི་ཅིག་སྟོང་ཕྲག་700་དེ་འདྲ་ཕྱིན་པ་རེད། ཕྱིན་ཤག་ཨེ་ནི་མི་རང་གི་ཅིག་སྐད་ཆ་འདི་བཤད་སོང་ཡ། མི་རང་གིས་ཅིག་ད་ཚན་རིག་པ་རང་བྱས་བྱས་བློ་གཟུར་གནས་པའི་ཐོག་ནས་ཨེ་ནི་འདུག་སེ་ཉམས་ཞིབ་བྱས་ཡོང་དུས་Tibetan Civilization་བོད་ཀྱི་Civilization་འདི་བོད་རང་ནས་ཡར་སྐྱེས་བསྡད་པ་ཞིག་རེད་ཤག་ཅིག་གཞུང་འབྲེལ་གྱི་ཡིག་ཆ་ཚོ་ནང་ལོགས་ལ་ད་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཡིག་ཆ་ཚོ་ནང་ལོགས་ལ་ཡ་ཨེ་ནི་ བོད་ཀྱི་སི་ཝི་ལའི་ཛེ་ཤན་འདི་རྒྱ་ནག་ནས་ཚུར་ཆད་བསྡད་པ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་རེད་མི་འདུག་ཟེར་ནས་ཁོ་དེ་འདྲ་ཟེར། ས་ད་དེ་འདྲའི་ཅིག་ཐོག་ནས་ང་རང་ཚོ་ཅིག་སི་ཝི་ལའི་ཛེ་ཤན་ཅིག་ད་ཡོད་བསྡད་མཁན་ཅིག་ད་དེ་ནས་ནི་ད་ཆོས་རྒྱལ་སྲོང་བཙན་གྱི་ད་ཐོན་མི་སམ་བྷོ་ཊའི་གོང་ལ་ཡ་ད་བོད་ཡིག་རིགས་འགའ་ཤས་སོང་ན་སྨར་ཡིག་ད་བོན་གཞུང་གི་ཅིག་རིག་གནས་དེ་ཚོའི་གྲས་ཀྱི་ཡང་ཡི་གེ་ཞིག་ཡོད་བསྡད་པ་ཅིག་བཤད་ཀྱི་ཡོད་རེད། གང་ལྟར་ཡང་ང་རང་ཚོ་ལ་ཡ་སོ་སོའི་ཡི་གེ་ཅིག་ལོགས་སུ་ཡོད་བསྡད་མཁན་ཅིག་ད། སྐད་དང་ཡི་གེ་ཤན་ཕྱེ་བའི་མི་རིགས་ཟུར་གསལ་ཅིག་ཆགས་བསྡད་པ་དེ་གསལ་པོ་ཞིག་རེད། ད། སྤྱིར་ཨེ་ནི། ཅིག་ག་སོགས་རེད། ཡུལ་པ་མི་འདྲ་མི་འདྲ་ལ་ཡ་ཅིག་ས་ཁུལ་མི་འདྲ་མི་འདྲ་ལ་ཡ་སྐད་མི་འདྲ་ད་ཡོང་བསྡད་ཀྱི་ཡོད་རེད། སྐད་ཡིག་ཡོང་བསྡད་ཀྱི་ག་ས་སྐད་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ཡི་གེ་ཡོད་བསྡད་པ་དེ་དགའ་རབ་ཉུང་ཉུང་རེད་ད། ས་ང་དེ་ཡང་ད་ཨ་མི་རི་ཀའི་ནང་དུ་བ་ལས་ཅིག་སློབ་པའི་བློ་རིག་དེ་འདྲའི་ང་མང་པོ་ཐུག་མྱོང་། ད་ག་ནང་བཞིན་གྱི་ལེ་ཊིན་ཨ་མི་རི་ཀ་ཟེར་ལྷོ་ཨ་མི་རི་ཀའི་ནང་ལས་ཅིག་ས་གནས་ཀྱི་ཡུལ་པ་དེ་འདྲའི་ང་ཐུག་ཡ་དེ་འདྲའི་མང་པོ་ཡོང་མྱོང་། ནས་ཁོ་རང་ཚོ་སེམས་ཁྲལ་ཧྲ་བྱས་བྱས་ད་སོ་སོའི་པའི་མི་རིགས་རིག་གཞུང་འདི་ཡིན་ད་ཅིག་ཕར་སྲུང་སྐྱོབ་བྱེད་ཡ་ལ་ཡ་ཁོ་རང་ཚོ་ཡིན་ནི་ཅིག་དཀའ་ལས་རྒྱག་གི་ཡོད་ཟེར་ནས། ཅེས་མང་པོ་ཅིག་གིས་དེ་འདྲ་བཤད་བསྡད་ཀྱི་འདུག་ཨ་ནི་ངས་ཁོ་ཚོའི་གྲས་ལ་ཡ་ཁྱེད་རང་ཚོ་ཡི་གེ་ཡོད་རེད་ཡོད་མ་རེད་སྐད་ཆ་དྲིས་ཀྱི་ཡོད། མང་ཆེ་ཡི་གེ་མི་འདུག་བ། ད་ཁ་རྒྱུན་གྱི་མ་གཏོགས་ཅིག་ད་གནའ་རབས་ཀྱི་ལོ་རྒྱུས་དང་ཅིག་ད་སོ་སོ་ཅིག་ཆོས་དད་རབས་ཅིག་དེ་འདྲ་ཡོད་བསྡད་པ་དེ་ཚོ་གྲས་དེ་ངག་རྒྱུན་གྱི་ཐོག་ནས་མར་ཟིན་བསྡད་ཡ་ཅིག་མ་གཏོགས་ཡི་གེ་མེད་བསྡད་པ་ཅིག་ས་ཨེ་ངས་ཁོ་ཚོར་བསམ་འཆར་བཤད་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་ཡིག་བཟོ་དགོས་རེད། ཅིག་རོ་མ་ནའི་ཛི་འདི་འདྲའི་ག་འདྲ་ཡི་གེ་བཟོས་པ་ཡིན་ནའི་ག་ད་ཡི་གེ་ཅིག་དགོས་རེད། དེ་འདྲ་བསམ་འཆར་བཤད་བསྡད་ཀྱི་ཡོད། ད་མི་ལ་ཕར་དེ་འདྲ་བསམ་འཆར་བཤད་དུས་ཙང་ནས་ཅིག་སོ་སོ་རང་ཉིད་ཡང་སྤོབས་པ་སྐྱེ་ཡག་རེད། ཨོ་ང་ཚོ་བོད་པ། ད་ལོ་སྟོང་ཕྲག་གོང་ནས་སོ་སོའི་ཡི་གེ་ཟུར་གསལ་ཞིག་ཡོད་བསྡད་པ་ཅིག་ད་རྒྱ་གར་གྱི་ད་མི་དེ་བ་ནཱ་ག་རི་ཟེར་དེ་འདྲའི་ཡིག་ཆ་ནས་ཅིག་དཔེ་བལྟས་བྱས་པ་ཅིག་དང་ཅིག་དབྱངས་དང་གསལ་བྱེད་ཀྱི་འགྲོ་སྟངས་དེ་ཚོ་གྲས་དེ་རྒྱ་གར་ཡིག་ཆ་རྒྱ་གར་གྱི་ད་ཡི་གེ་ནས་དཔེ་བལྟས་བྱས་པ་ཅིག་ཡོང་གི་ཡོད་རེད། རྩ་བ་ང་རང་ཚོ་ཟུར་གསལ་རང་ཡི་གེ་ཟུར་གསལ་ཆགས་བསྡད་མཁན་ཅིག་ཨེ་ནི་རྒྱ་ཡིག་ད་ནི་རྦད་དེ་ཟུར་གསལ་རེད། བྱས་ཙང་སོ་སོ་རང་གི་ད་ཡི་གེ་ཅིག་རྦད་དེ་འབུར་དུ་ཡོད་བསྡད་པ་ཅིག་ད་ཟུར་དུ་ཡོད་བསྡད་པ་ཅིག་ཁོ་གསལ་པོ་ཤར་བ་དང་། ས་དེ་འདྲ་ཡིན་དུས་གཞི་ནས་ཅིག་ང་རང་ཚོ་མི་རིགས་འདི་ཡི་གེ་ཡོད་བསྡད་པ་ཅིག་ཡིན་བསམ་པ་ཅིག་གིས་ཡང་ཅིག་སོ་སོ་བའི་སྤྲོ་བ་སྐྱེ་ཡག་ཅིག་ཡོང་བསྡད་ཀྱི་འདུག་བ། སྤོབས་པ་སྐྱེ་ཡག་ཅིག་ཡོང་གི་འདུག་བ། ད་དེ་ནས་ཡི་གེ་ཡོད་པ་ཙམ་གྱིས་ངོ་མཚར་བྱེད་ཡག་གང་ཡང་མི་འདུག་ད་ཡི་གེ་ནང་ལ་ཡ་ཅིག་ཟ་སྐད་འཐུང་སྐད་ཀྱི་བཟོ་འདྲ་དེ་འདྲ་ཅིག་ཡིན་པ་ཡིན་ན་དེ་ཙམ་གྱིས་ད་ཧ་ལས་ཡག་གང་ཡང་ཡོད་མ་རེད། ཡོད་མ་རེད་དེ། ང་ཚོའི་བོད་ཡིག་ནང་ལ་ཡ་ད་རྒྱ་གར་ནས་ཚུར་ནང་ཆོས་ད་དུས་རབས་བདུན་པ་བརྒྱད་པ་དེ་ད་དེ་ཚོའི་སྐབས་ནས་ནང་ཆོས་ཚུར་དར་ཡོང་དུས་ཙང་ནས་བོད་ཀྱི་ཡི་གེ་དེ། ད་རྒྱ་ཡིག་ཆ་བཞག་ན། སྔ་མོ་ནས་ཡང་གང་འཚམ་གྱི་ཅིག་ད་ཡར་རྒྱས་ཡོད་བསྡད་པ་བཤད། ས་ཕྱིས་སུ་ཨ་ནི་རྒྱ་གར་ནས་ད་དུས་རབས་ཕལ་ཆེར་གཉིས་པ་གསུམ་པ་དུ་བ་མེད་འགྲོ། རྒྱ་གར་ནས་ཕར་ནང་ཆོས་བསྒྱུར་དུས་ཙང་ནས་རྩ་བའི་ད་རྒྱ་ཡིག་རང་གི་ཡང་ཁོ་ར་ཅིག་ལྟ་གྲུབ་རུ་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ཡང་ཁོས་ཅིག་ལེགས་སྦྱར་ནས་ཕར་བསྒྱུར་དུས་ཙང་ནས། ཡང་ཁོ་སོ་སོ་ཅིག་ཡོད་ཡོད་པ་རུ་ཁོ་རའི་ཐོག་ནས་གོ་རུ་བསྟུན་དུས་ཙང་ནས་ཡང་ཏོག་ཙམ་ཅིག་ལེགས་སྦྱར་ནང་ལ་ཡོད་བསྡད་པ་ནང་བཞིན་གྱི་གོ་བ་དེ་སླེབས་མ་སླེབས་ཅིག་འདུག་ག་ས་ད་བོད་ལ་ཡ་བོད་ཡིག་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་གང་ལྟར་གསར་དུ་ཆགས་པ་ཡིན་ནའི་འདྲ། ཡར་རྒྱས་བཏང་བ་ཡིན་ནའི་འདྲ། མདོ་དོན་ཡང་སྙིང་ད་བོད་ཡིག་ཕར་ཅིག་ཡར་རྒྱས་རུ་འགྲོ་ཡག་ཁོ་ད་དུས་ཚོད་གཅིག་པ་གཅིག་པ་རྒྱ་གར་ནས་ནང་ཆོས་བསྒྱུར་ཡག་གི་ད་འགོ་མཉམ་དུ་མཉམ་དུ་ཚུགས་བྱས། ད་ལྟ་མཁན་ཆེན་ཞི་བ་འཚོ་ད་མཁན་སློབ་ཆོས་གསུམ་གདན་འཛོམས་ནས་མཁན་ཆེན་ཞི་བ་འཚོ་ཕེབས་པའི་ཁ་ཐུག་ལ་ཡ། ཞི་བ་འཚོ་རང་གིས་ཨ་ནི་ཆོས་རྒྱལ་ལ་ཡ་བཀའ་སློབ་གནང་ཡག་ལ། ད་ཁྱེད་རང་ཚོས་ནང་ཆོས་བསླབ་ཡག་དེ་ཅིག་པཱ་ལིའི་སྐད་དང་ལེགས་སྦྱར་སྐད་ཁྱེད་རང་ཚོ་སྦྱངས་ནས་ནང་ཆོས་བསླབ་ཡག་དེ་འདྲས་མ་བྱེད། ཁྱེད་རང་ཚོ་བོད་ཡིག་ཡོད་པ་ཡིན་དུས་ཙང་ནས་ བོད་པ་རང་གི་སྐད་ཡིག་ཐོག་ལ་ཚུར་བསྒྱུར་བྱས། ཨ་ནི་ཁྱེད་རང་ཚོ་ནང་ཆོས་བསླབ་ཡག་དེ་བོད་སྐད་རང་གི་ཐོག་ནས་ད་ནང་ཆོས་བསླབ་ན་ཡག་གི་རེད་ཟེར་ནས་དེ་འདྲ་བཀའ་སློབ་གནང་པ་ཅིག་བཤད་འདུག་པ། ཨ་ནི་མཁན་ཆེན་ཞི་འཚོ་རང་དགུང་ལོ་བགྲེས་པོ་ཞེ་དྲག་ཆགས་བསྡད་ཡོད་རེད། ང་རང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ད་ཞེ་དགུང་ལོ་900་ཟེར་འདྲ་བཤད་ཀྱི་ཡོད་རེད་དེ། ད་འདི་རང་འདི་ཡིན་མིན་གང་ཤེས་ཏེ། ངས་ད་རྒྱ་གར་གྲོགས་པོ་ཅིག་ཡོད། ཁོ་མཁས་པ་རེད། ཨོ་འདི་མཁན་ཆེན་ཞི་བ་འཚོ་དགུང་ལོ་90་གྲངས་རེད། ཨ་ནི་བོད་པས་ཨ་ནི་འདིའི་སྒང་ལ་ཡ་ཀླད་ཀོར་གཅིག་སྣོན་པ་བརྒྱབ་བྱས་ཨ་ནི་900་བཟོས་པ་རེད། ད་ག་ད་ཅིག་ད་མཁན་ཆེན་ཞི་བ་འཚོས་དེ་ག་སོགས་ཕ་གི་ཐུག་ད་སྐུ་རུས་འདི་ད་བསམ་ཡས་ལ་འདུག་ག་ལོ་གཅིག་ཅིག་བསམ་ཡས་ནས་ངས་ངོ་ཤེས་པ་ཞིག་ང་ཐུག་སོང་། ཨོ་མོ་རང་གི་ཞི་འཚོའི་དེ་ཐུག་མེ་ལེ་དེ་ན་ཅིག་མོ་རང་གི་དེ་དུས་རིག་གནས་གསར་བརྗེ་ལངས་པའི་ཁ་ཐུག་ལ་སྦས་པ་ཡིན་ཟེར་འདི་ཟེར་གི་འདུག་ཨ་ནི་གཞུག་གུ་ཏོག་ཙམ་ཡར་ཉམས་གསོ་རུ་ཡར་ཡོང་པའི་ཁ་ཐུག་ལ་ཨ་ནི་ཡར་རང་འཇགས་ཕར་ཕུལ་ཡིན། ད་ག་ད་ཐུག་མཁན་ཆེན་ཞི་འཚོའི་ཐུག་ག་ས་དབུ་གཅིག་ད་དུམ་བུ་གཅིག་ད་ལྷག་བསྡད་ཡོད་རེད། ད་དེ་སྐུ་རུས་དེ་ཞིབ་འཇུག་བྱས་བྱས་ལོ་ག་ཚོད་ཕྱིན་པའི་ད་ག་སོགས་ད་དགུང་ལོ་ག་ཚོད་ཡིན་པའི་སྐུ་རུས་རེད་འདུག་ག་ཞིབ་འཇུག་ཅིག་བྱེད་ཐུབ་ཀྱི་རེད་པ་ད། ཨེ་ནི་ཁོ་དངོས་གནས་དྲང་གནས་དགུང་ལོ་900་བཞུགས་འདུག་ག་དགུང་ལོ་90་བཞུགས་འདུག་ག་ཨེ་ནི་ད་ཐག་གཙང་མ་ཆོད་ཡོང་གི་རེད་པ། ཞེས་སྐབས་རེ་ཨེ་ནི་ང་རང་ཚོ་ནམ་རྒྱུན་བཤད་སྲོལ་ཡོད་རེད། སློབ་མ་དད་པ་ཅན་གྱིས་ཨེ་ནི་བླ་མའི་རྣམ་ཐར་བྲིས་ཡོང་དུས་ཙ་ནས་བླ་མ་ཟོག་པོར་བཏང་ཟེར་ཅིག་སློབ་མ་དད་པ་ཅན་གྱིས་བླ་མ་ཟོག་པོར་བཏང་ཡ་ཉེན་ཁ་ཡོད་རེད་ཟེར་ཅིག་ཙང་ང་རང་ཚོས་མཁན་ཆེན་ཞི་བ་འཚོ་ལ་དད་པ་ཡིན་པའི་སྐད་ཆ་བྱས། ཨེ་ནི་དགུང་ལོ་90་དེ་900་བཟོས་བྱས། བྱས་ཙང་ག་གང་ལྟར་མཁན་ཆེན་ཞི་བ་འཚོ་དགུང་ལོ་ད་ག་ཚོད་ཕེབས་བསྡད་པ་ཞིག་རེད་དེ། བོད་སྐད་སྦྱངས་གནང་རེད། དེ་འདྲ་ཟེར་ཡག་འདུག་ག་བྱས་ཙང་འོ་ད་འདུག་ཟེར་ནས་གང་ལྟར་བོད་པའི་བོད་ཡིག་འདི་ཨ་ནི་ལེགས་སྦྱར་ཕ་ནས་ཚུར་བསྒྱུར་གྱིན་བསྒྱུར་གྱིན་ཨ་ནི་བོད་ཡིག་རང་ནང་ལོགས་ལ་ཡ་མིང་ཚིག་གསར་པ་བཟོ་གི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 ་བྱས་བྱས་འདུག་ཟེར་ནས་ཡ་ད་ཡར་རྒྱས་ཕྱིན་པ་ཡིན་དུས་ཙང་ནས་ད་རེས་ཁ་སང་དུས་ཚོད་ལ་ཡ་ལེགས་སྦྱར་གྱི་གཞུང་སྐད་ཡིག་གཞན་དག་ནང་ལ་བསྒྱུར་བའི་ནང་ལ་ཡག་ཤོས་འདི་བོད་སྐད་ནང་ལ་བསྒྱུར་བྱས་པ་དེ་བརྩི་གི་འདུག་ག་ངས་དཔེར་ན་དཔེ་མཚོན་རུ་ཆུང་ཆུང་ཅིག་བཤད་པ་ཡིན་ན། དེ་ང་རང་དངོས་སུ་མཐོང་བསྡད་པ་དེ་དང་། ཤེས་རབ་སྙིང་པོ། ནམ་རྒྱུན་ད་ང་མང་པོ་ཅིག་གིས་ད་བཏོན་བསྡད་ཀྱི་ཡོད་རེད། ཐེག་ཆེན་གྱི་ཆོས་བརྒྱུད་འཛིན་མཁན་ཚང་མ་ལོག་བཏོན་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་རྒྱ་ཡིག་ནང་ལ་ཡ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ཡག་གི་ཀྱང་སྒྲ་དེ་མི་འདུག་ག་རྒྱ་ཡིག་ནང་ལ། ང་ཚོ་བོད་ཡིག་ནང་ལ་ཡང་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་ཀྱང་སྒྲ་བྱས་པ་རེད། དེ་གཞུག་གུ་ད་ལེགས་སྦྱར་གྱི་རྩ་བའི་མིང་གཞུང་དེ་ག་རེ་ཡོད་མེད་ཅིག་ངས་དེ་འདྲ་གོ་བསྡུར་བྱས་བྱུང་། ལེགས་སྦྱར་གྱི་གཞུང་དེ་ནང་ལོགས་ལ་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་གྱི་ཀྱང་སྒྲ་དེ་འདུག་ག་ད་འདི་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཀྱང་སྒྲ་འདི་ཚིག་གཅིག་རེད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་ད་ཀྱང་སྒྲ་འདི་ཡིན་དུས་ཙང་ནས་གང་ཟག་གི་བདག་མེད་པ་ཙམ་དུ་མ་ཟད། ཨ་ནི་གང་ཟག་གང་དུ་འདོགས་པའི་གཞི་ཕུང་པོ་སོགས་ད་ཕུང་སོགས་ཀྱི་ཆོས་འདི་ཡི་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། རང་བཞིན་གྱིས་སྟོང་པ་རྣམ་པར་སྟོང་པ་རང་བཞིན་གྱིས་སྟོང་པ་རེད་ཟེར་ནས་གསུངས་བཞག་འདི་གིས་བདག་མེད་གཉིས་ཀྱི་རྣམ་གཞག་ཞིག་གསུངས་བསྡད་ཀྱི་ཡོད་རེད། ཡང་ཕྱོགས་གཅིག་ནས་དེ་ཡང་ད་གོ་ལུགས་གཅིག་ལ་ཡ་འདུག་བསམ་བཏང་པ་ཡིན་ན། འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཕུང་སོགས་ཀྱི་ཆོས་དེ་ཡིན་དེ་མར་གསུངས་ནས། དཔེར་ན་རྟེན་འབྲེལ་ཡན་ལག་12་གསུངས་ཡོང་དུས་ཙང་ནས་གང་ཟག་ཟེར་ཡ་ཅིག་ལོགས་སུ་གསུངས་ཡོད་མ་རེད། ཨ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་རྣམ་གཞག་དེ་དེ་གསུངས། གང་ཟག་ཟེར་ལོགས་སུ་གསུངས་མི་འདུག་ག་རྩ་བ་རྟེན་འབྲེལ་ཡན་ལག་12་སུ་འཁོར་དགོས་ཟེར་ན་གང་ཟག་དེ་འཁོར་དགོས་རེད་བ། རེད་དེ་ཡིན་ནའི་གང་ཟག་ལོགས་སུ་མ་གསུངས་པ་འདི་གང་ཟག་ཕུང་པོ་ལ་བརྟེན་ནས་བཞག་པ་ཞིག་མ་གཏོགས། ཕུང་ཁམས་སྐྱེ་མཆེད་ལ་བརྟེན་ནས་བཞག་པ་ཞིག་མ་གཏོགས། ཕུང་ཁམས་སྐྱེ་མཆེད་ལ་ལྟོས་མེད་རང་དབང་བའི་གང་ཟག་ཡོད་མ་རེད་ཟེར་ནས། འོ་དེ་འདྲ་ཞིག་གི་གང་ཟག་གི་བདག་མེད་ད་སྟོན་ཡག་གི་དོན་དག་ལ། འོ་དེ་གང་ཟག་ཟེར་ལོགས་སུ་ཞིག་འཁོར་བ་པོ་གང་ཟག་ལོགས་སུ་མ་གསུངས་པ་བྱས་ནས་ད་དེ་འདྲ་རེད་དེ་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཨ་ནི་བདེན་བཞིའི་རྣམ་གཞག་ལས་བརྩམས་ཏེ་འོ་ད་ཅིག་གསུངས་ཡོང་དུས་ཙང་ནས་གང་ཟག་གི་བདག་མེད་དེ། ད་དཔེར་ན་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་གསུངས་ཡོང་དུས་བདག་མེད་པ་ཟེར་ཡ་དེ་གིས་བསྟན་ཡོང་གི་ཡོད་རེད། རེད་དེ་ཆོས་ཀྱི་བདག་མེད་གསུང་གི་ཡོད་མ་རེད། ད་འཁོར་ལོ་བར་པའི་ཁ་ཐུག་ལ་ཡ་ད་ཤེར་ཕྱིན་གྱི་གཞུང་གི་ནང་ལོགས་ལ་ཡ་ཨ་ནི་འཁོར་ལོ་དང་པོའི་སྐབས་ལ་གང་ཟག་གི་བདག་མེད་པ་བསྟན་ཡོད་པ་དེ་ཙམ་དུ་མ་ཟད་པའི་ད་སྐབས་འདིར་ཕུང་པོ་ལྔ་པོ་དེ་དག་ཀྱང་ ཨེ་ནི་རང་བཞིན་གྱིས་སྟོང་རེད་ཟེར་ནས་གསུངས་བཞག་དེ་གི། ད་འཁོར་ལོ་བར་པའི་ཁ་ཐུག་ལ་ཡ་སྟོང་ཉིད་ཕྲ་མོ་དང་ཨེ་ནི་གང་ལྟར་ཆོས་ཀྱི་བདག་མེད་དེ་གཙོ་བོ་བྱས་ནས་ད་གསུངས་ཡོང་གི་ཡོད་རེད་བ། ས་ད་ཀྱང་ཟེར་ཡག་གི་ཚིག་དེ་ཞེ་པོ་ཅིག་ནུས་པ་ཆེན་པོ་འདུག་བ། ད་དེ་འདྲའི་གི་ནུས་པ་ཆེན་པོ་འདི་རྒྱ་ཡིག་ནང་ལ་མེད་བསྡད་པ་ཅིག་རྒྱ་ཡིག་ནང་ལ་མེད་པ་ཡིན་དུས་ཙང་ནས་ཀོ་རི་ཡའི་ཤེས་རབ་སྙིང་པོ་ནང་ལོགས་ལ། ཀོ་རི་ཡའི་སྐད་ཀྱི་ཤེས་རབ་སྙིང་པོ་ནང་ལོགས་ལ་ཀྱང་སྒྲ་མི་འདུག་ཝེ་ཏི་ནམ་མིས་སྐད་ལ་ཡང་མི་འདུག་ཇ་པ་ནིས་སྐད་ལ་ཡང་མི་འདུག་ས་དེ་འདྲ་ཡིན་འདི་ད་ང་རང་གི་དོ་སྣང་དངོས་སུ་བྱུང་བ་དེ་རེད། ཨེ་ནི་ད་ག་ནང་བཞིན་གྱི་ཀླུ་སྒྲུབ་ཀྱི་གཞུང་དེ་འདྲའི་རྒྱ་ཡིག་ནང་ལ་ཡོད་བསྡད་པ་དང་བོད་ཡིག་ནང་ལ་ཡོད་བསྡད་པ། དཔེར་ན་འདི་ཆོས་དབྱིངས་བསྟོད་པ་རུ་ཆ་བཞག་ན་རྒྱ་ཡིག་ནང་ལ་བསྡུས་བསྡུས་ཤིག་མ་གཏོགས་མི་འདུག་བོད་ཡིག་ནང་ལ་ཡོད་པ་དང་དེ་གཉིས་བསྡུར་ཡོང་དུས་བོད་ཡིག་ནང་ལ་ཡོད་པ་དེ་ཞེ་དྲག་གི་མང་ང་དང་གསལ་འདུག་བ། དེ་དང་དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་རང་ཚོའི་བོད་པའི་སྐད་ཡིག་ཅིག་ཟུར་དུ་ཡོད་པ་ཙམ་དུ་མ་ཟད་པའི་འདིའི་ནང་ལ་ཡ་བརྗོད་བྱ་དང་ནང་ཆོས་ཀྱི་ད་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་ད་ཡོད་རེད། ད་བཀའ་འགྱུར་བསྟན་འགྱུར་བསྡོམས་ཡོང་དུས་ཙང་ནས་པོ་ཏི་300་ལྷག་ཙམ་ཞིག་ཡོད་རེད། ད་དེའི་ནང་ལོགས་ལ་ཡ་ཅིག་ད་ང་ཚོ་རིས་མེད་ལོ་རྒྱུས་བཟོ་འདྲ་དེ་འདྲ་དང་ཡང་ཅིག་ཨེ་ནི་ཅིག་སྙན་ངག་དང་དེ་འདྲའི་གི་གཞུང་དེ་འདྲ་ཡོད་རེད། ཡིན་ནའི་གཙོ་བོ་གཙོ་བོ་གང་ལྟར་ནང་དོན་རིག་པ་དང་ཚད་མ་རིག་པ་དེ་ཡིན་ཏེ་གཙོ་བོ་བྱས་ནས་གསུངས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་ནང་ཆོས་ཀྱི་གཞུང་འདི་དེ་ཕལ་ཆེར་སྐད་ཡིག་གཞན་དག་ནང་ལ་དེ་འདྲའི་ཆ་ཚང་པོ་ཞིག་ཕལ་ཆེར་མེད་པའི་བཟོ་ཅིག་རེད། ད་བཀའ་འགྱུར་ཆ་བཞག་ན་ཕལ་ཆེར་བོད་ཡིག་ནང་ལ་ཡོད་པ་ལས་རྒྱ་ཡིག་ནང་ལ་ཡོད་པ་དེ་ཕལ་ཆེར་མང་ཡོད་པའི་བཟོ་ཞིག་འདུག་དཔེར་ན་མདོ་སྡེ་ཕལ་ཆེན་བོད་ཡིག་ནང་ལ་པོད་དྲུག་རེད། རྒྱ་ཡིག་ནང་ལ་ཡང་པོད་མང་པོ་ཞིག་ཡོད་པའི་སྐད་ཞིག་འདུག་ད་བསྟན་འགྱུར་རིགས་དེ་གང་ལྟར་བོད་ཡིག་ནང་ལ་ཡོད་པ་དེ་ཞེ་དྲག་མང་ང་། ལྷག་པར་དུ་ཡང་ཚད་མའི་གཞུང་གི་སྐོར་ལ་ཆ་བཞག་ན་བོད་ཡིག་དེ་ཞེ་དྲག་མང་པོ་འདུག་དཔེར་ན་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་སྡེ་བདུན། ད་ག་ནང་བཞིན་གྱི་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་ལས་བཏུས་པ་ཟེར་དེ་ཚོ་གྲས་དེ་རྒྱ་ཡིག་ནང་ལ་ཕལ་ཆེར་མེད་པའི་བཟོ་ཞིག་འདུག་རྒྱ་ཡིག་ནང་སློབ་དཔོན་ཕྱོགས་གླང་གི་རིགས་སྒོ་ཟེར་དེ་རྒྱ་ཡིག་ནང་ལ་སྔ་མོ་བསྒྱུར་ཡོད་པ་འདྲ་མ་གཏོགས་གཞན་རྒྱ་ཡིག་ནང་ལ་མི་འདུག་ག་ས་དེ་འདྲ་ཡིན་དུས་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་ཡུལ་གྲུ་མང་པོ་ཞིག་ཡོད་རེད། ནང་པ་ད་ས་ཡ་མང་པོ་ཅིག་ཡོད་རེད། དཔེར་ན་འདིའི་ནང་ནས་ཚད་མ་རིག་པའི་སྐོར་ལ་ཡ་ཅིག་ཕ་གི་སློབ་སྦྱོང་ཡོད་བསྡད་པ་ཅིག་དང་ཅིག་གཞུང་ཆ་ཚང་བ་ཡོད་བསྡད་པ་འདི་ཕལ་ཆེར་བོད་པ་གཅིག་པོ་རེད་ཤག་ཟེར། བོད་ལ་ཡང་སྔ་མོ་ནས་ཨ་ནི་ཚད་མ་རིག་པའི་སྐོར་ལ་ཡང་ཐུགས་སྣང་གནང་ནས། དཔེར་ན་བོད་རང་གི་མཁས་པ། དཔེར་ན་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་རང་ཉིད་ཀྱིས་རིགས་གཏེར་མཛད་བྱས་ཡོད་རེད། ད་ག་ནང་བཞིན་གྱི་ཕྱྭ་པ་ཆོས་སེང་། ཕྱྭ་པ་ཡབ་སྲས་དེ་ཚོ་གྲས་ཀྱིས་ཚད་མའི་གཞུང་ལ་ཞིབ་དོ་སྣང་གནང་ནས། ས་དེ་འདྲ་ཡིན་དུས་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་གཞུང་ཆ་ཚང་བ་ཅིག་དེའི་དཔེ་དེ་དཔེ་ཟབ་པོ། ཨེ་ནི་དཔེ་ཟབ་བརླིང་ཡོད་བསྡད་པ་ཅིག་དང་། ཨེ་ནི་དེ་གཏན་ལ་ཕབ་པའི་ཁ་ཐུག་ལ་ཚད་མའི་གཞུང་ལ་བརྟེན་ནས་གཏན་ལ་ཕབ་ཡག་དེ་བོད་ལ་མ་གཏོགས་མི་འདུག་ག་ས་འདི་འདུག་བསམ་བློ་བཏང་དུས་ཙང་ནས་དངོས་གནས་ཅིག་ང་ཚོ་སྤོབས་པ་སྐྱེ་ཡག་ཅིག་ཡང་ང་རང་ཚོ་མང་པོ་ཅིག་གིས་བཀའ་འགྱུར་བསྟན་འགྱུར་ཟེར་དུས་ཙང་ནས་ཅིག་ཕྱག་མཆོད་འབུལ་བྱེད་ས་ཞིག་ལ་བརྩིས་བསྡད་ཀྱི་འདུག་ག་འདི་ནོར་འཁྲུལ་རེད་འདུག་ག་བཀའ་འགྱུར་བསྟན་འགྱུར་ཟེར་ཡག་དེ་ང་ཚོ་སློབ་སྦྱོང་བྱེད་ཡག་གི་སློབ་དེབ་རང་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ཅིག་གིས་བཀའ་འགྱུར་བསྟན་འགྱུར་ཟེར་ལབ་པ་ད་ག་ད་འདི་ང་ཚོ་སློབ་སྦྱོང་བྱེད་ཡག་གི་སློབ་དེབ་ཡིན་ད་བསམ་པ་བྱས་བྱས་ཅིག་དེའི་ཐོག་ལ་ཡ་ཅིག་བཤད་མཁན་གྱི་ཡིན་ནའི་བསྟན་འགྱུར་གྱི་གཞུང་འདི་འདྲ་གི་ཐོག་ནས་མར་འགྲེལ་བཤད་རྒྱག་ཡག་དང་། སློབ་སྦྱོང་བྱེད་མཁན་ཚོ་ཡིན་ནའི་ཅིག་བསྟན་འགྱུར་གྱི་གཞུང་འདི་འདྲ་གི་ནང་ལོགས་ནས་སློབ་སྦྱོང་བྱས་ནས་ཨེ་ནི་མདོ་རྒྱུད་ཀྱི་དགོངས་པ་འདི་ལོན་ཐུབ་པ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། ད་དེའི་ཅིག་ཕ་གི་ཐོག་མའི་ཅིག་ད་ག་སོ་བསྟན་འགྱུར་ནང་ལ་གོ་ཁག་པོ་ཅིག་ཏོག་ཙམ་ཕྲ་བོ་ཡོད་པ་དེ་ཚོ་གྲས་དེ་ཨེ་ནི་བོད་འགྲེལ་ཚོའི་ནང་ལོགས་ནས་ཚུར་ལྟ་ཡག་ཅིག་ཞེས་བོད་འགྲེལ་རྐྱང་རྐྱང་བལྟས། རྒྱ་འགྲེལ་དེ་དེ་འབྲེལ་བ་གི་མེད་པ་བཟོ་ཞིག་བསྡད་པ་ཡིན་ན་དེ་རྗེས་ལུས་རེད་ཤག་ད་དེ་འདྲ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་དཔེ་ཆ་དེ་གལ་ཆེན་པོ་ཞེ་དྲག་འདུག་དེ་ཁྱེད་རང་ཚོ་བཀའ་འགྱུར་བསྟན་འགྱུར་ཆ་ཡོད་ཆ་མ་རེད། བཀའ་འགྱུར་བསྟན་འགྱུར་ཆ་ཡོད་རེད་པ། ག་ཨོ། མཆོད་ཁང་ནང་ཡོད་ན་ཡོད་པ་ཨེ་འགྲིག་པ་རེད། དེ་ག་འདྲ་དེ་ཡོད་རེད་པ་ད། ཟེར་ད་མཆོད་ཁང་ནང་ལ་ཡ་བཀའ་འགྱུར་བསྟན་འགྱུར་ཡོད་པ་དེ་ཅིག་གི་ཕྱག་འཚལ་ས་རུ་ཞིག་དང་ཅིག་ཡོན་ཆབ་ཕུལ་ས་རུ་ཞིག་གི་ཡུལ་ལ་མ་བཞག་པ་བྱས། དེ་དུས་དུས་ལ་ཡ་ཅིག་སྔས་ལ་གཞན་དག་མེད་ནས་ཅིག་ཀློག་ཡག་གི་བཟོ་འདྲ། ཨེ་ནི་དུས་དུས་ལ་ཡ་ཅིག་ང་ཚོ་དེ་དགེ་བཤེས་དེ་འདྲ་ཡོད་རེད། བླ་མ་དགེ་བཤེས་དེ་འདྲ་ཡོད་རེད། ཨེ་ནི་དེ་འདྲས་ཀྱི་མར་འགྲེལ་བཤད་རུ་རྒྱག་ཡག་བཟོ་འདྲ་བྱེད་ཀྱི་ཡིན་ན་དེ་དཔེ་གལ་ཆེན་པོ་རེད་ད། ཤེས་སོང་ང་། ད་འདི་སྤྱིར་ཧ་ལམ་ད་འདི་པའི་ག་ཟེར་དགོས་རེད། ཧམ་པའི་སྐད་ཆ་ཕལ་ཆེར་མ་རེད། འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་འདི་གང་ལྟར་ཆོས་ལུགས་གལ་ཆེ་ཞིག་ཆགས་འདུག་ག། ལོ་རྒྱུས་ཀྱི་ཐོག་ནས་འཛམ་གླིང་ཤར་ཕྱོགས་ནས་ཡོང་བསྡད་པའི་ཆོས་ཤིག་རེད། རྒྱ་གར་ནས་ཡོང་བའི་ཆོས་ཤིག་རེད། འཛམ་གླིང་ཤར་ཕྱོགས་ལ་དར་རྒྱ་ཆེན་པོ་ཡོད་རེད། ད་དེ་རིང་ཁ་སང་ཅིག་འཛམ་གླིང་ག་ས་ག་ནས་ཅིག་སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ལྟ་གྲུབ་ལ་ཡང་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་ག། སངས་རྒྱས་ཀྱི་ཆོས་དེ་ག་ད་གལ་ཆེན་པོ་ཆགས་ཡོང་གི་ཡོད་རེད། དེ་འདྲའི་གལ་ཆེན་པོ་ཆགས་བསྡད་ཡག་གི་སངས་རྒྱས་ཀྱི་ཆོས་འདི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔྱིས་ཕྱིན་པ་ཅིག་གི་འགྲེལ་བཤད་ཡོད་བསྡད་པ་དེ་བོད་ཡིག་རྐྱང་རྐྱང་རེད་མ་གཏོགས་གཞན་དག་ལ་ཕལ་ཆེར་མི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ན་ལབ་ཐུབ་ཡག་ཅིག་ཕལ་ཆེར་རེད། ཤེས་སོང་ང་། ས་དེ་སྣང་ཆུང་བྱས་མ་རེད་ད། ཤེས་སོང་ང་། དེ་ས་ཁུག་ལུང་ཁུག་ནང་ལོགས་ལ་ཡ་ད་ཅིག་རྩ་ཆེན་པོ་བརྩིས་བསྡད་པ་མ་གཏོགས་ཅིག་འཛམ་བུ་གླིང་འདིའི་སྒང་གི་སྤྱིའི་ཁྲོམ་རའི་ནང་ལོགས་ལ་ཡ་བིམ་ཡག་སྐད་ཡོད་མ་རེད་བསམ་པ་དེའི་བསམ་བློ་དེ་ནོར་འཁྲུལ་ད། ཤེས་སོང་ང་། དཔེར་ན་ང་སྒེར་ངོས་ནས་ཆ་བཞག་པ་ཡིན་ནའི་ང་དེ་འདྲའི་གི་མི་གྲྭ་པ་གྲྭ་རྐྱང་ཚོ་དཔེ་ཆ་བལྟས་པ་ནང་བཞིན་ཅིག་གི་ངས་ཤེས་པོ་ཅིག་གི་ད་གཞུང་འདི་དེ་སྦྱངས་ནས་ཁེལ་ཡོད་མ་རེད། ཡིན་ནའི་ད་ཕྲན་བུ་ཕྲན་བུ་ཅིག་གི་ད་ཤེས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་འཛམ་བུ་གླིང་གི་མཁས་དབང་དེ་འདྲ་ད་ཅིག་ད་ག་ནང་བཞིན་གྱི་ལྷག་པར་ཡིན་ན་ཅིག་ཚན་རིག་པ་བློ་གཟུར་གནས་པ་དེ་འདྲ་མཉམ་དུ་སྐད་ཆ་བཤད་དུས་ང་ཚོ་ཞིབ་བཤད་འདུག་ག། དེ་གང་ལྟར་བོད་ཀྱི་ཅིག་གི་སངས་རྒྱས་པའི་གཞུང་འདིའི་ནང་ལོགས་ལ་ཡ་ཅིག་གི་སེམས་ཀྱི་སྐོར་ཡིན་ནའི་རེད། དངོས་པོའི་རྣམ་གཞག་ཡིན་ནའི་རེད། གང་ལྟར་ཅིག་སེམས་ཁམས་རིག་པ་དང་ཅིག་དངོས་ཁམས་རིག་པ་དེ་ཚོའི་གྲས་དེ་སངས་རྒྱས་པའི་གཞུང་ནང་ལོགས་ལ་ཧ་ལམ་པའི་ད་ག་ཟེར་དགོས་རེད། ཞིབ་ཚགས་ལོས་ད་དེ་རེད་མ་གཏོགས་ད་ཞེ་པོ་ཆ་ཚང་པོ་རེད་འདུག་བ། ཨ་ནི་འཛམ་བུ་གླིང་ཆགས་འཇིག་ག་འདྲ་ག་འདྲ་ཞིག་ཡོད་པ་དེ་ཚོའི་གྲས་དེ། ད་ང་ཚོ་ཟོར་ཐག་ལོས་ཡ་རུ་དེ་འཛམ་བུ་གླིང་ལེ་ལེ་རེད་ཟེར་བྱས། ཨ་ནི་དབུས་ལ་ཡ་དེ་རི་རབ་བྱས། ཨ་ནི་གླིང་བཞི་གླིང་ཕྲན་བཞི། འོ་ད་ཁྱེད་རང་ཚོ་ད་མངོན་པ་མཛོད་ནས་བཤད་པ་ནང་བཞིན་བྱས་ན་ཕལ་ཆེར་ཁྱེད་རང་ཚོ་དེ་ཉིན་མཚན་གྱི་འགྲོ་སྟངས་ནས་བརྩིས་པ་ཡིན་ན་ཁྱེད་རང་ཚོ་སྒྲ་མི་སྙན་སླེབས་དུས་ཁྱེད་རང་ཚོ་ལུང་པ་དེ་སྒྲ་མི་སྙན་ཡིན་པ། བྱང་སྒྲ་མི་སྙན། ས་བྱང་སྒྲ་མི་སྙན་ཡིན་ན་ཡང་མངོན་པ་མཛོད་ནང་ལོགས་ལ་སྒྲ་མི་སྙན་ན་ཚེ་སྟོང་བསྡད་ཟིན། སྒྲ་མི་སྙན་པ་ཚོ་ལོ་1000་ཚེ་ལོ་1000་བསྡད་ཀྱི་ཡོད་རེད། དེ་ནི་རེད་མི་འདུག་ག། བྱས་ཙང་ཀ་ས་བབ་ནས་བརྩིས་ན་ནི་སྒྲ་མི་སྙན་ཡིན་པའི་བཟོ་འདྲ། མིའི་མི་ཚེར་བརྩིས་ན་ནི་སྒྲ་མི་སྙན་མིན་པའི་བཟོ་འདྲ་ཅིག། ཨེ་ནི་ཤར་ལུས་འཕགས་པོ་དང་ནུབ་བ་ལང་སྤྱོད་ཟེར་བཤད་པ་བྱུང་ནས་གཉིས་ནི་ཆེ་ཞིང་སྤངས་པ་བོ་བྱས་པ་རེད། དཔེ་རྙོག་དྲ་ཚ་བོ་རེད། ཨེ་ནི་ཉི་ཟླ་ལྷུན་པོའི་ཕྱེད་ན་འོ་དཔག་ཚད་51་དང་བཅས། ཟླ་བ་དང་ཉི་མ། ཨེ་ནི་ཟླ་བ་དཔག་ཚད་50་ཐམ་པ་དང་ཉི་མ་དཔག་ཚད་51་ཟེར་ནས་དཔག་ཚད་1་མ་གཏོགས་ཁྱད་པར་ཞིག་ཡོད་མ་རེད། ཨེ་ནི་མཐོ་དམན་ནི་གཅིག་པ་རེད། ལྷུན་པོའི་ཕྱེད་ན། ལྷུན་པོ་རིན་ཆེན་བཞིའི་རང་བཞིན་ག་ས་ལྷུན་པོ་རིན་ཆེན་བཞིའི་རང་བཞིན་ཆུ་ཡི་ནང་དུ་བརྒྱད་ཁྲི་དང་ནུབ་བོ་དེ་བཞིན་སྟེང་དུ་ཡང་དཔག་ཚད་དག་ནི་8་ཁྲིའོ་ཟེར་ནས་ཆུའི་ནང་ལ་མར་དཔག་ཚད་8་ཁྲི་ནུབ། ཆུའི་སྟེང་ལ་ཡང་དཔག་ཚད་8་ཁྲི་བྱས། དཔག་ཚད་8་ཁྲི་ཉི་ཟླ་ལྷུན་པོའི་ཕྱེད་ཟེར་ལབ་དུས་དཔག་ཚད་4་ཁྲིའི་མཚམས་ལ་ཡང་ད་ཉི་མ་ཟླ་བ་གཉིས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚོའི་གྲས་དེ་ང་རྫོང་རྫོང་རྩེད་མོ་རྩེ་ཞིག་ཞུ་གི་ཡོད། ད་དེ་སློབ་དཔོན་དབྱིག་གཉེན་སྤྱན་ཞེ་དྲག་རང་ཡག་པོ་མེད་པ་བྱས། ཨེ་ནི་སྤྲིན་པས་རྣམ་རྟོག་སྒྲིབ་པའི་ཉི་མ་སྒྲིབ་པའི་ཁ་ཐུག་ལ་ཨེ་ནི་འདུག་སྤྱན་གསལ་ལ་མ་གསལ་འདུག་ཟེར་དུས་ཕྲན་བུ་ཞིག་ཟླ་བ་ལས་ཆད། དེ་ཞེ་དྲག་རང་ད་ཁྱད་པར་མི་འདུག་དགོངས་ནས་ཨེ་ནི་དཔག་ཚད་51་དང་བཅས་ཟེར་དེ་ཕལ་ཆེར་གསུངས་པ་རེད་ཟེར་ལབ་ཆོག་ཡག་བཟོ་ཆོག་རེད། རེད་ད། གཅིག་བྱས་ན་ང་ལོག་ལྟ་ཡིན་འགྲོ། ཁྱེད་རང་ཚོ་ང་ལོག་ལྟ་མཁན་རེད་མ་ལབ་ཨ། བྱས་བྱས། ས་དེ་འདྲ་ཡིན་དུས། ད་དེ་ཚོ་རེད་དེ། དེ་རིང་ཁ་སང་འཛམ་བུ་གླིང་གི་ད་ཅིག་ཆེ་ཤེལ་རྒྱང་ཤེལ་བཙུགས་ཨེ་ནི་ཅིག་རྩིས་སྐོར་འོད་ཀྱི་ཐོག་ནས་ཐག་རིང་ལ་ལྟ་ཡ་དེ་ཚོ་བྱས་དེ་ད་ཧ་ལས་པའི་དངོས་གནས་ཡིད་ཆེས་རྙེད་ཡག་གི་གང་ལྟར་ཅིག་དཔྱད་པ་བྱེད་སྟངས་ཅིག་རེད། དེ་འདྲའི་ཐོག་ནས་དཔྱད་པ་བྱས་ཡོང་དུས་འཛམ་བུ་གླིང་གླིང་བཞི་གླིང་ཕྲན་གྱི་རྣམ་གཞག་ཟེར་བ་རེད། འཛམ་བུ་གླིང་ཧྲིལ་མོ་དེ་དག་ཅིག་ད་ཉི་ཟླ་དང་ཅིག་དེ་ཚོའི་གྲས་དེ་འགྲེལ་བཤད་བརྒྱབ་ཡོང་དུས་ད་དེ་ནི་མིག་མཐོང་ལག་ཟིན་རེད་བ། དེ་མ་རེད་ཟེར་ལབ་དགོས་བྱུང་ན་མངོན་སུམ་ལ་སྙོབ་པ་རེད་བ། ས་རྗེ་རིན་པོ་ཆེ་གིས་ཨེ་ནི། རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་ཟེར་ནས་རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ན་སྨྲ་བ་པོ་ཚད་མའི་སྐྱེས་བུ་རུང་གི་མེད་ན། མངོན་སུམ་ལ་བསྙོན་དགོས་པ་ཅིག་བཤད་པ་ཡིན་ན། དེ་སྨྲ་བ་པོ་ཚད་མའི་སྐྱེས་བུ་རུང་ཞིང་ཡོང་གི་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་ད། མཐོང་ཆོས་ལ་ཡོད་བསྡད་པ་འདི་ད་ང་ཚོ་ཁས་བླང་དགོས་རེད་མ་གཏོགས། ཅིག་དཔེ་ཆའི་ནང་ལ་བཤད་བཞག་པ་འདི་ཨུ་ཚུགས་བརྒྱབ་ནས་འདི་རེད་ཟེར་ལབ་ཐུབ་ཡ་ཁག་པོ་ཞིག་རེད། འདི་ཐད་ཆ་གང་མི་འདུག་བ། རི་རབ་ཡོད་ནའི་ཡོད་མེད་ནའི་མེད། འཛམ་བུ་གླིང་རིལ་རིལ་ཡིན་ནའི་སྒོར་སྒོར་ཡིན་ནའི་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་པ་ནི་རྟག་པ་རང་རེད་ཤག་བདེན་པ་བཞི་ཟེར་ཡ་དེ་ནི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པ་བདེན་པ་དེ་གི་སྤུ་གུ་ཡང་དེ་རྟགས་གསལ་བཏང་སྟེ་རྟགས་གསལ་རོ་རེ་བགྲོ་གླེང་བྱེད་བསྡད་ཡ་དེ་ཀོ། གལ་ཆེ་དེ་རེད་བ། རེད་བ། ས་དེ་འདྲ་ཡིན་དུས། གང་ལྟར་འོ། བྱས་ཙང་ད་ཚན་རིག་པ་མཉམ་དུ་སྐད་བཤད་ཙ་ནས་དངོས་གནས་རང་ཅིག་ཚན་རིག་པ་མང་པོ་ཅིག་ད་གཞི་ནས་ཅིག་ནང་སེམས་ཁམས་རིག་པའི་སྐོར་དང་ཅིག་དངོས་པོའི་གནས་ཚུལ། དཔེར་ན་ཀོན་ཊམ་ཕི་སིག་སི་ཟེར་ད་དེ་མང་པོ་ཅིག་གིས་ཀོན་ཊམ་ཕི་སིག་སི་ཟེར་རིག་པ་ཅིག་རྙེད། ད་འདི་གི་སྡོམ་ཡག་པོ་རང་རྒྱག་མ་ཤེས་པའི་བཟོ་འདྲ་ཞིག་ཨ་ནི་ཡུལ་སྟེང་ནས་རྙེད་ཡ་མེད་པ་ཅིག་ཡིན་ན་ཨ་ནི་ད་དངོས་པོ་ཁོ་རང་མེད་པ་རེད་པས་ཟེར་མཚམས་ལ་སླེབས་རོགས་འདྲ་ཞིག་འདུག་བ། སངས་རྒྱས་པའི་གཞུང་ནས་ལོ་2000་གོང་ནས་འོ་ད་ཡུལ་གྱི་ངོས་ནས་བཏགས་དོན་བཙལ་ན་རྙེད་ཡ་མེད་པ་ཐག་བཅད། ད་ཕན་ཚུན་ལྟོས་པའི་སྒོ་ནས་ཨ་ནི་རྟེན་འབྲེལ་ལྟོས་གྲུབ་བཞག་ཡོང་དུས་ཙ་ནས། ནང་པས་དེའི་དེ་དཔྱད་པ་བྱས་བྱས་བྱས་ནས་དེའི་དེ་དཔེ་མཐའ་གཉིས་སུ་མ་ལྷུང་བ་ཅིག་བཞག་ཡོང་གི་ཡོད་རེད། བྱས་ཙང་ད་ཀོན་ཊམ་ཕི་སིག་སི་ཆ་བཞག་ན་དངོས་གནས་དྲང་གནས་ཞིབ་ཚགས་པོ་ཅིག་ནང་པའི་གཞུང་ནང་ལ་ཡོད་བསྡད་པ་དེ་གསལ་པོ་ཞིག་རེད། སྔས་མ་ངས་ངོ་ཤེས་པ་ཞིག་རྒྱ་གར་ཞིག་ཡོད། ཁོ་རང་གིས་འོ་འདི་ཟ། ཀོན་ཊམ་ཕི་སིག་སི་འཛམ་བུ་གླིང་འདི་སྒང་ལ་ཅིག་རིག་གནས་གསར་པ་རུ་ཆགས་བསྡད་ཡོད་རེད། ལྟ་གྲུབ་གསར་པ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ཆ་བཞག་ན། སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ནང་ལོགས་ལ་ལོ་2000་གོང་ནས་གསུངས་ཚར་ཤག་ཁོང་ང་འདི་ཟ། ད་དེ་འདྲ་ཡིན་དུས་ཙང་ནས། འོ་ད་འདི། གང་ལྟར་ཅིག་ཚན་རིག་པ་མཉམ་དུ་ལ་ང་ཚོ་ད་ཅིག་འདྲ་འདྲ་མཉམ་མཉམ་བྱས་བསྡད་ནས་ཅིག་གོ་བསྡུར་བྱས་ནས་ཕན་ཚུན་ཅིག་ཨ་ནི་བློ་སྐྱེད་ལེན་ཡ་ཡོད་བསྡད་པ་ཅིག་འདུག་ག་འདི་ང་ཅིག་ག་སོག་རེད། ཞེ་པོ་ཅིག་གི་ཧ་ལས་པ་ཅིག་བྱས་བྱས་ག་གི་ཁྱད་དུ་འཕགས་པ་རོ་ག་གེ་མ་རེད། ད་གང་ལྟར་ང་ཚོ་མར་སློབ་སྦྱོང་བྱེད་ཡ་ཅིག་ཡོད་བསྡད་པ་ཞིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནས་མར་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ད་འདི་གི་ཞེ་པོ་ཅིག་འདི་རེད་ཤག་དྲིན་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་མིའི་རྣམ་དཔྱོད་ཀྱི་དཔལ་ཡོན་ཕར་བཞད་ཐུབ་ཡ་ཅིག་ཡོང་བསྡད་འདུག་བ། ད་འདི་སྤྱི་ཡོངས་ཀྱི་ད་ནང་པའི་ཆོས་ཟེར་དེ་འདྲ་ཆགས་བསྡད་ཡོད་རེད། འདི་ང་ཚོ་བོད་པའི་ད་ཆོས་དེ་འདི་ཆགས་བསྡད་ཡོད་རེད། ཐེག་ཆེན་གྱི་ཆོས་བརྒྱུད། དེའི་ཕྱི་སོ་ཐར། ནང་བྱང་སེམས། གསང་བ་གསང་སྔགས་བྱས་ནས་ཚང་མ་ལོ་ཆ་ཚང་བ་ཅིག་གི་ཐོག་ནས་ཉམས་ལེན་བྱེད་ཡ་ཞིག་འདུག་ག་དངོས་གནས་རང་ད་ཆོས་ཀྱི་ཐོག་ནས་བཤད་དགོས་བྱུང་ན་བོད་ཀྱི་ད་ནང་ཆོས་ལས་ལྷག་པ་འཛམ་བུ་གླིང་འདི་སྒང་ལ་མེད་པ་འདི་ད་ག་སོག་རེད། གསལ་ཐག་ཆོད་རེད། ད་ང་ཚོ་མི་རིགས་ཤིག་གི་ངོས་ནས་བཤད་པ་ཡིན་ན། བོད་མི་རིགས་ལོ་སྟོང་ཕྲག་ད་ཧ་ལམ་གཉིས་ཙམ་རིང་ལ་ཡ་ཅིག་མི་རིགས་འདི་འདྲ་ཅིག་གི་དཔེ་ཁོ་ར་ག་སོག་རེད། ཁོ་ར་དམིགས་བསལ་གྱི་ད་མི་རིགས་ཅིག་འདུག་ཟེར་ནས་བསྡད་ཐུབ་ཡ་དེ་གང་ལྟར་ཆོས་དང་བོད་པའི་སྐད་ཡིག་ཐོག་ནས་བྱུང་བ་རེད། ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ད་བོད་སྤྱི་ལ་དབང་བའི་ཆོས་རྒྱལ་བྱས་བྱས། མདོར་ན་བའི་ཆོལ་ཁ་གསུམ་ད་མངའ་རིས་དང་བཅས་པ་བས་ད་ས་ཁུལ་རྒྱ་ཆེན་པོ་ཞེ་པོ་ཅིག་གཅིག་གྱུར་བྱས་ནས་ཡོད་རེད། རྒྱ་ནག་ལ་དམག་དྲངས་ཡག་དེ་འདྲ་བྱུང་བསྡད་ཡོད་རེད། ད་དེ་ནས་དུས་རབས་དགུ་པའི་མཇུག་དུ་བ་ནས་ཨ་ནི་བོད་སིལ་བུ་ཆགས་བྱས། བོད་སིལ་བུ་ཆགས་པའི་རྗེས་ལ་ད་གཅིག་སྒྲིལ་ཅིག་ཁྱོན་ནས་བྱུང་འཁོར་ཡོད་བྱུང་མྱོང་མི་འདུག་བ། ད་འགྲོ་མགོན་ཆོས་རྒྱལ་འཕགས་པའི་ཁ་ཐུག་ལ་ཡ་ཆོལ་ཁ་གསུམ་ཡ་ཨ་ནི་སོག་པོའི་རྒྱལ་པོས་ཡ་ཕུལ་ཡིན་ཟེར་ཞིག་པའི་རྣམ་ཐར་ནང་འདུག་ཟེར་གསུང་གི་ཡོད་རེད། རེད་དེ་ཡིན་ནའི་ད་མི་ཆེ་ཤོས་བྱས་བྱས་ཕུལ་རེད་ཟེར་ད་ག་ཟེ་རེད་མ་གཏོགས་ཅིག་འཛིན་སྐྱོང་གི་ཅིག་ཆོལ་ཁ་གསུམ་གྱི་ས་ཁུལ་ག་ས་ག་ལ་ཡ་མ་ཅིག་ཅིག་ས་སྐྱ་གོང་མ་ནས་མར་ཅིག་འདུག་སེ་ཅིག་ཞིབ་འཇུག་རུ་གནང་ཅིག་བྱས་ནས་དེ་ཡི་དེ་ཕར་ཅིག་བཀོད་སྒྲིག་གནང་ཡ་འདྲ་ཕལ་ཆེར་ཡོད་པའི་བཟོ་ཞིག་མི་འདུག་ག་ད་འདུག་སེ་བྱས་ཕྱིན་པ་རེད། ད་དེ་ནས་མར་ཕྱིན་ནས་ཅིག་དཔོན་པོ་རུ་མར་ཅིག་ང་རང་ཚོས་ད་ཅིག་ག་ཚོད་རེད། ཅིག་སྣེ་གདོང་རྒྱལ་པོ་ཟེར་བཟོ་རུ་ཅིག་རིན་སྤུངས་ཟེར་རུ་ཅིག་སྡེ་པ་གཙང་པ་ཟེར་རུ་ཅིག་བྱས་བྱས་གང་ལྟར་དེ་དེ་སོ་སོ་སོའི་ས་ཁུལ་རུ་དེ་ད་ཅིག་མི་ཆེན་དཔོན་ཆེན་ཅིག་འདུག་བསྡད་བསྡད་པ་རེད་མ་གཏོགས་ཤག་ཤག་གི་མི་འདུག་ག་ད་དེ་ནས་དགའ་ལྡན་ཕོ་བྲང་ཚུགས་པ་རེད། དགའ་ལྡན་ཕོ་བྲང་ཡིན་ད་གང་ལྟར་ཅིག་བོད་དབུས་ཁུལ་དེ་ད་དབུས་གཙང་ཁུལ་དེ་ད་ཨེ་ནས་སྟོད་ད་དེ་དེ་བཞིན་འདུག་སེ་རེད། ཇོ་བོ་རྗེ་ལྷ་བཙུན་དཱི་པངྐ་ར་དུས་རབས་10་པ་11་པ་ལ་ཕེབས་དུས་ཙང་ནས་ད་མངའ་རིས་ཆོས་རྒྱལ་ཟེར་ལབ་དུས་ད་ཆུང་ཆུང་ཞེ་པོ་ཆགས་བྱས། བོད་སིལ་བུ་ཆགས་ཚར་བྱས། ཨེ་ནས་ཆོས་རྒྱལ་གྱི་གདུང་རྒྱུད་ཅིག་ད་མངའ་རིས་ཁུལ་ལ་ཡོད་བསྡད་པ་ཅིག་ད་ཆུང་ཆུང་ཞིག་དཔེ་སེམས་སྐྱོ་ཡག་ཞིག་འདུག་བྱས་ཙང་ང་དེ་ནམ་རྒྱུན་རྟག་པར་སེམས་སྐྱོ་གི་དེ། སྒོམ་རིམ་ཐོག་མཐའ་བར་གསུམ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ག་སོ་དེ་སློབ་དཔོན་ཀ་མ་ལ་ཤཱི་ལ་རྩོམ་རོགས་གནང་ཞེས་ཞུས་འདུག་ག་དེ་གཟི་བརྗིད་ཞིག་འདུག་ག་ད་བོད་སྐྱོ་པོ་ཞེ་པོ་ཅིག་ཆགས་ཚར་རེད་ཅེས་ད་མངའ་རིས་ཆོས་རྒྱལ་མི་སྐུ་མཆེད་ཀྱིས་དངོས་གནས་དྲང་གནས་ད་ཞེ་པོ་ཅིག་གི་མི་ཐུགས་ཁུར་བསྐྱེད་ནས། ཨེ་ད་ཇོ་བོ་རྗེ་གདན་ཞུ་གནང་། ཨེ་ནི་ལམ་སྒྲོན་གསུང་རོགས་གནང་ཟེར་ནས་སྐུལ་མ་ཞུས་པ་རེད། ད་དེ་དུས་བོད་ཞེ་པོ་ཅིག་རྒུད་བྱས་སྐྱོ་པོ་ཞེ་པོ་ཆགས་བསྡད་པའི་ཁ་ཐུག་རེད་འདུག་ག། བྱས་ཙང་གི་ཆབ་སྲིད་ཀྱི་ཐོག་ནས་དར་རྒུད་སྣ་ཚོགས་བྱུང་འདུག་ག། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད། དཔེར་ན་ང་ཆ་བཞག་ན་ཨ་མདོ་རེད། དེ་ཨ་མདོ་གཅིག་ཨ་མདོ་གཅིག་བྱས་གཉིས་བྱས། ད་ཨ་མདོ་ག་ཚོད་ཡོད། ཨ་མདོ་གཉིས། ཁྱེད་རང་དེ་ནང་ལ་ཨ་མདོ་ག་ཚོད་ཡོད། ལག་པ་རྐྱོང་དེ། ཨོ། ཡ་ཡ་ཡ། བྱས་ཙང་ངས་འདི་བཤད་བསྡད་ཀྱི་ཡོད། ང་ཚོ་ཨ་མདོ་ཆ་བཞག་ན། དགའ་ལྡན་ཕོ་བྲང་གི་འོག་ལ་བསྡད་མྱོང་ཡོད་མ་རེད་ད། དེ་སོ། དཔེར་ན་ང་ཆུང་ཆུང་སྒང་ལ་ཡ་ངའི་པཱ་ལགས་དང་ཨ་མ་ལགས་ཁོང་ཚོས་ང་ཚོ་དཔོན་པོ་སུ་རེད་ཟེར་ན་ཟི་ལིང་དམག་དཀྲུག་ཤིང་རེད་ཟེར་གྱི་རེད་མ་གཏོགས་དགའ་ལྡན་ཕོ་བྲང་ཁྱོན་ཟེར་གྱི་མ་རེད། བསམ་བློ་འཁོར་ཡོད་མ་རེད་ད། ཆབ་སྲིད་ཀྱི་ཐོག་ནས་རྦད་ཁ་ལ་བོད་ཁ་འཐོར་ཚར་རེད་ད། དར་རྒུད་སྣ་ཚོགས་བྱུང་། ཨེ་ནི་དབུས་གཙང་ཁུལ་ལ་ཆ་བཞག་ནས་སྤྱི་འོག་གཅིག་ལ་མ་འདུས་པར་བྱབ་ཆུང་བ་ཤ་སྟག་བྱས་བྱས་འདུག་སེ་བསྡད་འདུག་བ། བྱས་ཙང་ཆབ་སྲིད་ཀྱི་ཐོག་ནས་བོད་པ་ད་སྐྱོ་པོ་ཞེ་པོ་ཅིག་བསྡད་པ་རེད་དེ། ཡིན་ནའི་བོད་པ་གཅིག་སྒྲིལ་ཅིག་ཡོང་ཡ་དེ་ག་རེ་བཟོས་པ་རེད་ལབ་ན། བོད་ཀྱི་སྐད་ཡིག་དང་བོད་ཀྱི་ཆོས་དང་རིག་གཞུང་འདི་གིས་ཟིན་འདུག་བ། ས་དེ་འདྲ་ཡིན་དུས་ངས་འདི་བཤད་བསྡད་ཀྱི་ཡོད། བོད་ཀྱི་སྐད་ཡིག་དང་སྐད་ཡིག་དེ་ནང་ལ་ཡོད་བསྡད་པའི་སངས་རྒྱས་པའི་ལྟ་གྲུབ་ཟབ་པོ་འདི་བོད་ཀྱི་བླ་སྲོག་ནང་བཞིན་རེད། ས་ད་དེ་དཔེ་གལ་ཆེན་པོ་རེད་ཤག། སོ་སོ་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་དེ་གནས་ཚུལ་ཁག་ཁག་རེད། དཔེར་ན་བོན་པོ་ཆ་བཞག་ན། མི་ལོ་རྒྱུས་ཐོག་ནས་བཤད་ན་ནང་པ་མ་རེད། ནང་པ་མ་རེད་དེ་ཡིན་ནའི་ནང་ཆོས་དར་ཚར་བའི་རྗེས་ལ་ནང་ཆོས་ཀྱི་ཕྱུག་པོ་དེ་ཕྱུག་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་བོན་གཞུང་ལ་ཕར་ལེན་བྱས། འདུག་སེ་བསྡད་འདུག་བ། བྱས་ཙང་ད་རེས་ཁ་སང་དཔེར་ན་བོན་པོ་ཆ་བཞག་ན་ད་འདས་པའི་ཕལ་ཆེར་ལོ་བརྒྱ་ཕྲག་མང་པོ་ཅིག་ལ་བོན་པོའི་མཁས་པ་མང་པོ་ཅིག་ནང་པའི་གཞུང་སྦྱངས་ནས། ནང་པའི་དབུ་ཚད་ཀྱི་གཞུང་སྦྱངས་ནས་ད་མཁས་པ་ཆགས་བསྡད་པ། མཁས་པ་ཆགས་བསྡད་པ་མང་པོ་ཞིག་རེད་འདུག་བ། བྱས་དེ་འདྲ་ཡིན་དུས་ཙང་ནས་བོད་རྒྱལ་ཁབ་ཡོངས་རྫོགས་མདོར་ན། ཧི་མ་ལ་ཡའི་རི་རྒྱུད་ཆ་བཞག་པ་ཡིན་ན་ལ་དྭགས་ནས་འོ་ད་མོན་བར་དུ་ཡ་གང་ལྟར་བོད་ཀྱི་རིག་གཞུང་ཁྱབ་བསྡད་མཁན་ཅིག། ད་བྱང་ལ་ཕར་ཆ་བཞག་ན་སོག་པོ་ཕྱི་ནང་། ཨེ་ནི་ཨུ་རུ་སུའི་ཁོངས་ལ་ད་བོ་རེ་ཐུ་ཟེར་ཡ་རོ། ཁལ་མིག་ཟེར་ཡ་རོ། དཔེར་ན་ཐུ་བ་ཆ་བཞག་ན་མི་རིགས་འདི་ག་ཡིན་ན་དེ་ཏུར་ཀི་མི་རིགས་ཡིན་ན་གཅིག་རེད་ཤག། རེད་དེ་ཡིན་ནའི་ད་ནང་ཆོས་དར་ནས་བོད་ཀྱི་ནང་ཆོས་དར་ནས་ད་དེའི་དུས་ཚང་མ་ལོ་ང་ཚོ་བོད་ཆོས་དང་རིག་གཞུང་ཐོག་ནས་གཅིག་གྱུར་བྱས་བསྡད་འདུག་བ། ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག། ད་དེ་རིང་ཁ་སང་ཆ་བཞག་ན་རྒྱ་ནག་ནང་ལ་ཡ། ད་ལོ་གསུམ་ཅིག་གོང་ལ་ཡ། པེ་ཅིང་གི་སློབ་གྲྭ་ཆེན་མོ་གཅིག་གིས་རྒྱ་ནག་ནང་ལ་ནང་པ་ག་ཚད་ཡོད་མེད་ཞིབ་འཇུག་བྱེད་དུས་ཙ་ནས་དེའི་ནང་ལ་ཡ་དེ་ཁོ་ཚོས་ཡིན་ན་ཐོ་བཏོན་ཡ་དེ་ནང་པ་ས་ཡ་300་ཟེར་གི་འདུག་བ། ས་ཡ་300། ས་ཡ་300་ཟེར་དུས་ཙ་ནས་འབུམ་3000་རེད། དེ་ལ་གཅིག་བི་ལིན་ཟེར་དུས་ཁྲུ་ཁྲུ་ཁྲུ་ད་དེ། འོ་ད་བྱས་ནས་གང་ལྟར་མི་ལིན། 300 མི་ལིན། རྒྱ་ནག་ནང་ལ་ད། ད་ཟླ་ཉིན་དུ་ང་རྒྱ་མི་དེ་འདྲའི་དགའ་རོགས་ཐུག་སོང་། འོ་ད་ཁོ་ཚོས་ལབ་དུས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་གྲངས་ཀ་དེ་ས་ཡ་400་ནས་500་བར་ལ་ཡོད་བསྡད་པ་ཅིག། ད་རྒྱ་མི་གུང་ཁྲན་ཟེར་ལབ་དུས་ཙ་ནས་རྒྱ་ནག་ཟེར་ལབ་དུས་གུང་ཁྲན་ཏང་གི་དབང་བསྒྱུར་བསྡད་པ་བྱས་ནས་གང་ལྟར་ཆོས་ཀྱི་དགྲ་བོ་རུ་ཞིག་ལ་ང་ཚོ་མཐོང་བསྡད་ཀྱི་རེད་པ་ད། ད་དེ་རིང་ཁ་སང་ཆོས་ཀྱི་དགྲ་བོ་བརྩིས་བསྡད་ཡག་གི་ལུང་པ་དེ་ནང་པ་མང་ཤོས་ཆགས་བསྡད་ཡོད་ད། རྒྱ་གར་དངོས་གནས་དྲང་གནས་རྒྱ་གར་ཆོས་ཀྱི་ཞིང་ས་ཆགས་བསྡད་ཡོད་རེད་པས། ཆོས་ཀྱི་འབྱུང་ཁུངས་ཆགས་བསྡད་ཡོད་རེད། རེད་དེ་ནང་པ་ཉུང་ཉུང་རེད་པ་ཡ། ད་རྒྱ་ནག་ནང་ད་དེ་རིང་ཁ་སང་ནང་པ་མང་པོ་ཞེ་པོ་ཅིག། ད་དེའི་ནང་གི་ནང་པ་མང་པོ་ཅིག་ད་དེ་དུས་སློབ་གྲྭ་ནས་སློབ་གྲྭ་ཆེན་མོ་གཅིག་ནས་བཏོན་བཞག་པའི་སྙན་དེ་ག་སོགས་རེད་པས་ཀྱི་རི་པོར་ཊི་ཟེར་བ་རེད། ད་དེའི་ནང་ལ་ཨེ་ནི་ས་ཡ་300་ཙམ་ཡོད་བསྡད་པ་དེའི་དེ་མང་ཆེ་ཤེས་ཡོན་ཅན་རེད་ཤག། ད་ཤེས་ཡོན་ཅན་ཟེར་བ་རེད། སློབ་སྦྱོང་ཡོད་པ་རེད་ཤག། ཅིག་ས་ཁུག་ལུང་ཁུག་གྲོང་གསེབ་པ་དེ་འདྲ་བྱས་ནས་མིན་པ་བྱས། ཅིག་སློབ་གྲྭ་འགྲིམས་ནས་སློབ་སྦྱོང་ཡོད་བསྡད་པ་མང་ཆེ་འདི་རེད་ཤག། འདི་བཀོད་ཤག། ས་དེ་འདྲ་ཡིན་དུས་ཅིག་དངོས་གནས་རང་ད་འདིའི་ནང་ལ་མང་པོ་ཅིག་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་ཀྱི་འདུག་ག། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ། དེ་ངས་རྒྱ་གར་ལ་ཡ་ཅིག་རྒྱ་མིའི་སྐད་སྒྱུར་བྱས་བྱས། ད་ནང་ཆོས་འགྲེལ་བཤད་རྒྱག་ཡ་འདི་ད་འདས་པའི་ལོ་ཁ་ཤས་ཕྱིན་པ་རེད་འདུག་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་རྒྱ་ནག་སྐམ་ས་ཆེན་མོ་ནས་ཆོས་ཞུ་ག་ཡོང་མཁན་དེ་མང་པོ་མང་པོ་ཡོང་གི་འདུག་ག། ལོ་གཅིག་ཅིག་སྔོན་མ་གི་རྡོ་རྗེ་གདན་ལ་ཡ་དུས་འཁོར་དབང་ཆེན་ཞུས་ཙང་ནས་རྒྱ་ནག་སྐམ་ས་ཆེན་མོ་ནས་རྒྱ་མི་ཤེས་ཡོན་ཅན། རིག་རྩལ་མཁན། སྒྱུ་རྩལ་མཁན་དེ་འདྲ་བ་འདྲ་མི་འདྲ་གང་ལྟར་མི་ཏོག་ཙམ་ནས་ཡོད་རེད་ཤག། ཨེ་ནི་དམག་དཔོན་རྙིང་པ་དེ་འདྲས། བྱས་ན་ཧ་ལམ་1000་ལྷག་ཙམ་ཕྱིན་པ་ཡོད། ག་ཚོད་རེད། 1000་རེད་པས། 2000་ཙམ། རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་བསྡད་པ་རེད་ད། འོ་དེ་འདྲ་ཡོང་གི། ད་དེ་འདྲ་ཡིན་དུས་གང་ལྟར་ཡིན་ནའི་ནང་ཆོས་ཀྱི་ཐོག་ནས་ཏན་ཏན་ཤུགས་རྐྱེན་ཞིག་ཐེབས་ཀྱི་ཡོད་པའི་བཟོ་ཞིག་འདུག་ད་དེ་རིང་ཁ་སང་རྡ་རམ་ས་ལ་ཧ་ལམ་བདུན་ཕྲག་རེ་རེའི་ནང་ལ་རྒྱ་ནག་སྐམ་ས་ཆེན་པོ་ནས་ཆོས་དད་པ་བྱས་ནས་ཡོང་བསྡད་མཁན་ཧ་ལམ་10 20་དེ་འདྲའི་རྒྱུན་མ་ཆད་པ་རེད། བདུན་ཕྲག་རེ་ནང་ལ། དེ་ཐུབ་བསྟན་ཀུན་འཕེལ་མ་རེད་པས། ཐུབ་བསྟན་ཀུན་འཕེལ་རེད་པ། ཨོ་ད་རྨོ་དོག་རོ་ཞིབ་ཆགས་བྱས་ད། དེའི་རྨོ་དོག་ཅིག་བྱས། ད་དུ་བ་ཆགས་སུ་མ་གུས་ཆགས་ད་ད་སྤོ་བོ་ཞེ་པོ་ཆགས་བྱས། ཁྱེད་རང་ཚོ་ང་ཚོ་ད་ལོ་མང་པོ་ད་ངོ་ཤེས་ལས་ཀ་མཉམ་དུ་བྱེད་མཁན་ཁྱེད་རང་ཚོ་ད་སྤོར་ཏོར་ཞིབ་ཆགས་བསྡད་དུས། ཨེ་ནི་ང་རང་ང་རའི་གདོང་འདི་ག་འདྲ་ཞིག་མཐོང་འདུག་ཁྱེད་རང་ཚོ་བལྟས་ན་ག་འདྲ་འདུག་སྤོར་ཏོར་སྤོར་ཏོར་ལག་པས་འཁྱོག་ས་ཞིག་འདུག་ཨ་ད་སྐྱོན་རང་མི་འདུག་ཨོ་ཙི་འདུག་གས། ཕལ་ཆེར་ཁྱེད་རང་ཚོ་ལས་ང་གཞོན་མདོག་ཁ། འདུག་ག་བྱས་ཙང་འོ་དེ་འདྲ་རེད་ཤག་བྱས་དེ་འདྲ་ཡིན་དུས་བྱས་ཙང་ཨ་ད་རྒྱ་ནག་ནས་ཡོང་མཁན་རྒྱ་མི་ཚོ་ཅིག་ཕལ་ཆེར་ད། རྒྱ་ནག་ནས་ཡོང་མཁན་དེ་ཡིན་དེ་མང་ཆེ་ང་ཚོ་ཐུག་པ་ད་ག་མིག་ཆུ་བཏང་མཁན་ཞིག་ལྟར་ད། ང་ཚོ་མ་བརྗེད་པ་བྱེད་རོགས་གྱིས། རྒྱ་ནག་ནང་ལ་ཡོད་པའི་ནང་པ་དེ་ཡིན་དེ་མ་བརྗེད་པ་བྱེད་རོགས་གྱིས་ཟེར་ནས་ངུས་བྱས་བཤད་བསྡད་ཀྱི། ང་རའི་སེམས་སྐྱོ་པོ་ཞིག་འདུག་ང་ཚོ་ལབ་ཀྱི་ཡོད། ཨ་ནི་ང་ད་ཁྱེད་རང་ཚོའི་མི་གཞུང་གིས་ང་བདུད་རེད་ཟེར་གོ་རེད། བྱས་ཙང་ཨ་ནི་བདུད་རྒྱ་ནག་ལ་འགྲོ་ཁ་བྱས་ན་ཨ་ནི་ལག་པར་ལག་ལྕགས་བརྒྱབ་བྱས། ཨ་ནི་བདུད་ཀྱི་ཕོ་བྲང་འདི་བཙོན་ཁང་རེད་པ། ད་བཙོན་ཁང་ནང་ལ་ཨ་ནི་བདུད་ཀྱི་རྒྱལ་པོ་འདི་བཙོན་ཁང་ནང་ལ་ཕར་གདན་འདྲེན་ཞུ་ཡག་གི་ཉེན་ཁ་ཡོད་རེད་འདུག་ཟེར་བསྡད་ཀྱི་ཡོད། ད་ཡིན་ནའི་འགྱུར་བ་འགྲོ་གི་འདུག་བ། རྒྱ་ནག་འགྱུར་བ་ཏན་ཏན་འགྲོ་གི་ཡོད། ཟེར་བ་ད་གང་ལྟར་ང་ཚོ་བོད་སངས་རྒྱས་པའི་ཆོས་དང་ཨ་ནི་སངས་རྒྱས་པའི་ཆོས་བོད་ཀྱི་གཏན་ལ་ཕབ་དུས་ཙང་ནས་བཅོམ་ལྡན་འདས་རང་གིས་འདི་གསུངས་པ་དེ་གཟི་བརྗིད་ཆེན་པོ་རེད་འདུག་བ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། དད་པ་གཅིག་པོ་གི་ཐོག་ནས་སངས་རྒྱས་ཀྱི་བཀའ་ལ་ཉན་བརྩི་ཡག་ཅིག་མ་རེད། སངས་རྒྱས་ཀྱི་བཀའ་དེ་ལ་ཡ་ཨ་ནི་ཞིབ་འཇུག་བྱས། བརྟག་དཔྱད་བྱས། ཚོད་ལྟ་བྱས། ཨ་ནི་ཕ་གིའི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་དང་རྒྱུ་མཚན་ཕ་གིའི་ར་འཕྲོད་པ་ཞིག་ཡོང་གི་འདུག་ན་ཨ་ནི་ཁས་ལེན་གྱིས་བཅོམ་ལྡན་འདས་འདི་གསུངས་འདུག་ཧ་ལམ་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་སུ་གཅིག་གིས་འདི་གསུང་ཕོད་མཁན་ཕལ་ཆེར་ཡོད་མ་རེད། མི་སྟོན་པ་རང་རང་གིས་ཨ་ནི་ངས་བཀའ་གནང་བཞག་པ་དེ་ཁྱེད་རང་ཚོས་ཡིད་ཆེས་བྱེད་དགོས་རེད། བྱས་ནས་གསུངས་བཞག་པ་མ་གཏོགས་ངས་བསྟན་བཞག་པ་དེ་ཁྱེད་རང་ཚོས་ཡིད་ཆེས་བྱེད་དགོས་མ་རེད། བརྟག་དཔྱད་བྱེད་གསུང་མཁན་དེ་བཅོམ་ལྡན་འདས་ཀྱི་ཆོས་མ་གཏོགས་ཧ་ལམ་ཡོད་མ་རེད། ས་དེ་འདྲ་ཡིན་དུས་དངོས་གནས་རང་ཅིག་སངས་རྒྱས་པའི་ཆོས་འདི་སྔ་མོ་ཨའིན་སི་ཊན་གྱིས་འདི་ཅིག་བཤད་འདུག་ག་ཅིག་སངས་རྒྱས་པའི་ཆོས་མ་འོངས་པ་ལ་ཡང་ཨ་ནི་ཚན་རིག་པ་མཉམ་དུ་ལ་ཡང་འགྲོ་ཐུབ་མཁན་གྱི་ཆོས་འདི་ཕལ་ཆེར་སངས་རྒྱས་པའི་ཆོས་འདི་གཙོ་བོ་ཆགས་ཀྱི་རེད་ཟེར་འདི་ཅིག་གསུངས་ཏེ་གསུངས་ཡོད་གསུངས་བཞག་པ་ཞིག་འདུག་ག་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ང་རང་ཚོ་བོད་མི་རིགས་ཀྱི་ཁྱད་ཆོས་རེད། བོད་མི་རིགས་ཀྱི་བླ་སྲོག་རུ་ཆགས་བསྡད་ཀྱི་ཡོད་རེད། དེ་བདག་པོ་རྒྱག་དེ་དཔེ་གལ་ཆེན་པོ་རེད། ཆོས་བདག་པོ་རྒྱབ་ཟེར་དེ་ཕ་ཚོ་ལྷ་ཁང་བཞེངས། ཨེ་ནི་སྐུ་གསུང་ཐུགས་རྟེན་རེ་བཞེངས་བྱས། ཨེ་ནི་ཅིག་དེའི་ནང་ལ་ཅིག་དུས་དུས་ལ་ཕྱག་མཆོད་འབུལ་བྱས་དེ་ཆོས་བདག་པོ་རྒྱབ་པའི་སྐད་ཆ་མ་རེད་ད། ཆོས་བདག་པོ་རྒྱབ་ཟེར་དེ་སེམས་ནང་ལོགས་ལ་སློབ་སྦྱོང་བྱས། ཨེ་ནི་སེམས་དུལ་བ་ཅིག་བྱས། སེམས་དུལ་ཡག་ཟེར་མཁན་དེ་བཀའ་བཏང་ནས་སེམས་དུལ་ཐུབ་ཡག་ཡོད་མ་རེད། རྒྱུ་མཚན་མཐོང་བའི་སྒོ་ནས་ཨེ་ནི་སེམས་དུལ་ཡག་ཅིག་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ནང་པའི་གཞུང་ནང་ལོགས་ལ་དཔེ་འགྲེལ་བཤད་མང་པོ་ཞེ་པོ་ཅིག་རྒྱབ་ཡག་དེ་སེམས་འདུལ་ཡག་གི་དོན་དག་ལ་ཡང་འགྲེལ་བཤད་དེ་རྒྱབ་པ་རེད་བ། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱ་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། བྱས་ཙང་སློབ་སྦྱོང་བྱས་ནས་ཅིག་ལུང་གི་ཡོན་ཏན་ཟེར་ཡག་དེ་གཙོ་བོ་ཀླད་པའི་ནང་ལོགས་ལ་ཡང་ཡོད་བསྡད་པ་ཅིག་དང་། དེ་ནས་དེ་རྒྱུད་ཐོག་ལ་སྦྱངས་ནས་ཨེ་ནི་སེམས་རྒྱུད་དུལ་བ་ཅིག་སེམས་རྒྱུད་དུལ་བའི་སྟེང་ནས་སྒོ་གསུམ་གྱི་སྤྱོད་པ་ཞི་ཞིང་དུལ་བ་ཞིག་བྱུང་ཡོང་དུས་ཙང་ནས་ད་གང་ལྟར་རྟོགས་པའི་བསྟན་པ་ཟེར་ད་དེ་འདྲ་ཅིག་སྒང་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཨ་འདི་དེ་ཅིག་བོད་ཡིག་དམིགས་བསལ་གྱི་ད་སློབ་སྦྱོང་བྱེད་ཡག་ད་ཅིག་ད་ག་ནང་བཞིན་གྱི་ཅིག་དེ་ད་གཙུག་ལག་ཁང་ཅིག་བཞེངས་བྱས་རེད། ཡིན་ཁྱེད་རང་ཚོ་ད་དེ་ཅིག་བགྲོ་གླེང་བྱེད་ཡག་ཁྱེད་རང་ཚོ་ཅིག་ལས་ཀའི་ཡང་ཕ་གིའི་དུས་ཚོད་དང་བསྟུན་བྱས་གོ་སྐབས་ཡོང་པའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ནང་ཆོས་ཀྱི་འཛིན་གྲྭ་རུ་ཚོགས་བྱས། ཅིག་ཡིན་གཅིག་མིན་གཅིག་ནང་ཆོས་སློབ་སྦྱོང་བྱས་ཟེར་ལབ་དུས་བླ་མ་རུ་གདན་འདྲེན་ཞུས་ཁྲི་རུ་ཅིག་སྒང་ལ་བསྡད་བྱས་སྐད་བཤད་དེ་མ་རེད་ད། ཁྱེད་རང་ཚོ་སྒོར་སྒོར་བྱས་འཛིན་གྲྭ་ཚོགས་པའི་བཟོ་འདྲ་བྱས་བསྡད། ཨེ་ནི་ཅིག་གི་ནང་ཆོས་འགྲེལ་བཤད་རྒྱབ་ཐུབ་མཁན་ཚོས་མར་འགྲེལ་བཤད་རྒྱབ། ཁྱེད་རང་ཚོ་དྲི་བ་དྲིས་ལན་བྱས། བགྲོ་གླེང་བྱས་བྱས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། འདི་ཁྱེད་རང་ཚོ་ལ་ངེས་པ་ཞིག་ཤེས་སོང་ཨ། ཕལ་ཆེར་ཁྱེད་རང་ཚོ་དོ་སྣང་ཡོད་བྱུང་ཡོད་འགྲོ། རྡ་རམ་ས་ལ་དེ་རིང་ཁ་སང་སྤོ་རྨོ་དེ་འདྲས་ཀྱི་ཅིག་བགྲོ་གླེང་རུ་བྱས། ལ་དྭགས་ལ་ཆ་བཞག་ནས་བར་སྐབས་ནས་ད་ནང་ཆོས་བགྲོ་གླེང་བྱས་དེ་འདྲས་འགོ་ཚུགས་ནས། ལ་དྭགས་ཀྱི་སྤོ་ལགས་རྨོ་ལགས་དེ་འདྲས་ཀྱིས་ད་རྦད་དེ་བདེན་པ་བཞིའི་སྐོར་དང་བདེན་གཉིས་ཀྱི་སྐོར་དང་ཅིག་པའི་བྱང་ཕྱོགས་སོ་བདུན་སྐོར་དེ་འདྲས་ཞེ་དྲག་འགྲེལ་བཤད་རྒྱག་ཡོད་རེད་ད། ཞེ་དྲག་འགྲེལ་བཤད་རྒྱག་ཡོད་རེད། རྡ་རམ་ས་ལ་ད་སྤོ་ལགས་རྨོ་ལགས་དེ་འདྲས་ཀྱིས་ད་ཁྱིམ་པ་ཕོ་མོ་དེ་འདྲས་ཀྱིས་རྟགས་གསལ་བཏང་གི་རེད། བྱས་ཙང་ངས་དེ་དུས་ལབ་རྒྱུ་བྱུང་། ད་སྤོ་ལགས་རྨོ་ལགས་ཁྱིམ་པ་སྤོ་རྨོ་དེ་འདྲས་ཀྱིས་ཡར་ལངས་བྱས་རྟགས་གསལ་བཏང་དུས། ད་ཕལ་ཆེར་ང་ཚོ་ཀླད་པ་ལྗང་གུ་རུ་ཚོ་གྲས་ཀྱིས་ད་ཡིན་ན་དཔེ་རྣམ་རྟོག་ལ་རྣམ་རྟོག་ཟ་ཟེར་ནས་ཕལ་ཆེར་ཟེར་གྱི་མེད་འགྲོ། ད་འདིའི་དེ་བྱས་ཙང་ད་ཁྱེད་རང་ཚོ་དེ་བ་ཆ་བཞག་ན་ཡིན་གཅིག་མིན་གཅིག་ནང་ཆོས་བགྲོ་གླེང་བྱས་ནས། ནང་ཆོས་དད་པ་ཡོད་ན་མེད་ན་གནས་ཚུལ་ཁག་ཁག་རེད། སོ་སོའི་རང་དབང་རེད། སྔོན་ལ་ནང་ཆོས་བགྲོ་གླེང་བྱས་ཤེས་པ་བྱེད་དང་། ཨ་ནི་ནང་ཆོས་ཀྱི་འགྲེལ་བཤད་ག་འདྲ་སྐྱེ་འདུག་བ། གཞི་དངོས་པོའི་གནས་ཚུལ་ག་འདྲ་སེ་འགྲེལ་བཤད་རྒྱག་འདུག་བ། གཞི་དངོས་པོའི་གནས་ཚུལ་དེ་གཞི་ལ་བཞག་པའི་ཐོག་ནས་ལམ་བགྲོད་པའི་རིམ་པ་ག་འདྲ་སེ་འདུག་བ། དེ་ལ་བརྟེན་ནས་འབྲས་བུ་མངོན་དུ་བྱ་ཡ་ག་འདྲ་ཞིག་འདུག་བ། རང་ལ་ཁེ་ཕན་ག་འདྲ་ཞིག་འདུག་བ། འོ་ད་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། གོ་སོང་ང་། འདི་གཅིག་ང་ལབ་རྒྱུ་ལབ་སྙིང་འདོད་སོང་། ཨ་ནི་བོད་སྤྱི་པའི་ད་འཐབ་རྩོད་བྱེད་ཡ་དེ་ང་ཚོའི་རྩ་བའི་སྟོབས་ཤུགས་ཡོང་ཡ་དེ་བོད་གཅིག་སྒྲིལ་ཐོག་ནས་ཡོང་དགོས་རེད། གཅིག་སྒྲིལ་ཡོང་ཡག་གི་རྩ་བ་ཐུག་ས་དེ་སངས་རྒྱས་པའི་ཆོས་དང་ང་ཚོའི་ཡིག་ལ་ཐུག་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེ་ཡིན་གཅིག་མིན་གཅིག་གལ་ཆེན་པོར་བརྩིས། ད་ཆབ་སྲིད་ཀྱི་ལས་འགུལ་བྱ་ཟེར་མཁན་དེ་ཁོ་ཞེ་པོ་ཞེ་པོ་ད་ང་ཚོ་ད་ཅིག་ང་ཚོ་བཙན་བྱོལ་བ་འབའ་ར་སྒང་རེད་པ། ཨ་ནི་བོད་ནང་ལ་ང་ཚོའི་དོན་གྱི་བདག་པོ་བོད་མི་ས་ཡ་དྲུག་དེ་བོད་ནང་ལ་ཡོད་རེད་པ། ས་ཡ་དྲུག་དེ་སྟངས་འཛིན་བྱེད་མཁན་དེ་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་རེད་པ། རེད་པ། ས་ད་ང་ཚོ་ཅིག་སྤོ་རུ་ག་ཚོད་འཕེར་འདུག་བ། འདི་བསམ་བློ་བཏང་དགོས་རེད། ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ངས་ག་ཚོད་བཤད་རྒྱུ་བྱུང་། ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཡ་ང་ཚོ་རང་དབང་ཡོད་རེད། ང་ཚོ་ཞེད་སྣང་བྱེད་དགོས་མ་རེད། གཅིག་པའི་སྐད་རུ་བརྒྱབ་ནས་དེ་འདྲས་བྱས་པའི་རྐྱེན་གྱིས་བོད་ནང་ལོགས་ལ་ཡ་གཅིག་རེ་བ་སྟོང་པ་དེ་འདྲས་སླེབས། གཅིག་ད་བས་གཅིག་དགའ་རོགས་འབྱུང་མེད་འགྲོ་བསམ་པའི་བཟོ་འདྲ། ང་དེ་འདྲས་ཡོང་གི་མེད་འགྲོ་བསམ་ང་དོགས་པ་ཟ་གི། ཤེས་སོང་ང་། ང་ཚོས་དེ་བ་ནས་གཅིག་བྱས་ཡིན་དུས་ཙང་ནས་ད་ལྟ་གཅིག་པའི་འཛམ་བུ་གླིང་གི་རྒྱབ་སྐྱོར་ཞེ་པོ་ཅིག་བྱས་བྱས་ད་པའི་བོད་པའི་རང་དབང་པའི་ལམ་སང་ཐོབ་ཀྱི་ཡོད་མེད་འགྲོ་བསམ་པའི་བཟོ་ཅིག་འཛམ་བུ་གླིང་ཕྱི་ལོགས་ནས་གནོན་ཤུགས་ཀྱི་ཐོག་ནས། ད་དེ་འདྲས་ཀྱི་རེ་བ་སྟོང་པ་ཕ་གིའི་ཁ་དེ་འདྲས་ཀྱི་ཐོག་ནས་ཨེ་ནི་བོད་ནང་ལོགས་ནས་ཅིག་ཧ་ལས་པའི་ད་སེམས་ཤུགས་རེད། ཧ་ལས་པའི་ད་སྙིང་སྟོབས་རེད། དེ་འདྲ་བྱས་ཡོང་དུས་གྲུབ་འབྲས་ཁོ་རྒྱ་མིས་ཐོག་དམ་རུ་དང་དྲག་གནོན་ཆེ་རུ་དང་། ཨེ་ནི་ཏོག་སེམས་ཤུགས་ཡོད་མཁན་མང་པོ་ཅིག་ཨེ་ནི་འཇུས། ཨེ་ནི་གར་སོང་ཆ་མེད་ཕྱིན། ཨེ་ནི་སྡུག་ཤོས་ཅིག་བོད་ཀྱི་ཅིག་སྐད་ཡིག་དང་ཅིག་དེ་འདྲས་ཀྱི་ཐོག་ལ་ཡ་ལས་འགུལ་བྱས་ནས་ཅིག་ཤུགས་རྒྱག་མཁན་དེ་ཚོའི་གྲས་དེ་ད་བར་སྐབས་ཅིག་ལ་དམ་དྲག་བྱས་ཡོང་གི་འདུག་ག། ས་དེ་ཚོའི་གྲས་དེ་ཡག་པོ་བསམ་བློ་མ་བཏང་ན། ང་རང་ཚོ་དེ་ལས་འགུལ་བྱས་ནས་དངོས་གནས་ནུས་པ་ཐོན་པ་ཞིག་ཡོང་གི་ཡོད་ན་འགྲིག་པ་རེད། དཔེར་ན་ང་ཚོ་དེ་ཆ་བཞག་ན་དཔེ་ང་ཚོ་རང་བཙན་དགོས་ཡོད་ཟེར་ནས་ང་ཚོ་སྐད་འབོད་བྱེད་མཁན་དེ་འདྲ་མང་པོ་ཡོང་གི་ཡོད་རེད། རང་བཙན་ང་ཚོ་ཐོབ་ཐང་ཡོད་རེད། དཔེར་ན་ང་རང་གི་ཐད་ཀྱི་ལོ་ཡག་གི་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཡིན་དེ་རྩོད་མེད་ཡོངས་གྲགས་རེད། དེ་ང་ཚོ་རང་བཙན་རེད་ཟེར་ཡ་དེ་ང་ཚོ་བོད་པས་ཁུངས་འཁྱོལ་ལ་མ་འཁྱོལ་གྱི་རྒྱུ་མཚན་གྱིས་དྲང་དགོས་མ་རེད། རྒྱ་ཡི་ཡིག་ཆའི་ནང་ལོགས་ལ་ཡ་དེ་དུས་བོད་རང་བཙན་བོད་རང་དབང་ཡིན་པ་དེ་རྒྱ་དང་འདྲ་མཉམ་ཡིན་པ་དེ་རྒྱ་ཡིག་ནང་གི་ཡིག་ཆའི་ནང་འདུག་ག། རྒྱ་མི་ཐང་ཧྲུའུ་ཟེར་རུ་ཡིག་ཆ་ཚོའི་ནང་ལོགས་ལ་ཡ་གསལ་པོ་བཞག་འདུག་ག། ས་ད་དེ་རྩོད་མེད་ཡོངས་གྲགས་རེད་བ། ང་ཚོ་དེའི་ཐོབ་ཐང་ཡོད་རེད་བ། ད་ཐོབ་ཐང་ཡོད་རེད་དེ། ཡིན་ནའི་ད་ལྟ་ང་ཚོ་ད་ཅིག་སྲིད་བྱུས་བསྒྱུར་དགོས་ཀྱི་ཟེར་ཡ་བཟོ་འདྲ་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ད་དེ་ཞེ་པོ་ཅིག་བསམ་བློ་བཏང་ན་མ་གཏོགས། སྲིད་བྱུས་བསྒྱུར་ཆོག་གི་རེད། སྲིད་བྱུས་བསྒྱུར་ནས་རང་བཙན་འཐབ་རྩོད་བྱེད་ཆོག་གི་རེད། རང་བཙན་འཐབ་རྩོད་བྱས་ན་འཐབ་རྩོད་ག་འདྲ་སེ་བྱེད་ག། སྔོན་ལ་ཨ་མི་རི་ཀས་མཚོན་པའི་རྒྱ་གར་གཞུང་གིས་མཚོན་པའི་རྒྱབ་སྐྱོར་བྱེད་ཀྱི་རེད་མ་རེད། ནང་དོན་རྒྱབ་ལོགས་ལ་ཡ་ཅིག་སེམས་གསོ་བཏང་བྱས་བྱས་པས་འགྲིག་གི་ཡོད་མ་རེད། ཐོན་དགོས་རེད་པ། ད་མ་བོད་རང་བཙན་རེད། ད་རྒྱ་མི་བོད་ལ་ཡ་བསྡད་ན་འགྲིག་གི་མ་རེད་ཟེར་ཅིག་ཐོན་དགོས་རེད་པ། འཛམ་གླིང་རྒྱལ་ཚོགས་ཀྱིས་བྱེད་ཀྱི་རེད་པས། འཛམ་གླིང་རྒྱལ་ཚོགས་ཆ་བཞག་ན་ཁྱེད་རང་ཚོ་མ་སྐྱེས་གོང་ནས་ང་དེ་འབྲེལ་བ་ཡོད་རེད། སྤྱི་ལོ་1950ཐམ་པའི་ལོ་ལ་ཐོག་མར་ད་ཆབ་མདོ་ལ་ཡ་དེ་ག་ཟེར་རེད། བོད་སྐད་ཐོག་མའི་ཨ་ནི་རྒྱ་དམག་འབྱོར་བའི་ཁ་ཐུག་ལ་ཡ་ད་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡ་དེ་དུས་ཞུས་ཡོད་རེད། ད་དེ་དུས་རྒྱལ་ཚོགས་ལ་ཞུ་དུས་ཙང་ནས་དབྱིན་ཇིའི་ཡི་གེ་འབྲི་མཁན་ང་ཚོ་ནང་ལ་ཞེ་དྲག་གི་བོད་སྐད་ཚད་ལོངས་པ་ཞིག་འབྲི་མཁན་དཀོན་པོ་རེད་པ། ད་བྱེད་དུས་ཙང་ནས་བདེ་སྐྱིད་གླིང་ག་ཡོད་དེ་ངས་ད་རྒྱ་གར་ད་ག་ཐུག་དེ་ད་རྒྱ་གར་གྱི་དེ་ཞུ་ཡ་ད་མི་སི་ཊར་སི་ན་ཟེར་ཅིག་རྒྱ་སྐད་བདེ་པོ་ཡོད་རེད། ད་ ད་དབྱིན་བོད་པ་ཞེན་ཁོག་ཞེ་པོ་ཅིག་སྙིང་རྗེ་ཨ། འོ་ད་ཁོ་རང་གིས་ཟིན་བྲིས་བརྒྱབ་རེད་ད། ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་གི་སྙན་ཞུ་དེ་ཁོ་རང་གིས་བྲིས་པ་རེད། བྱས་ནས་ད་ཨེ་ནི་དེ་དུས་ང་གྲོ་མོ་ཡ་ཨེ་ནི་གྲོ་མོ་ཕྱིན་པ་རེད། བྱེད་དུས་ཙ་ནས་ཁོ་རང་གི་དང་པོ་ད་རྒྱལ་བ་རིན་པོ་ཆེ་བསྡད་རྒྱུ་ཡོད་མ་རེད། འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་སྙན་ཞུ་དེ་མོ་རང་གིས་ཟིན་བྲིས་བརྒྱབ། འདུག་སེ་འཛམ་གླིང་རྒྱལ་ཚོགས་ལ་ཞུས། ཁོ་རང་གིས་ད་རྒྱལ་བ་རིན་པོ་ཆེ་ལྷ་སར་བསྡད་ནས་དགོས་པ་ཡོད་མ་རེད། ད་ཕར་འགྲོ་དགོས་རེད་ཟེར་ནས་ཁོ་རང་མཉམ་དུ་ཡོང་གི་ཡིན་ཟེར་ལབ་པ་རེད། གཞུག་གུ་དངོས་གཞི་ང་ནོར་བུ་གླིང་ག་ང་རྩེ་ནས་བུད་ཡོང་དུས་ཙ་ནས་ཁོ་རང་འཇམ་ཏིང་ཏིང་བྱས་བསྡད་སོང་མ་གཏོགས་མཉམ་དུ་ཡོང་ཡ་སྐད་ཆ་གང་ཡང་མི་འདུག་ད་དེ་རྒྱ་གར་གཞུང་གི་བཀའ་འཁྲོལ་མ་རག་པ་དེ་གསལ་པོ་རེད་པ། ཁོ་རང་སྒེར་གྱི་ངོས་ནས་ད་ང་ཚོ་མཉམ་དུ་ལ་ཡོང་ཡག་གི་མི་དེ་ག་སོག་རེད། སྙན་ཞུ་དེ་འཛམ་གླིང་རྒྱལ་ཚོགས་ཀྱི་སྙན་ཞུ་དེ་བཟོས་པ་རེད་ལ། ཁོ་རང་ང་ཚོ་མཉམ་དུ་ལ་ཡོང་ཡག་གི་ཁོ་རང་བསམ་བློ་དེ་འདྲ་བྱས་པ་རེད། ད་གཞུང་སྒང་ཐུག་ཡོང་དུས་ཙ་ནས་ཨེ་ནི་གཞུག་གུ་ང་ཕར་འགྲོ་དུས་ཡོད་མ་རེད། ད་ང་གྲོ་མོ་སླེབས་དུས་ཙ་ནས་ད་ལ་ཕར་རྒྱབ་ཚུར་རྒྱབ་བྱེད་དུས་ཙ་ནས་འབྲས་སྤྱི་བློན་ཆེན་ཏན་ཏན་ད་ཡོང་དགོས་ཡག་བཟོ་འདྲ་ཅིག་རེད་དེ། འབྲས་སྤྱི་བློན་ཆེན་རྡོག་རྡོག་ཁྱོན་ནས་བྱས་ཡོད་མ་རེད་ད། སངས་རྒྱས་ཀྱི་རིང་བསྲེལ། ང་ཚོས་དེ་གྲོ་མོ་གདན་འདྲེན་ཞུས་པ་རེད། རིང་བསྲེལ་མཉམ་དུ་ལ་ཡ། རྒྱ་གར་ནང་པའི་ཆོས་ཚོགས་ཀྱི་མི་ད་གཙོ་འཛིན་བྱས། གཙོ་འཛིན་རུ་རེད། ནང་པའི་ཆོས་དགེ་སློང་ཁ་ཤས་བྱས་འདུག་ཕེབས་པ་རེད། འབྲས་སྤྱི་བློན་ཆེན་ང་གྲོ་མོ་ཟླ་བ་ཁ་ཤས་ནས་དགའ་རོགས་ཤིག་བསྡད་པ་རེད། རྡོག་རྡོག་ཁྱོན་ནས་བྱས་ཡོད་མ་རེད། ས་ད་དེ་ཚོའི་གྲས་དེ་ཟོན་བྱེད་དགོས་རེད་བ། ད་འཛམ་གླིང་རྒྱལ་ཚོགས་ལ་བོད་པའི་གནས་ཚུལ་ཞུས་ཚར་དུས་ཙང་ནས་ཨ་ནི། ཕལ་ཆེར་དབྱིན་ཇིའི་སྐུ་ཚབ་ཡིན་པ་ཡིན་ད། རྒྱ་བོད་གཉིས་ཐད་ཀར་འབྲེལ་བ་བྱེད་ཀྱི་ཡོད་རེད། རྒྱལ་ཚོགས་ལ་གོ་བསྡུར་བྱེད་དགོས་མ་རེད་ཟེར་ཅིག་ཨ་ནི་རྒྱ་གར་གཞུང་གིས་དེ་རྒྱབ་སྐྱོར་བྱས་བྱས། གྲོས་ཆོད་བྱུང་ཡོད་མ་རེད། གོ་བསྡུར་བྱས་བྱུང་ཡོད་མ་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་ལས་སླ་པོ་ཁྱོན་ནས་མ་རེད། ཨ་ནི་ང་ཚོ་རྒྱ་གར་ལ་59ལོར་རྒྱ་གར་ལ་སླེབས་ཚར་རེད། རྗེས་ལ་ཡ་ང་ཚོས་ཚེ་ཚད་ད་དུང་ཞེ་དྲག་བྱས་པ་རེད། ད་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་ཐབས་ཤེས་རིམ་པ་བྱས་པ་རེད། རྒྱལ་ཚོགས་ལ་ཅིག་སླེབས་ཐུབ་པ་རེད། ཡིན་ནའི་རྒྱ་གར་གཞུང་གི་རྒྱབ་སྐྱོར་དང་པོ་དེ་རྒྱབ་སྐྱོར་བྱས་ཡོད་མ་རེད། གཞུག་གུ་གསུམ་པ་དེ་རྒྱབ་སྐྱོར་བྱས་པ་ཡིན་ནའང་ཅིག་ཨོ་འདུག་སེ་རེད། ས་དེ་དུས་ནེ་རུས་ང་གསུང་གི་ཡོད། བོད་རང་བཙན་ཡོང་ཡག་དོན་དག་ལ་ཨ་མི་རི་ཀས་རྒྱ་ནག་སྒང་ལ་དམག་རྒྱག་གི་མ་རེད་ད། ང་དེ་ནེ་རུ་རང་གསུངས་མྱོང་། བྱས་ནས་56ལོ་ལ་ང་རྒྱ་གར་ལ་བུདྡྷ་ཇ་ཡན་ཏི་སེ་ལེ་བྷི་རེ་ཤན་བྱས་ནས་འབྱོར་བའི་ཁ་ཐུག་ལ་ཡ། ད་ང་ཚོ་རྒྱ་གར་བསྡད་ཀྱི་ཡིན། ད་བོད་ལ་ཕར་ལོག་གི་མེད། ད་རྒྱ་གར་ལ་བསྡད་ནས་ད་ང་ཚོ་རང་དབང་འཐབ་རྩོད་བྱེད་ཀྱི་ཡིན་ཟེར་ནས་བྱེད་དགོས་མེད་བྱས་ན་ཡག་པོ་འདུག་ཟེར་ནས་ད་དེ་དུས་གཞུང་ཞབས་ནང་ལ་ཁག་ཅིག་གིས་ད་ག་རང་ཟེར་གྱི་ཡོད། ང་ཕོད་གསང་བ་ཆེན་པོ་ཏོག་ཐེ་ཚོམ་རེད། ཡིན་ནའི་དྲང་པོར་ད་ང་ཕོད་ཀྱི་དེ་དུས་ང་དེ་གསུང་གི། ད་དངོས་གནས་དྲང་གནས་ཀྱི་གཏན་འཁེལ་རེ་རྒྱབ་སྐྱོར་ཅིག་ཡོད་པ་ཡིན་ན་ནི་ད་དེ་ཞུགས་ན་ཞེ་དྲག་ཡག་པོ་འདུག་ད་གཏན་འཁེལ་རེ་ཁེལ་མེད་པ་ཡིན་ན་ད་དེ་ཡ་ཡུ་ཆེན་པོ་ཞིག་རེད། ཨེ་ནི་བོད་ལ་ཕར་ཕེབས་ན་ཡག་གི་རེད། ཨེ་ནི་གཙོ་ཆེ་ཤོས་ནེ་རུ་རང་གི་དུས་དུས་ད་བོད་ལ་ཕར་ཕྱིན་ན་ཡག་གི་རེད་མ་གཏོགས་དེ་བསྡད་ནས་ཨེ་ནི་ཅིག་ག་ཚོད་ལས་འགུལ་བྱེད་ཐུབ་ཡ་ཡོད་མ་རེད་ཟེར་ནས་ནེ་རུ་རང་གིས་གསུངས་སོང་། དེ་བྱས་ནས་57གྱི་ལོ་འགོ་དེ་བོད་ཕར་ལོག་པ་རེད་ད། ཨེ་ནི་59ལ་རྒྱ་གར་ཚུར་སླེབས་ཚར་ནས་ད་འཛམ་གླིང་རྒྱལ་ཚོགས་ལ་ཞུ་དུས་ཙང་ནས་ནེ་རུས་རྒྱལ་ཚོགས་ལ་ཞུས་ནས་དགོས་པ་ཡོད་མ་རེད། ཕན་ཐོགས་ཡོང་མ་རེད། ཨེ་ནི་དེ་དུས་ནེ་རུས་སྐབས་གཅིག་ཞེ་དྲག་རེད། བོད་པ་ཤ་ཚ་ཞེ་དྲག་ཡོད་རེད་ནེ་རུས། ད་བོད་ཀྱི་བདེན་དོན་མ་ཡལ་བྱས་ནས་བསྡད་ཐུབ་ཡག་གི་ཐབས་ཤེས་ཡག་ཤོས་འདི་བོད་མི་གཞོན་སྐྱེས་ཚོ་སློབ་སྦྱོང་ཡག་པོ་སྤྲད་དགོས་རེད། ད་དེ་དུས་རྒྱ་གར་གཞུང་གིས་ང་ཚོ་བོད་པའི་ཤེས་ཡོན་གྱི་ལས་འགན་འགྲོ་སོང་ཚང་མ་ལ་རྒྱ་གར་དབུས་གཞུང་གིས་འགན་བཞེས་བྱས་གནང་བ་རེད་པ། འོ་ད་ནེ་རུ་རང་ང་གསུངས་མྱོང་བ་དེ། བྱས་ནས་འོ་ད་ང་ཚོ་ཚེ་ཚད་དུ་ཤ་བྱས་པ་རེད། ད་དེ་ནས་59 60 61 63 64 65བར་དུ། 65ལ་འཛམ་གླིང་རྒྱལ་ཚོགས་ལ་ཅིག་ཞུས་པ་རེད། གྲོས་ཆོད་གསུམ་པ་དེ་65འི་ནང་ལ་རེད། ད་དེ་ནས་ད་ཡོང་ཡག་གང་ཡང་མི་འདུག་ག་ད་དེ་ལས་རིམ་པས་རིམ་པས་ཀྱི་ད་རྒྱ་མི་རང་ལ་ཡ་མེད་ཚེ་མི་སྡུག་བྱས་ན་ད་ཡག་ག་མ་གཏོགས་ད་ཕྱི་ལོགས་ནས་ཁག་པོ་འདུག་ག་ཟེར་ནས། ཨེ་ནི་མཐའ་མའི་མདུན་རུ་དེ་70གྲངས་ནང་ལ་ད་ང་ཚོ་ཅིག་རྒྱ་མི་རང་ལ་ད་འབྲེལ་བ་བྱེད་ཡག་ཅིག་གི་བསམ་བློ་བཏང་ཡག་བྱས་ནས་མཐའ་མ་74ལོ་ལ། སྤྱི་ལོ་1974ལོ་ལ་ང་ཚོ་རྡ་རམ་ས་ལ་བཀའ་སྤྱི་ང་ཚོ་ལྷན་རྒྱས་བྱས་བྱས་འདིའི་ས་ལ་ཡ་ད་ང་ཚོ་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་ཐད་ཀར་སྐད་བཤད་རྒྱུ་རེད། དེ་འདྲ་ཡིན་དུས་ཙང་ནས་རང་བཙན་སྐད་བཤད་བསྡད་ཡོད་མ་རེད། ད་ང་ཚོ་རང་སྐྱོང་མིང་དོན་མཚུངས་ཅིག་དེའི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཅིག་གི་རང་སྐྱོང་ཅིག་ད་འདི་ང་ཚོ་ད་བསམ་བློ་བཏང་ན་འདུག་ཟེར་ང་ཚོ་ཐག་བཅད་པ་རེད། ཨེ་འདི་ནས་78ཀྱི་ལོ་མཇུག་དེ། ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་ཡ་ད་ཐུག་གི་ཡིན་ཟེར་འབྲེལ་བ་བྱུང་བ་རེད། དེ་བྱུང་དུས་ཙང་ནས་ད་ང་ཚོའི་ངོས་ནས་ཅིག་དབུ་མའི་ལམ་ཟེར་ཡག་གི་ཐ་སྙད་དེ་དེ་དུས་སྦྱར་ཡོད་མ་རེད་མ་གཏོགས་དོན་དག་ད་ག་རེད། ད་དེ་དུས་ད་ང་ཚོ་བསམ་བློ་ བང་རུ་ཆ་ཚང་བསྒྲིགས་ཚར་ཡིན་དུས་ཙང་ནས་ཨ་ནི་78ཀྱི་ལོ་ལ་ཡ་ཏིང་ཞའོ་ཕིང་ཚུར་འབྲེལ་བ་བྱེད་ཡག་གི་རྣམ་འགྱུར་ཐོན་ཡོང་དུས་ད་ཡག་པོ་ཆགས་འདུག་འགྲོ་རྐྱང་བྱེད། བོད་ཀྱི་འབྲེལ་བ་བྱེད། ང་ཚོའི་ངོས་ནས་ཆོལ་ཁ་གསུམ་འདྲ་མཉམ་གཅིག་གི་གཅིག་སྒྲིལ་གཅིག་གི་ཨ་ནི་རང་སྐྱོང་བྱུང་ན་ང་ཚོ་རང་བཙན་རྩོད་ཀྱི་མེད་ཟེར་ད་དེ་དུས་འདུག་ལབ་ད། ད་དེ་ནས་མར་བྱས་ནས་ཨ་ནི་རིམ་པས་ཀྱི་མུ་མཐུད་ནས་ད་འབྲེལ་བ་བྱེད་ཡག་ཅིག་བྱུང་བ་རེད། ཡིན་ནའི་ཁོ་ཅིག་2093 94དུ་བ་ཅིག་ལ་ཡ་ཨ་ནི་ང་ཚོ་མཚམས་ཅིག་འབྲེལ་བ་དེ་མཚམས་ཅིག་ཆད་པ་རེད། ད་གང་ལྟར་རྒྱ་ནག་ལ་ཡ་ད་ཕལ་ཆེར་དེ་དུས་ཨ་ནི་དམངས་གཙོའི་ལས་འགུལ་རུ་དེ་ཅིག་ཆགས་བྱས་ཨ་ནི་ཧུ་ཕ་ག་ས་དེ་ཧུ་ཡང་ཕང་ཡང་ཕར་ལས་གནས་ནས་ཕར་བཤོལ། ཨ་ནི་མཁྲེགས་རུ་ཕྱིན་སོང་ང་། ད་དེ་བྱས་ནས་ཨ་ནི་བོད་པའི་གནས་ཚུལ་གོ་ཡ་གང་མ་བྱུང་བ་རེད། གཞན་ཧུ་ཡང་ཕང་མུ་མཐུད་ནས་གནས་བསྡད་པ་ཅིག་དང་རྒྱ་ནག་དབུས་གཞུང་གི་སྲིད་ཇུས་རུ་གོ་འདུག་ཕྱིན་པ་ཡིན་ན་ད་གཟོད་བོད་དོན་ཕལ་ཆེར་ཐག་གཅོད་བྱས་ཚར། ཏན་ཏན་ཐག་གཅོད་བྱུང་ཡོད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འདི་གི་དེ་ཐབས་ཤེས་མ་ལན་མ་འགྱོད་པ་ལས་འགུལ་ཆེ་དུས་བྱས་ཚར་རེད། བྱས་མྱོང་བ་རེད། གཅིག་བྱས་ན་བསོད་ནམས་ཚེ་རིང་དྲན་གྱི་ཡོད་ན་མེད་ན། ད་དེ་དུས་ང་ཚོ་ད་བཀའ་ཤག་ནས་མར་འབྲེལ་ཡོད་ལས་ཁུངས་ཁག་དེ་འདྲ་ལ་ཅིག་ཡི་གེ་ཕུལ་དུས་ཙང་ནས་Department ཟེར་ཡག་གི་ཚིག་ཅིག་བྲིས་ནས་ཁྱེད་རང་གཉིས་དྲན་གྱི་འདུག་གས། དེ་དུས་མི་ནས་ཕྱི་སྲིད་ལས་ཁུངས་ནས་Department ཟེར་ཡག་དེ་མ་བྲིས་རོགས་གྱིས། འདི་བྱས་ན་དེ་མར་ཡིག་ལན་སྤྲད་ཤེས་ཀྱི་མི་འདུག་ཟེར་ནས། ཁྱོད་དྲན་གྱི་འདུག་གས་ཁྱེད་རང་གཉིས། བྱས་ཙང་དེ་འདྲ་བྱུང་བ་རེད། ཨ་ནི་དཔེར་ན་གསལ་ཤོས་ཅིག་སྤྱི་ལོ་1959འི་ཟླ་བ་དྲུག་པའི་ཚེས་20ལ་ཡ་མུ་སུ་རི་ལ་ཡ་གསར་འགོད་ལྷན་ཚོགས་ཤིག་ཚོགས་པ་རེད། གསར་འགོད་ལྷན་ཚོགས་དེའི་ས་ལ་ཡ་ཨ་ནི་དྲི་བ་ཅིག་གི་ནང་ལ་བོད་གཞུང་ག་པར་ཡོད་རེད་ཟེར་ཡག་གི་དྲི་བ་ཅིག་བྱུང་བ་རེད། དྲི་བ་དེའི་ལན་ལ་ཡ་ཨ་ནི་ང་དང་ཏཱ་ལའི་བླ་མ་དང་ཨ་ནི་ཏཱ་ལའི་བླ་མའི་ཨ་ནི་བཀའ་བློན་ཅིག་ཡོད་ས་དེ་ཨ་ནི་བོད་གཞུང་ཡོད་པ་ལ་ངོས་འཛིན་བྱེད་ཀྱི་རེད། བོད་པ་ཚོས་ཨ་ནི་བོད་གཞུང་དེ་ཡོད་རེད་ལབ་པ་རེད། ཏ་རིག་20འི་ཉིན་མོ་དེ་དེ་ལ་ཟླ་བ་དྲུག་པའི་ཏ་རིག་20འི་ཉིན་མོ་དེ་དེ་ལབ་པ་རེད། ཕལ་ཆེར་ཉི་མ་གཉིས་གསུམ་ཅིག་གི་ནང་ལ་ཡ་ལྡི་ལི་ནས་རྒྱ་གར་ལས་ཁུངས་ཅིག་གིས་རྒྱ་གར་ནང་ལ་བོད་གཞུང་ཡོད་མ་རེད་ཟེར་ནས་ལམ་སང་དྲིལ་བསྒྲགས་བྱས་པ་རེད་ད། དེ་ཙམ་དུ་མ་ཟད་པའི་59འི་ཟླ་བ་བཞི་པའི་20འི་ནང་དེ་ང་མུ་སུ་རི་ལ་འབྱོར་རེད། དེ་ནས་ཉི་མ་གཉིས་གསུམ་ཞིག་ནང་ལོགས་ལ་ཡ་ནེ་རུ་ཡི་གེ་ཕེབས་སོང་། མུ་སུ་རི་ལ་ཡ། མི་ལས་དོན་གཞན་དག་ཡོད་རེད་དེ་གཙོ་བོ་ཕལ་ཆེར་ད་ང་ཐུག་ཡག་རེད་བྱས་ཨ་ནི་ང་ཚོ་ཐུག་ཕལ་ཆེར་ཆུ་ཚོད་3ཙམ་ཨ་ནི་བཀའ་མོལ་ཞུས་བྱས་བསྡད་པ་ཡིན། ཨེ་ནོ་ལྷུན་རྩེ་རྫོང་ལ་ཡ་ང་ཚོ་ད་བོད་གཞུང་ཨེ་ནི་ལྷ་ས་ཡ་ད་དྲག་གནོན་བྱས་ཚར་ཡིན་དུས་ལྷུན་རྩེ་རྫོང་ལ་ཡ་ང་ཚོ་བོད་གཞུང་ཡ་ད་ཅིག་གསར་འཛུགས་བྱས། ཨེ་ནི་མར་དེའི་གསུང་བཤད་ཁྱབ་བསྒྲགས་དེ་ཟུར་ཁང་གསར་པ་ཆེན་མོའི་ཨ་མདོ་ལྷུན་རྩེ་རྫོང་གི་གསུམ་སྐས་རུ་གཅིག་ཡོད། ལྷུན་རྩེ་རྫོང་གི་གསུམ་སྐས་སྒང་ནས་མར་ཟུར་ཁང་གསར་པ་ཆེན་མོའི་ཁྱབ་བསྒྲགས་རུ་མར་གནང་བྱས་དེ་འདྲ་བྱས་པ་རེད། ས་ངས་དེ་ནེ་རུ་ལ་ཡ་དེའི་ལོ་རྒྱུས་དེ་ཞུས་པ་རེད། ད་འདུག་འདུག་འདུག་ཕ་ནས་ཚུར་བོད་ནས་ལྷ་ས་ནས་ད་ཐབས་ཤེས་གཞན་དག་གང་མེད་པ་བྱས་ཨེ་འདུག་བོད་ཡོང་། ཨ་ནི་གཞུག་གུ་ལྷུན་རྩེ་རྫོང་ལ་ཡ་ང་ཚོ་ཨ་ནི་གཞུང་ཡ་ད་གསར་འཛུགས་བྱས་དེ་འདྲ་བྱས་པ་ཡིན་ཞུས་པས་ནི་ནེ་རུ་སྐུ་རླུང་འཚུབ་འཚུབ་རུ་བྱས་བྱས། ང་ཚོ་གཞུང་ངོས་ལེན་བྱེད་ཐུབ་ཀྱི་མ་རེད་ད། ཁོ་རང་དེ་རྐུབ་བཀྱག་སྒང་ལ་མུར་རྫོག་ཞུས་བྱས་དེ་འདྲ་གནང་བྱུང་། བྱས་ཙང་ཀ་ད་དེ་ཡི་དེ་དངོས་ཡོད་གནས་ཚུལ་ད་ང་རང་ད་དེ་ཉམས་མྱོང་ཆ་ཚང་བྱུང་བསྡད་པ་ཞིག་རེད། ད་དེ་ཡི་དེ་བྱས་ཡོང་དུས་ད་མི་ཚེ་མི་སྡུག་རང་བྱས་ནས་རྒྱ་ནག་གཞུང་ལ་ཡ་ད་གཏུག་བྱས་སྐད་བཤད་ན་ད་དེ་རེད། དེ་ཡང་ད་ག་ཅིག་ཚ་བེ་ཚོ་བེ་བྱས་ཚ་བེ་ཚོ་བེ་རུ་ཧ་བེ་ཧོ་བེ་བྱས་བྱས་གཏན་འཁེལ་བ་ཞིག་མ་རེད་ད། ཁྱེད་རང་ཤེས་སོང་ཨ། ཁྱེད་རང་ཚོ་ངའི་རྒན་པ་ཚོས་ཏོག་ཙམ་མགོ་ཚོས་ཀྱི་རེད། ཁྱེད་རང་ཤེས་སོང་ཨ། དེ་བྱས་ཙང་ད་ཁོ་ལོ་རྒྱུས་བྱུང་རིམ་རུ་འདུག་བྱས་ནས་ད་མཐའ་མ་དབུ་མའི་ལམ་ཟེར་རེད་འདུག་ཟེར་གཏན་འཁེལ་བ་རེད། ཨ་ནི་ང་ཚོའི་བཙན་བྱོལ་གྲོས་ཚོགས་ནང་ལ་ཡིན་ནའི་སྔ་རྗེས་གོ་བསྡུར་བྱས་ནས་དངོས་གནས་དྲང་གནས་ཀྱི་ཅིག་ད་བསམ་བློ་དཔེ་རྒྱ་ཆེན་པོ་དངོས་ཡོད་གནས་ཚུལ་རན་པ་ཅིག་བསམ་བློ་བཏང་ཐུབ་མཁན་ད་ཚང་མ་ལོག་གི་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་འདི་སྒང་ལ་ཡིན་ནའི་ད་རྒྱ་གར་གཞུང་གི་ཆ་བཞག་ན་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་མི་རི་ཀ་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དཔེར་ན་ཟླ་ཉིན་ང་དེ་ཨོ་བྷ་མ་མཇལ་རེད་གཞུང་ད་ག་མི་ཕོ་བྲང་དཀར་པོ་ནས་སི་ཊེ་ཊི་མེན་ཊི་ཅིག་བཟོས་བྱས་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཅེས་ཐོན་སོང་ང་། ཡུ་རོབ་གྲོས་ཚོགས་ཆ་བཞག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་འདི་རྒྱ་མིའི་ངོས་ནས་ཆ་བཞག་ན་ད་འདི་བཤད་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ལན་རྒྱག་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁག་པོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཤེས་ཀྱིན་ཤེས་ཀྱིན་ལ་ཏཱ་ལའི་ཁ་བྲལ་བ་ཟེར་ནས་ད་དུང་མུ་མཐུད་ནས་བཤད་ག་སོ་ད་མུ་མཐུད་ནས་བཤད་དགོས་ཡག་པོ་འདི་ཐུག་རེད་བ། ད་ང་ཚོ་ཚུར་ཕྱོགས་དེ་ད་ང་ཚོ་རང་བཙན་རྩོད་ཀྱི་ཡིན་ཟེར་ལབ་པ་ཡིན་ན་ རྒྱབ་སྨན་དགོས་ཡ་ཆགས་སོང་། ཤེས་སོང་ང་། བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། རྒྱ་མིས་ཁ་བྲལ་བ་བྱེད་ཀྱི་མེད་པ་ཤེས་ཀྱི་ཤེས་ཀྱི་ལ་ཁ་བྲལ་བ་རེད་ཟེར་ལབ་དུས་ཙང་ནས་ང་རང་ཚོ་སུ་ཞོག་དེ་ནས་ད་ཁ་བྲལ་བ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། ད་རྒྱབ་སྨན་དགོས་ཡ་ཆགས་སོང་། དེ་ཚོ་གཟབ་གཟབ་ཅིག་བསམ་བློ་བཏང་ན་མ་གཏོགས། ཅིག་ང་རང་ཚོ་དཔེ་ལ་ཡ་ར་བུ་ར་ཡི་འཇིང་པ་ཟེར་ནས་བཤད་ཡོང་ང་ཚོ། དེ་འདྲ་གི་ཉེན་ཁ་ཏོག་ཙམ་ཡོད་ད་གཟབ་གཟབ་མ་བྱས་ན་ཤེས་སོང་ང་། ས་དེ་ཡང་ངས་དེ་ཁྱེད་རང་ཚོ་གསལ་བཤད་ཡང་བྱེད་ཡ་དེ། དེ་ཡང་ང་ལས་འགན་སོར་མཐོང་བྱུང་། རྩ་བ་ངས་ཆབ་སྲིད་ཀྱི་ལས་འགན་ངས་བཞག་ཚར་རེད། དེའི་བསམ་པ་རྣམ་དག་ཡིན། འོ་ད་100%ཐམ་པ་ཡིན། ཅིག་འཛོམས་འཛོམས་ད་ནམ་རྒྱུན་ད་དེ་མི་སྲིད་སྐྱོང་ངའི་རྩ་ལ་ཡ་ཕེབས་བྱས་ཨེ་ནི་ཅིག་ཕྱག་ལས་གནང་ཕྱོགས་སྐོར་འདྲ་ཅིག་མང་ཆེ་དེ་ང་དེ་གསུངས་བསྡད་ཀྱི། འོ་ད་དཔེ་འགྲིག་ཤག་ད་ཁྱེད་རང་དཔེ་ད་ག་རང་ཐག་བཅད་ཤོག་ཟེར་ནས་ལབ་པ་མ་གཏོགས་ངས་དེ་ཇུས་གཏོགས་བྱས་ནས་ད་དེ་བྱས་ན་ཡག་གི་རེད་དེ་བྱས་ན་ཡག་གི་རེད་ཟེར་ཚིག་གཅིག་བཤད་ཀྱི་མེད་ད། འོ་ད་འདུག་སེ་རེད། སྔོན་མ་ཟམ་གདོང་བཞུགས་པའི་ཁ་ཐུག་ལས་ང་ཕྱེད་རྒན་ཡོལ་བྱས་ནས་ཐག་གཅོད་ཚང་མ་ཟམ་གདོང་རང་གིས་གནང་བཞག་པ་མ་གཏོགས་ངས་དེ་ཇུས་གཏོགས་བྱེད་ཀྱི་མེད། ད་ལྷག་པར་དུ་ཡ་ལོ་གཉིས་གོང་ལ་ཡ་ད་ང་རྒན་ཡོལ་ཆ་ཚང་བྱས་ཟིན་པའི་རྗེས་ལ་ངས་ཇུས་གཏོགས་རྩ་བ་ཉིད་ནས་བྱེད་ཀྱི་མེད། རེད་དེ་ཡིན་ནའི་ད་དབུ་མའི་ལམ་ཟེར་ཟེར་དེ་ཡ་དེ་བོད་སྤྱི་པའི་དོན་དག་ལ་འགག་རྩར་ཐུག་བསྡད་པའི་ཅིག་ཨེ་ད་རེས་ཁ་སང་བོད་ནང་ལོགས་ཡ་ཛ་དྲག་ག་འདྲ་ཞིག་འདུག་བ། ད་དངོས་གནས་དྲང་གནས་ཀྱི་ད་ཐབས་སྐྱོ་པོ་ཞེ་པོ་ཅིག་ཡོད་པའི་ཁ་ཐུག་དེ་ང་རང་ཚོའི་བོད་ནང་གི་མི་དེ་དེ་ངས་དེ་གི་ཟེར་ཡ་དེ་རེད། ང་ཚོ་དེ་ཉུང་ཤས་ཤིག་རེད། དོན་གྱི་བདག་པོ་བོད་ནང་དེ་དེ་རེད། དེ་གི་དེ་བོད་ཀྱི་ས་ཡ་སྟོང་ཕྲག་ཅིག་འོག་ལ་མནན་བྱས་བསྡད་ཡོད་རེད། ང་ཚོས་དེ་ཞེ་པོ་ཅིག་བྱས་པ་ཡིན་ན་འཕག་འཚག་བརྒྱབ་པ་ཡིན་ན་ཕ་གི་ང་ཚོ་རང་དབང་ལུང་པ་ཡོད་མཁན་དེ་དེ་རྒྱ་མི་གིས་བྱེད་ཐུབ་མ་རེད། རྒྱ་མིས་བྱེད་ཐུབ་པ་དེ། ང་ཚོའི་དོན་གྱི་བདག་པོ་བོད་མི་ས་ཡ་6་བོད་ནང་ལ་ཡོད་པ་དེ་དེ་ད་བཙིར་བྱས་དམ་དམ་དམ་བཏང་ཅིག་ད་དེ་གཟབ་གཟབ་མ་བྱས་ན་ང་ཚོས་དེ་ཁ་རྒྱག་པ་བཤད་ཆོག་གི་རེད། བཤད་ཆོག་གི་རེད་དེ་ཕ་གིས་ག་རེ་བྱེད་ཀྱི་འདུག་ག་དེ་གཟབ་གཟབ་བསམ་བཏང་ན་མ་གཏོགས། རང་བཙན་སྒྲུབ་མཁན་ཡིན་ན་སྒྲུབ་སྟངས་དེ་རིམ་པ་དང་པོ་དེ་ཡིན། རིམ་པ་གཉིས་པ་དེ་ཡིན། རིམ་པ་གསུམ་པ་དེ་ཡིན་ཟེར་ཡ་ཅིག་དགོས་རེད་མ་གཏོགས་སྨོན་ལམ་རྒྱབ་པའི་བཟོ་འདྲ་ཅིག་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་སྨོན་ལམ་རྒྱབ་པ་ནང་བཞིན་རེད། པའི་རང་བཙན་ཞིག་དགོས་ཡོད་ཟེར་ནས་སྐད་ལོག་རྒྱབ་བསྡད་པ་ཅིག་གིས་སྨོན་ལམ་རྒྱབ་པའི་བཟོ་འདྲ་ཅིག་མ་གཏོགས་ག་གེ་མི་འདུག་བ། རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ངས་ས་བཅུ་རིམ་གྱིས་ས་བཅུ་ལམ་ལྔ་རིམ་གྱིས་བགྲོད་ནས་འགྲོ་དགོས་རེད་མ་གཏོགས་རྡོ་རྗེ་འཆང་གི་གོ་འཕང་ནང་ཐུག་མ་རེད་ཡ། སྨོན་ལམ་རྒྱབ་ནས་རྡོ་རྗེ་འཆང་གི་གོ་འཕང་ཐོབ་ཀྱི་ཡོད་ན་ད་ང་ཚོ་ཚང་མ་ལ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཚར་རེད་ཡ། ང་ཚོ་ཚང་མ་ལ་ད་དེ་སྐྱེ་བ་ཀུན་ཏུ་ཡང་དག་བླ་མ་ཟེར་སྟོན་གྱི་ཡོད་ཡ། ས་དེ་འདྲ་ཡིན་དུས་དེ་ཚོའི་ཐད་བསམ་བློ་ཏན་ཏན་བཏང་ན་མ་གཏོགས་བོད་མི་ས་ཡ་6་གི་ད་དོན་དག་ལ་ཐུག་བསྡད་ཡོད་རེད། གཟབ་གཟབ་བྱས་ནས་ཅིག་རྒྱང་བསྟེན་ཕུགས་གསུམ་གྱི་ཕྱོགས་ཡོངས་ཀྱི་གནས་ཚུལ་བསམ་བློ་བཏང་ན་མ་གཏོགས་མགོ་སྐོར་ཐེབས་རྒྱུ་ཡོད་མ་རེད་ད། ཤེས་སོང་ང་། ད་ཧོབ་ཏེ་ཁ་ལས་མི་གཅིག་གིས་ཁྱོད་རྒྱ་མིའི་འོག་ལ་བསྡད་ག་རྒྱ་མིའི་འོག་ནས་ཐོན་ག་ཟེར་ན་འོ་ཟེར། རྒྱ་མིའི་འོག་ལ་ཐོན་གྱི་ཡིན་ཟེར་གྱི་རེད་མ་གཏོགས་རྒྱ་མིའི་འོག་ལ་བསྡད་ཀྱི་ཡིན་སུས་ཟེར་གྱི་རེད། དེ་སྐད་ཆ་དེ་མ་རེད་པ། ཐུབ་ཐུབ་མ་ཐུབ་རེད་པ་ད། ཐུབ་ཐུབ་མ་ཐུབ་བསམ་བཏང་དགོས། སྔས་མ་འདི་དེ་ང་ཚོ་དགའ་བྲང་སྤྱི་ཁྱབ་མཁན་པོ་དགའ་བྲང་བློ་བཟང་རིག་འཛིན། ཁྱེད་རང་ཚོ་དྲན་གྱི་འདུག་གས། དྲན་གྱི་འདུག་བ། དེ་རིང་གི་དྲན་གྱི་ཡོད་ན་དགའ་བྲང་། སྙིང་རྗེ། དགའ་བྲང་དེ་དུས་ང་གསུངས་མྱོང་། ངས་དེ་དུས་ད་ང་ཕོ་གསར་རེད་བ་ད། ད་ང་ཚོ་དྷ་རམ་ས་ལ་ཚོགས་འདུ་ཚོགས་དེ་འདྲ་བྱས་ནས་ཨེ་ནི་པའི་ཤོད་ཕོད་པ་བསམ་ཕོད་པ་བསམ་ཕོད་པ་ཤོད་ཕོད་པ་བྱེད་ཕོད་པ་དགོས་རེད། མའོ་ཙེ་ཏུང་ཟེར་ཡ་དེ། ཨོ་ས་ངས་འདི་ཤེས་དགོས་རེད་ད། འདི་ཤེས་དུས་ཙ་ནས་ཨེ་ནི་དགའ་བྲང་ཉི་མ་ཅིག་འདི་གསུངས་པ་རེད། འདི་ཞེ་དྲག་གལ་ཆེན་པོ་རེད། བསམ་ཕོད་པ་ཤོད་ཕོད་པ་བྱེད་ཕོད་པ་ཞེ་དྲག་གལ་ཆེན་པོ་རེད་དེ། ཕོད་པའི་གཞུག་གུ་ཕན་གནོད་ག་རེ་འདུག་ག་འདི་དགོངས་པ་བཞེས་དགོས་རེད། དངོས་གནས་རེད་པ་ད། ང་རང་ཚོ་རང་དབང་ལུང་པའི་ནང་ལོགས་ལ་བསམ་ཕོད་པ་དང་ཤོད་ཕོད་པ་ཡག་པོ་ཆགས་རེད། བྱེད་ཕོད་པ་ཡག་པོ་རེད་དེ། འདི་བྱས་ནས་ཕན་ཐོགས་ག་རེ་འདུག་ག་ཕན་གནོད་ག་རེ་འདུག་ག་འགྲུབ་ཏུ་མ་འགྲུབ་ད་འདིར་བསམ་བློ་བཏང་དགོས་རེད་པ། བྱས་ཙང་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་དེ་འགྲུབ་དང་མ་འགྲུབ་དང་ཕན་གནོད་ཕྱོགས་ཡོངས་ཀྱི་གནས་ཚུལ་བསམ་བློ་མ་འཁོར་བྱས་ཁོ་རང་ཁ་ཐུག་དེ་ཅིག་ཨི་མོ་ཤོན་བྱས་ནས་ལབ་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་བ། དེ་གཟབ་གཟབ་བྱེད་ཨ། ཤེས་སོང་ཨ། རྩ་བ་མི་གཏམ་བརྗོད་རང་དབང་རེད། ག་རེ་བྱས་ནས་ད་དེ་གཏམ་བརྗོད་རང་དབང་རེད། ཡིན་དེ་ཡིན། ང་ཚོ་100%ཐམ་པ་དམངས་གཙོ་སྒང་འགྲོ་དགོས་རེད། གཏམ་བརྗོད་རང་དབང་ངེས་པར་དུ་དགོས་རེད། རེད་དེ་ཡིན་ནའི་བསམ་ཕོད་པ་དང་ཤོད་ཕོད་པ་བྱས་ནས་ཕན་ཐོགས་ག་རེ་འདུག་ག་དེ་འཕྲོག་རྐྱེན་ཡོང་གི་འདུག་ག་བོད་ནང་ལོགས་ལ་ཡ་ཨ་ནི་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་ག་དེ་བསམ་བློ་བཏང་དཔེ་གལ་ཆེན་པོ་རེད། འོ་ད་འདི་ཁྱེད་རང་ཚང་མ་ངེས་པ་བྱེད། བྱས་ཙང་ང་ལས་འགན་དེ་བཞག་ཚར་རེད་དེ། ཡིན་ནའི་ད་དེ་བོད་ཀྱི་བོད་མི་ས་ཡ་6་གི་བདེ་བ་སྡུག་བསྔལ་ལ་ཐུག་ཡོང་དུས་ཙང་ནས་ཡང་འདི་ངས་མ་ལབ་ནས་གསལ་བཤད་མ་བྱས་ན་མ་འགྲིག་པ་བཟོ་ཞིག་འདུག་ས། ངས་དེ་གསལ་བཤད་ཡིན་མ་གཏོགས་འབོད་སྐུལ་ཡང་མེད་ད། བྱས་སོང་གསལ་བཤད་ཡིན། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་། བྱས་སོང་ཨ། འདུག་ཅིག་བྱས། ད་དེ་ནས་གཞན་དག་གི་ཕལ་ཆེར་གང་མེད་པ་འདྲ་ད། འོ་བྱས་ནས་ད་དེ་རིང་ཁ་སང་ངས་དེ་གི་ལབ་པ་ནང་བཞིན་རྒྱ་ནག་ནང་ལ་ནང་པ་མང་པོ་ཞེ་པོ་ཅིག་ཆགས། ཨ་ནི་ང་ཚོ་ཅིག་རྒྱ་མི་ཤེས་ཡོན་ཅན་དེ་འདྲ་མང་པོ་ཅིག་ཐུག་བསྡད་ཀྱི་ཡོད་རེད། དེའི་དེ་གི་ཤུགས་རྐྱེན་ཅིག་ཏན་ཏན་ཡོང་གི་ཡོད་པའི་བཟོ་ཞིག་འདུག་ཨ་ནི་ཞི་ཅིན་ཕིང་མི་རང་ད་ངོ་ཤེས་པ་དེ་འདྲ་ང་མང་པོ་ཅིག་འདུག་བཤད་ཡོང་དུས་ཙང་ནས་ཏོག་ཙམ་ཏོག་ད་གུ་ཡངས་ཡོད་པའི་བཟོ་འདྲ་ཅིག་གོ་ཡོང་གི་འདུག་ཨ་ནི་དངོས་ཡོད་གནས་ཚུལ་ལས་བར་སྐབས་ད་ཞི་ཅིན་ཕིང་གི་ཧུ་ཡང་ཕང་གི་བུ་དེའི་ཆེད་མངགས་ཅིག་སྔས་མ་རེད་ད། ཕལ་ཆེར་ལོ་གཅིག་གོང་ལ་ཕལ་ཆེར་རེད། ཞི་ཅིན་ཕིང་ཧུ་ཡང་ཕང་གི་བུ་དེ་ཐུག་ཁོ་གཉིས་ཉེ་པོ་རུ་བྱེད་ཀྱི་ཡོད་འདྲ། ཨ་ནི་བར་སྐབས་ཨ་ད་ཅིག་ཧུ་ཡང་ཕང་ལ་ཅིག་བསྟོད་བསྔགས་བྱེད་ཡག་གི་རྩོམ་ཡིག་དེ་འདྲའི་ཡིག་ཆ་གལ་ཆེན་པོ་དེ་འདྲ་ནང་ལ་ཡང་ཐོན་ཡོང་ངེས་ཤིག་འདུག་ག་བྱས་ཙང་ཀ་ཧུ་ཡང་ཕང་གི་བསམ་བློ་དེ་རྗེས་སུ་འབྲང་མཁན་ཅིག་བྱུང་པ་ཡིན་ན་ང་ཚོ་བོད་པའི་དཀའ་ངལ་དེ་ཏན་ཏན་སེལ་ཐུབ་ཀྱི་རེད། གཉིས་ཕན་གཅིག་གི་ཐོག་ནས་ཏན་ཏན་སེལ་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཨ་འདས་ད་ང་ཚོ་རྒྱ་ནག་ལ་དཔོན་རིགས་མི་རབས་གསར་པ་ཅིག་སླེབས། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་ཚན་རིག་པའི་ནང་ནས་དོ་སྣང་བྱེད་བསྡད་ཡ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཕྱོགས་མང་པོའི་ཤུགས་རྐྱེན་གྱི་འོག་ནས་འགྱུར་བ་ཞིག་ཏན་ཏན་འགྲོ་ཡག་གི་བཟོ་ལྟ་འདུག་ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་གི་ད་ཨ་ད་གལ་ཆེ་ཤོས་དེ་ཤེས་ཡོན་ལ་ཤུགས་རྒྱབ་ཡག་བོད་ནང་ལ་ཡིན་ནའི་ཤེས་ཡོན་ལ་ཤུགས་རྒྱབ་ཡག་ད་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ང་རང་ཚོ་རང་གི་ཅིག་ད་ཅིག་སྦྱོང་བརྡར་བྱེད་ཡག་ཅིག་སློབ་སྦྱོང་བྱེད་ཡག་དེ་གི་དེ་ཤུགས་རྒྱབ་ནས་ཨ་ད་དུས་ཚོད་འགྱུར་བ་ཏན་ཏན་འགྲོ་གི་རེད། རྒྱ་ནག་ལ་ཡི་ད་དམངས་གཙོའི་འགྱུར་བ་ཏན་ཏན་འགྲོ་གི་རེད། དེ་འདྲ་བྱུང་བའི་ཁ་ཐུག་ལ་ཡ་ཁོ་ག་ཡིན་ནའི་ཁོ་ཅིག་སྐད་བཤད་ཆོག་གི་རེད། ཁོ་མི་རིགས་འདྲ་མཉམ་རེད། སྔོན་མ་ཕུན་ཚོགས་དབང་རྒྱལ་གྱིས་རྟག་པར་ཟེར་གྱི་ཡོད། བོད་རྒྱ་བ་མ་རེད་ད། རྒྱ་དང་བོད་འདྲ་མཉམ་རེད། སྤུན་ཟླ་མི་རིགས་རེད། བོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ད་ཀྲུང་ཧྭ་རེན་མིན་ཀུང་ཧོ་གོ་ཟེར་ཡག་གི་དེའི་ནང་ལ་ཡོད་རེད་མ་གཏོགས་རྒྱ་བ་མ་རེད་ད་ཟེར་ནས་ཕུན་ཚོགས་དབང་རྒྱལ་རྟག་པར་ཟེར་བསྡད་ཀྱི་ཡོད། ད་བར་སྐབས་ཅིག་ལ་རྒྱ་རིགས་ད་ཧན་ཙུ་ཀྲུའུ་ཡི་རྒྱ་རིགས་ཆེན་པོའི་རིང་ལུགས་ལ་ངོ་རྒོལ་ཟེར་ཡག་དེ་བར་སྐབས་ཅིག་ལ་ཡལ་སོང་ཨ། ད་སྔ་མོ་མའོ་ཙེ་ཏུང་ཡོད་པའི་ཁ་ཐུག་དང་འགོ་སྟོད་དེ་བ་ཡིན་ན། ས་གནས་མི་རིགས་རིང་ལུགས་ལ་ངོ་རྒོལ་བྱེད་ཡ། ག་སོགས་ཕ་གི་རྒྱ་མི་མི་རིགས་ཆེན་པོའི་རིང་ལུགས་ལ་ངོ་རྒོལ་བྱེད་ཡ་བྱས་ནས་སྔ་མོ་དེ་འདྲ་ཡོད་རེད། ས་དེ་དུས་ཕུན་ཚོགས་དབང་རྒྱལ་གྱིས་དེ་ཟེར་གྱི་ཡོད། ས་ད་དེ་ཚོའི་གྲས་དེ་ང་ཚོས་ད་ག་རེ་ཟེར་དགོས་རེད་ལབ་པ་ཡིན་ན་ང་ཚོ་འདྲ་མཉམ་ཞིག་གི་ཐོག་ནས། རྒྱ་དང་བོད་དང་སོག་པོ་དང་ཤིན་ཅང་དང་ད་ལྟ་གཙོ་བོ་མི་རིགས་འདི་ཡིན་འདི་བྱས་ནས་འདྲ་མཉམ་གཅིག་གི་འོག་ནས་ཐུན་མོང་གི་རྒྱལ་ཁབ་བཙུགས་པ་ཡིན་ན་དེ་ང་ཚོ་བསམ་བློ་བཏང་ཡ་འདུག་ཟེར་ནས་རྟག་པར་བཤད་བསྡད་ཀྱི་ཡོད། རྒྱ་གར་ཆ་བཞག་ནས་རྒྱ་གར་རང་བཙན་མ་བྱུང་གོང་ལ་ཡ་རྒྱ་གར་རྒྱལ་ཕྲན་ཕལ་ཆེར་རཱ་ཇ་དེ་འདྲ་ཕལ་ཆེར་སྟོང་ཕྲག་ལྔ་དྲུག་ཞིག་མེད་འགྲོ། སྟོང་ཕྲག་བཞི་ལྔ་ཅིག་ཡོད་རེད་ཟེར་འདུག་ད་དེ་ནང་རཱ་ཇ་གལ་ཆེ་ཆེ་འདྲ་དགོས་རོགས་ཡོད་རེད། ད་རྒྱ་གར་རང་བཙན་བྱུང་འདི་ཚང་མ་ལོ་སྤྱི་མཐུན་མཉམ་རུབ་བྱེད་བསྡད་པ་ཅིག་གིས་ད་རྒྱ་གར་ད་ག་ཚོད་རྒྱལ་ཁབ་དེ་བཙུགས་པ་རེད། དེ་ཁེ་ཕན་རག་གི་ཡོད་རེད། ཐུན་མོང་ཁེ་ཕན་རག་གི་ཡོད་རེད། དཔེར་ན་རྒྱ་གར་ཤར་ལྷོ་ནུབ་བྱང་དེ་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། ཁ་བྲལ་གྱི་ཉེན་ཁ་ག་གེ་མི་འདུག་ག་ཚང་མ་ལོ་ཐོབ་ཐང་འདྲ་མཉམ། ཁྲིམས་ཀྱི་དབང་སྒྱུར། ཨ་ནི་དམངས་གཙོ་ཆགས་ཡོང་དུས་ཙ་ནས་ག་གེ་མི་འདུག་ག་ངས་རྟག་པར་རྒྱ་མི་ཚོ་ངས་དེ་ཟེར་བསྡད་ཀྱི་ཡོད། ལྟོས་དང་། རྒྱ་གར་ལྟོས་དང་། སྐད་ཡིག་མི་འདྲ་ཡོད་རེད། རེད་དེ་ཉེན་ཁ་ག་གེ་མི་འདུག་ག་ཐོབ་ཐང་འདྲ་མཉམ་བྱས། ཨ་ནི་ཁྲིམས་ཀྱི་དབང་སྒྱུར་ཞིག་ཡོད་ན་དཀའ་ངལ་མི་འདུག་ག་ངས་དེ་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཚོ་བོད་པ་ལོ་རྒྱུས་ལོ་རྒྱུས་རེད། ད་ད་ལྟ་ད་ལྟའི་དངོས་ཡོད་གནས་ཚུལ་ལ་ཡ་ང་ཚོ་ཐུན་མོང་གི་ཡ་ག་སོགས་རེད་བོད་ཀྱི་བསམ་བློ་ཞིག་བཏང་ཐུབ་ན་དེ་ཡག་པོ་འདུག་ག་དེ་ང་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་། གཞན་དག་རེད། ཆོས་འབྲེལ་ཞིག་དགོས་ས་མ་རེད། ཆོས་འབྲེལ་ཞིག་ཟེར་གྱི་འདུག་གས་དེ་གི། བློ་སྦྱོང་ཚིག་བརྒྱད་མ། དེ་མ་རེད། ངས་འདི་ལབ་གི། སངས་རྒྱས་ཆོས་ཚོགས་མ་ཞིག་ལབ་གི། དེ་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་སྐྱབས་འགྲོ་རེད། སྐྱབས་འགྲོ་དེ་བྱང་ཆུབ་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ཙང་ནས་ཐེག་ཆེན་གྱི་སྐྱབས་འགྲོ་ཆགས་པ་རེད། ག་རེ་ཟེར་ལབ་ན་བྱང་ཆུབ་ཆེན་པོ་མ་ཐོབ་བར་ལ་ཨེ་ནི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་གི་ཡིན་ཟེར་ཙང་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཆགས། ད་སྐྱབས་སུ་འགྲོ་ཡག་གི་དགོས་པ་དེ་ག་རེ་ཟེར་ལབ་ན་བྱང་ཆུབ་ཐོབ་ཡག་གི་དོན་དག་ལ་སྐྱབས་སུ་མཆི་གི་ཡིན། ད་འོ་ན་བྱང་ཆུབ་ཐོབ་ཡག་ཟེར་དེ་ག་རེ་ཟེར་ལབ་ན། རྒྱུད་བླ་མའི་ནང་ལ་རྡོ་རྗེ་གནས་བདུན་ཟེར་ཅིག་སངས་རྒྱས་ཆོས་དགེ་འདུན་ཁམས་བྱང་ཆུབ་ཡོན་ཏན་ཕྲིན་ལས་ཟེར་ནས་རྡོ་རྗེ་གནས་བདུན་བཤད་པ་རེད། དེ་གནད་འགག་ཆེན་པོ་བཞག་འདུག་སངས་རྒྱས་ཆོས་དགེ་འདུན་ཟེར་དེ་ང་ཚོ་རྒྱུ་སྐྱབས་གསུམ་པོ་དེ་བྱས། དེ་ལ་ཡང་སྐྱབས་སུ་མཆི་གི་ཡིན། དེ་ལ་སྐྱབས་སུ་མཆི་ཡག་གི་དགོས་པ་ག་རེ་ལབ་ན། ང་རང་ཚོའི་རྒྱུད་ལ་ཡ་སངས་རྒྱས་ཆགས་ཡག་ཅིག་སོ་སོ་རང་ཉིད་སངས་རྒྱས་ཆགས་ཐུབ་ཡག་ཅིག་གི་ཁམས་ཟེར་ཡག་ཅིག་ཡོད་རེད། དེ་བཞིན་གཤེགས་པའི་སྙིང་པོ། ད་ཅིག་དེ་འདྲ་ཞིག་ང་ཚོའི་རྒྱུད་ལ་ཡོད་པ་རེད། བྱས་ཙང་རང་གི་རྒྱུད་ལ་ཁམས་ཅིག་ཡོད་བསྡད་པ་དེ། ཨེ་ནི་དེའི་སྟེང་གི་དྲི་མ་བསལ་ནས་རིམ་པས་རིམ་པས་ཀྱིས་འདིའི་སྟེང་ནས་ཨེ་ནི་བདེན་པ་མངོན་སུམ་དུ་མཐོང་བའི་ཨེ་ནི་ལམ་བདེན། དེ་ལ་བརྟེན་ནས་སྤང་བྱ་གང་ཡང་རུང་བ་ཞིག་སྤངས་པའི་འགོག་བདེན་མངོན་དུ་བྱས་ནས་ཆོས་དཀོན་མཆོག་རྒྱུད་ལ་སྐྱེས། ཆོས་དཀོན་མཆོག་ནམ་རྒྱུད་ལ་སྐྱེས་ཡོང་དུས་རང་ཉིད་སློབ་པའི་དགེ་འདུན། སློབ་པའི་འཕགས་པའི་དགེ་འདུན་རེད། དེའི་ད་དུང་མུ་མཐུད་ནས་ལམ་ལ་རྟོགས་པ་ཇེ་བཟང་ཇེ་བཟང་ལ་ཕྱིན་པའི་ཁ་ཐུག་ལ་མི་སློབ་པའི་དགེ་འདུན་སངས་རྒྱས་འཕགས་པ་རེད་འགྲོ་ཡ་ཅིག་བྱས་ཙང་ཀ་ཁམས། དྲི་མ་དང་དྲི་མ་མ་སྤངས་པའི་རིང་གི་ཁམས་དེ་དྲི་བྲལ་དུ་གྱུར་པའི་གནས་སྐབས་ལ་བྱང་ཆུབ། བྱང་ཆུབ་བྱས། དེ་ལྟ་བུའི་བྱང་ཆུབ་ཐོབ་ཡོང་དུས་ཙང་ནས། རང་གིས་ཐོབ་པའི་ཡོན་ཏན་དང་གཞན་རྗེས་སུ་འཛིན་པའི་ཕྲིན་ལས། ས་དེ་འདྲ་ཡིན་དུས་སངས་རྒྱས་ཆོས་ཚོགས་མའི་སྐྱབས་འགྲོ་དང་དེའི་གཞུག་གུ་དེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་དུས། ང་རང་ཚོའི་རྒྱུད་ལ་རིང་ཁམས་བདེ་གཤེགས་སྙིང་པོ་ཟེར་ནས་ང་རང་ཚོའི་རྒྱུད་ལ་ཡ་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ས་བོན་ནམ་རྩ་བའི་གཞི་རབ་དེ་ང་ཚོའི་རྒྱུད་ལ་ཡོད་པ་ཡིན་དུས་ཙང་ནས། ཡོན་ཏན་རང་བཞིན་དྲི་མ་རྣམས་ནི་གློ་བུར་བ། ཡོན་ཏན་རང་བཞིན་ཉིད་ལྡན་ཞེས་གསུངས་པ་ནང་བཞིན་བྱས་ནས་ང་ཚོའི་ཆགས་སྡང་གི་ཉོན་མོངས། ཉོན་མོངས་དེས་བསྐྱེད་པའི་སྡུག་བསྔལ་དེ་ཚང་མ་ལོ་རྩ་བ་རྒྱུ་མ་རིག་པའི་དབང་གིས་བྱུང་བ་རེད། རྒྱུ་མ་རིག་པ་ཟེར་དེ་མི་ཤེས་པ་རེད། མི་ཤེས་པ་ཟེར་དེ་ག་དུས་ཡིན་ནའི་སེལ་ཐུབ་ཡག་བྱེད་པ་ཡིན་དུས་ཙང་ནས། འདི་ཕར་སེལ་ནས་ཨེ་ནི་ཉོན་མོངས་དུག་གསུམ་སྤང་ཐུབ་ཡག་ཅིག་དང་། དེའི་དབང་གིས་བྱུང་བའི་སྡུག་བསྔལ་དེ་ཡིན་དེ་སེལ་ཐུབ་ཡག་ཅིག་ཡོང་ཡག་ཡོད་པ་ཡིན་དུས་ཙང་ནས། ད་ལྟ་དེའི་ཆེད་དུ་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་དེ་ལྟ་བུའི་ས་ལ་འགོད་བསམ་པ་ཅིག་དང་། དེའི་ཆེད་དུ་རང་གི་བྱང་ཆུབ་མངོན་དུ་བྱ་བསམ་པ་ཅིག་གིས་ད་བློ་དེ་ལ་སེམས་བསྐྱེད་ཟེར་གྱི་འདུག་བ། བྱས་ཙང་ཀ་བདག་གིས་ཅིག་ལུས་ཀྱི་སྒོ་ནས་བསགས་པའི་དགེ་བ། ངག་གི་སྒོ་ནས་བསགས་པའི་དགེ་བ། ཡིད་ཀྱི་སྒོ་ནས་བསགས་པའི་དགེ་བ་འདི་ཐམས་ཅད་ཆེད་དུ་བྱ་བ་གཞན་དོན་དུ་རྣམ་མཁྱེན་ཐོབ་པའི་རྒྱུར་འགྱུར་བར་ཤོག་ཅིག་ཟེར་ནས། འོ་ད་ཚིག་དོན་དག་དེ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་ད་དེ་ཨེ་ནི་སེམས་བསྐྱེད་བཤད་ཀྱི་ཡོད་རེད། བྱས་ཙང་ད་ནང་པའི་ཆོས་ཀྱི་སྙིང་པོ་འདི་སྐྱབས་འགྲོ་བྱས་སེམས་བསྐྱེད་བྱས་འདི་ཆགས་འདུག་བ། སངས་རྒྱས་སོགས་ང་ཚང་མ་བློ་ལ་ཡོད་རེད་བ། རེད་བ་ཡ། སངས་རྒྱས་ཆོས་ཚོགས་མ་བློ་ལ་ཡོད་པ་ཅིག་ལག་པ་རྐྱོང་ད། འོ་དེ། ཨོ། བྱས་ཙང་ད་སངས་རྒྱས་ཆོས་ཚོགས་མ་འདི་དོན་དག་འདི་ཡག་པོ་ཤེས་པ་བྱས། འདི་དོན་དག་འདི་ཤེས་པའི་ཐོག་ལ་ཨེ་ནི་སངས་རྒྱས་ཆོས་ཚོགས་མ་འདུག་སེ་མར་བཏོན་བསམ་བཏང་བསྡད་ཀྱི་ཡིན་ན་ཞེ་དྲག་ཕན་ཐོགས་ཡོད་རེད་ད། ཤེས་སོང་ཨ། ལོ་གཅིག་ད་ལོ་ཕལ་ཆེར་15་20་ཕྱིན་མེད་འགྲོ། བོད་ནས་ཡོང་མཁན་གྱི་དེ་ཞིག་འདུག་ག་སོགས་རེད་པས་ཀྱི་དགེ་འདུན་པ་ཅིག་ང་ཐུག་བྱས་སངས་རྒྱས་ཆོས་ཚོགས་མའི་ལུང་ཅིག་སྟོན་རོགས་གྱིས་ཟེར། ཨ་ནི་ང་དགའ་པོ་ཞེ་པོ་བྱུང་། ཨོ་ད་ཁྱེད་རང་གིས་ཨ་ནི་སངས་རྒྱས་ཆོས་ཚོགས་མའི་ལུང་སྟོན་རོགས་ཟེར་ཡ་དེ་ཆོས་ཀྱི་གནད་ཤེས་པའི་སྐད་ཆ་རེད། ཞེ་དྲག་ཡག་པོ་བྱུང་། ངས་སངས་རྒྱས་ཆོས་ཚོགས་མའི་ལུང་རུ་སྟོན་ཅིག་བྱས་པ་ཡིན། ཟེར་དེ་འདི་གནད་འགག་རེད་ད། ཤེས་སོང་ཨ། ཨ་ནི་ཁོ་པ་རྒྱལ་རུ་བཏང་ནས། སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ག་འདྲ་ག་འདྲ་ཡིན་པ་རྒྱལ་རུ་གཏོང་ཡ་དེ་ཨ་ནི་རྒྱུད་བླ་མ་ཟེར་ཡ་དཔེ་ཆ་དེ་ཚོ་བལྟས། ཨ་ནི་ཕར་ཕྱིན་ད་ས་ལམ་འགྲོ་ཡ་དེ་ཚོ་ཕར་ཕྱིན་གཞུང་བལྟས། དེ་ཐམས་ཅད་ལ་དགོས་ཡ་དེ་ལྟ་བ་རེད། འོ་རེད་ད་དེ། ག་ས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི་བདག་ཚིག་གཅིག་འདུག་ག། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡ་གི་བདག་ཟེར་ཡ་ཚིག་གཅིག་འདུག་ག། འོ་ད་བདག་ཟེར་ཡ་དེ་ག་རེ། འདི་རྩ་བ་ཤེས་རབ་ནང་ལ་ཡ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས་གསུངས་ཡོད་རེད། ད་ཚིག་འདི་ཚུར་འདོན་པ་བསྒྱུར་བྱས། ངས་ནམ་རྒྱུན་འདུག་སེ་བཏོན་བསྡད་ཀྱི་ཡོད། ང་རང་ཁ་འདོན་བྱས་ནས་ཅིག་སྟོང་ཉིད་སྒོམ་དུས་ཙང་ནས། ཅིག་ཨོཾ་སྭ་བྷཱ་ཝ་ཤུདྡྷ་ས་ཏྭ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཨོཾ་ཤུ་ནྱ་ཏཱ་ཟེར་དེ་ལེགས་སྦྱར་སྐད་རེད། དེའི་སྟོན་གྱི་ཡོད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་རྩ་བ་ཤེས་རབ་ཀྱི་ཚིག་འདི་དང་། ག་ས་སྐྱེས་བུ་བསམ་མིན་ཆོས་མ་ཡིན་ཟེར་ཚིག་འདི་ཚོ་གྲས་བཏོན་ནས་ཨེ་ཏོག་ཙམ་ལྟ་བའི་བསམ་བློ་བཏང་ན་ཡག་པོ་འདུག་ག། བྱས་ཙང་འདི་ཚིག་འདི་འདུམ་བདེ་པོ་ཡོད་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདོན་པ་བསྒྱུར་བྱས་འདུག་སེ་ལབ་ད། དངོས་གནས་རེད། ཕུང་པོ་འདིའི་སེམས་ནས་བདག་བཞག་ཐུབ་མ་རེད། ཕུང་པོ་ལས་དོན་གཞན་དུ་བདག་ཡོད་མ་རེད། དེ་མེད་དུས་ཕན་ཚུན་རྟེན་བརྟེན་པ་ཡང་མ་རེད། ལྡན་པ་ཡང་མ་རེད། དེ་འདྲ་ཡིན་དུས་བདག་ཟེར་ཡ་དེ་ག་པར་འདུག་ཟེར་ལབ་ན་ཁྱོན་ནས་རྙེད་ཡ་མེད་དེ་ཆགས་ཀྱི་འདུག་ག། བྱས་ཙང་ཀ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་དུས་ཙང་ནས་བདག་ཟེར་ཡ་འདི་རྙེད་རྒྱུ་མེད་དེ་ངས་ཀྱི་བདག་ཅིག་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་ཁྱོན་ནས་ད་ བརྟེན་ནས་བཏགས་ཙམ་ཞིག་མ་གཏོགས་ད་བཞག་ཐབས་མེད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་བརྟེན་ནས་བཏགས་ཙམ་གྱི་བདག་ཅིག་ཡིན་པ་ཡིན་ན། ང་རང་ཚོ་བློ་ལ་ང་ཡི་ལུས། ང་ཡི་སེམས། ང་ཡི་གཉེན། ང་ཡི་ལོངས་སྤྱོད་ཟེར་དུས་ཙང་ནས། ལོངས་སྤྱོད་པ་པོ་བདག་ཟེར་ཞིག་བློ་ལ་ཡ། ཧྲང་ཧྲང་རུ་ཞིག་བློ་ལ་ཤར་གྱི་འདུག་བ། བདག་བདག་ཟེར་དུས་ཙང་ནས། འོ་ད་དེ་བློ་ལ་ཤར་བ་ནང་བཞིན་ཞིག་ཡོད་ན། བསམ་བློ་བཏང་ན་རྙེད་དགོས་ཡ་དེ། དེ་མེད་དུས་ཙང་ནས་བློ་ལ་སྣང་བ་ནང་བཞིན་གྱི་བདག་རང་རྐྱ་བ་མེད་བསྡད་པ། བདག་རང་རྐྱ་བ་མེད་པ་ཙམ་དུ་མ་ཟད་པའི་བདག་གང་ལ་བརྟེན་ནས་བཏགས་པའི་ཕུང་སོགས་ཀྱི་ཆོས་དེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཞེས་གསུངས་བཞག་དེ་གི་ཕུང་སོགས་ཀྱི་ཆོས་དེ་དེ་ནི་བདག་ཏུ་མེད་པ། འོ་ད་དེ་ཡི་དེ། ས་དེ་འདྲ་ཡིན་དུས་གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ། ད་གསུངས་བཞག་འདི་རེད། འོ་ད་འདིའི་གོ་བ་ཏོག་ཙམ་ཆགས་པ་བྱས་བྱས། བདག་བདག་ཟེར་ཡག་གི་ཚིག་འདི་ཐོན་ཡོང་དུས། ཨོ་བདག་ཟེར་ཡག་འདི་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་མེད་པ། མདོར་ན་ངོ་བོ་ཉིད་ཀྱིས་གྲུབ་པ་ལྟ་བུ་སྣང་གི་ཡོད་རེད་དེ། སྣང་ལ་རང་བཞིན་མེད་པ་ཡིན་བསམ་པ་ཅིག་བློ་ལ་ཤར་བ་བྱས་ནས། དེ་འདྲའི་གི་ཐོག་ནས་བསམ་བློ་གཏང་གི་ཡིན་ན། བསོད་ནམས་ཀྱི་ཚོགས་དེ་ཡོད་དེ་ངས། ཡེ་ཤེས་ཀྱི་ཚོགས་དེ་ཡོད་དེ་ངས། དེའི་ཐོག་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་པ་ཡིན་ན། ཨེ་ནི་ནུས་པ་ཆེན་པོ་ཞིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་སེམས་བསྐྱེད་དེ་འདོན་ཡ་ཡིན་ད། ཡ་ཁྱེད་ཚོ་ཡ་ཙོག་ཙོག་བྱེད་ཨ། ཙོག་ཙོག་བྱེད་ཤིག་ཨེ་ནི་རྗེས་ཟློས་བྱེད་ད། ཤེས་སོང་ཨ། ཙོག་ཙོག་བྱེད་དེ་ཨ། མ་དེ་བྱེད་མ་དེ་མ་དེ་ཙོག་ཙོག་བྱེད། ག་ས། འོང་རེད་ད། ད་ད་ད་ད། ད་ཨ་ད་ངས་དེ་ལན་བསྒྱུར་བྱས་པ་ད། Those Mongolian, you speak English. You speak, you understand English, isn't it? So we Tibetan and Mongolian, even biologically, we have some special relations. We have some mark here when we born. Japanese also, you see, have that mark. So we may have some sort of connection. In any way, culturally, religiously, Mongols and Tibetan are like twin. And then also, you see, those people who come from Himalayan sort of range, Himalayan range, we all share same Buddhist faith, and with that, same Buddhist culture. So now that Buddhism and Buddhist culture, not only one ancient sort of rich culture, but also very much related with today's world. Clear? So it is really beneficial to preserve, you see, these ancient cultural heritage. Clear? So the proper way to preservation of this culture is through knowledge, not just a faith. Knowledge is very, very essential. So pay more attention for study. Clear? Traditionally, number of top scholars from Mongolian, I said the Mongolian community, like that. So please pay more attention for study. And then Himalayan people from Himalayan range, you also, you see, please pay more attention for study. Usually I telling, you see, Tibetan as well as Chinese and some other Buddhist, we should be 21st century's Buddhist. That means Buddhist faith with knowledge or faith based on understanding the value of Buddha's teaching. Then their faith truly, I say, the genuine faith. Otherwise, this is faith sometimes, quite often, faith becoming lip service. སྐྱབས་སུ་མཆིའོ། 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 Here, nothing. ཡ། ད་བྱས་ན་རྗེས་ཟློས་བྱེད་ཨ། རྗེས་ཟློས་བྱེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་མ་ཞུ་ཞིག་མ་ཞུ་ཞིག་བྱས་ཙང་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་དངོས་གནས་རང་སྤྱིར་སངས་རྒྱས་ཀྱི་ཆོས་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་དཔེ་ས་དག་རྡོ་དག་བྱས་ནས། ང་རང་ཚོ་བོད་པའི་ཕལ་ཆེར་ཁྲག་གི་ནང་ལ་ཡ་སངས་རྒྱས་པའི་ཆོས་དེ་དཔེ་ཚོས་བསྡད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ངས་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་སྔ་མ་ཆུང་ཆུང་སྒང་ལ་ཡ། སྨོན་ལམ་ག་དུས་འདུག་ཨ། ཆོ་འཕྲུལ་དེ་འདྲ་ཞིག་ཡོང་གི་རེད་པ། ཁྱེད་ཁོ་ཤིང་དུ་ཆོ་འཕྲུལ། ཅེས་ཨ་མདོ་དེ་འདྲ་དང་ཅེས་ཁམས་པ་དེ་འདྲ་བྱས་ནས་ད་ལྷ་ས་ཡ་མང་པོ་ཡོང་བསྡད་ཀྱི་རེད། དེ་ཨ་འདྲས་ངས་དྲན་གྱི་དེ། ཉི་མ་གཅིག་ཨེ་ནི་དེ་མཇལ་ཁ་བྱེད་པའི་ཁ་ཐུག་ལ་ཡ་མགོ་ལོག་པ། ཨེ་ནི་ཁོ་ཚོ་པགས་ཚག་ཅིག་གོན། འོག་ལ་ཡ་དེ་སྟོད་ཐུང་ཞིག་ཡོད་མ་རེད། དཔེ་དམར་རང་བྱས། རེད་པ། པགས་ཚག་གོན་ཨེ་ནི་དམར་རང་བྱས་བྱས། དཔུང་པ་དེ་དཔེ་དམར་རང་བྱས་བྱས། ཨེ་ནི་མཇལ་ཁ་ཡོང་བསྡད་མཁན་དེ་འདྲས། ཨ་འདྲས་ངས་སེམས་ཤུགས་ཁྲིད་ཀྱི་མི་དེ་གདོང་དེ། ཅིག་མགོ་ལོག་གི་བླ་རྒན་ཅིག་གིས་མིག་ཁྲ་གོག་གོག་ཅིག་གིས་ཨེ་ནི། མ་རྒན་སེམས་ཅན་ཐམས་ཅད་ཟེར་ནས་འོ་དེ་འདྲ་ཟེར་གྱི་འདུག་ག་སྨོན་ལམ་རྒྱག་ཨོ། ང་དྲན་བྱུང་། དེ་མགོ་ལོག་གི་དེ་གིས་ཕལ་ཆེར་ད་སོ་སོའི་བོད་ཀྱི་ནང་སྦུག་ལ་ཡ་སེམས་ཅན་ཕལ་ཆེར་མ་བསད་པ་གཞན་དག་ཐབས་ཤེས་ཡོད་མ་རེད་པ། ད་ཏན་ཏན་སེམས་ཅན་བསད་ཀྱི་ཡོད་རེད། ཨེ་ནི་འདུག་ཉེ་ན་ཕལ་ཆེར་ཇག་པའི་ཐོག་ཏུ་རྒྱག་གི་ཡོད་འགྲོ་བསམ་དྲན་གི། རེད་དེ་ཡིན་ནའི་ཁ་ལ་མ་ཁ་རྒྱུན་རུ་ཁོ་ར་མ་རྒན་སེམས་ཅན་ཐམས་ཅད་ཟེར་གྱི་ཁ་རྒྱུན་འཇགས་འདུག་དེ་རྩ་ཆེན་པོ་རེད་ད། རེད་པ་ཡ། སེམས་ཅན་བསད་ཀྱི་ཡོད་རེད། རྐུན་མ་ཇག་པ་འདྲ་རྒྱག་གི་ཡོད་རེད་དེ། ཡིན་ནའི་ཅིག་རང་བཞིན་གྱི་ཁ་ལ་མ་འཇགས་བྱས། ཅིག་སེམས་ཅན་ཟེར་ལབ་དུས་ཅིག་ཡལ་བར་དོར་སྐད་ཆ་མེད་པ། སེམས་ཅན་ཟེར་ལབ་དུས་ཙ་ནས་རང་གི་ཚེ་འདི་མ་ནང་བཞིན་གྱི་རྩ་ཆེན་པོ་ཅིག་ལ་བརྩིས་བསྡད་ཅིག་དེ་འདྲ་ཡིན་དུས་ད་མགོ་ལོག་ག་ད་པོ་དེ་མིག་དཀར་པོར་བལྟས་བྱས་མ་རྒན་སེམས་ཅན་ཐམས་ཅད་ཟེར་འདྲ་ལབ་བྱས་ཨ་འདྲ་ང་དྲན་གི། ཟེར་ད་དེ་ང་ཚོ་བོད་པ་ལ་དངོས་གནས་དྲང་གནས་པའི་ག་སོགས་རེད་པའི་ཤ་ཐིམ་རུས་ཐིམ་ཆགས་ཐུབ་པ་ཅིག་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཐེག་པ་ཆེན་པོའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་སྨོན་ལམ་རྒྱག་དགོས་རེད་ཟེར་ཅིག་གསུངས་བསྡད་དེ་དཔེ་རྩ་ཆེན་པོ་རེད་ཤག་ཤེས་སོང་ང་། ཨ་ནི་ཁྱེད་རང་གཉིས་སྔས་མ་ང་རང་གི་ལོ་རྒྱུས་ཤིག་ལབ་ཡིན་པ། ཟ་ཁང་ནང་ལ་ཚལ་གཙང་མ་བཟོས་བྱས་ཚལ་ནང་ལ་འབུ་འཐུ་དུས་ཙ་ནས་འབུ་དེ་ཚུར་དུ་དྲུག་བྱས་བཞག་གི་ཡོད། འགོ་སྟོད་དུ་རོགས་པ་དེ་ཚོ་གྲས་ཀྱིས་ད་དེ་ལས་ཀ་ཐོལ་པའི་བཟོ་ཞིག་མཐོང་བྱས་ཁོ་ཚོ་བསད་བཞག་གི་རེད་པ། ཨ་ནི་ག་རེ་རེད། ཨ་ནི་རང་གིས་འགྲེལ་བཤད་བརྒྱབ་ཡིན། ཨ་ནི་གཞུག་གུ་རོགས་པ་དེ་ཚོ་གྲས་ཀྱིས་འབུ་འཐུ་དུས་ཙ་ནས་ཕར་དུ་དྲུག་བྱས་བྱེད་ཀྱི་དཔེ་ཡག་པོ་རེད་པ། ང་ཚོ་བག་ཆགས་ཁོ་འབུ་ཞིག་བསད་ན་ཨ་ཙི་སྙིང་རྗེ་ཟེར་ཅིག་ང་ཚོ་ཁ་ལ་ཡོད་རེད་པ། རེད་པ། མི་ཚོས་དོ་སྣང་ཞིག་བྱེད་མི་འདུག་པ། ས་ལུ་ཅི་ཞིག་ང་ཨ་ད་དེ་ཕལ་ཆེར་བག་གྲོ་ར་ནས་རེད། ལྡི་ལི་ནས་བག་གྲོ་ར་བར་དུ་གནམ་གྲུ་ནང་ལ་ཡ་ཕྱི་རྒྱལ་མི་དེ་འདྲའི་དགའ་རོགས་ཤིག་འདུག་ཨ་ནི་བག་གྲོ་ར་མར་གནམ་གྲུ་མར་བབས་བྱས། ཨ་ནི་ཕྱི་རྒྱལ་མི་ཚོ་གྲས་ངའི་འཁྲིས་ཚུར་ཡོང་བྱས་སྐད་ཆ་བཤད་བྱས་བྱས་པ་རེད། དེ་ལ་ཡ་བོང་གུ་སླེབས་སོང་སྟེ། བོང་གུ་སླེབས་སོང་ན་ཨ་ཅག་ལགས་གཅིག་གིས་ཏོག་ཙམ་བསད་སོང་སྟེ། ཨ་ནི་ངས་ང་སྐད་ཤོར་ཨ་ཙི་ཟེར་ནས། དེ་འདྲ་བྱེད་རྒྱུ་མ་རེད་ཟེར་ལབ་ཡིན། རེད་བྱེད་རྒྱུ་མ་རེད་ཟེར་ལབ་ནས་ཨ་ནི་ཨ་ཅག་ལགས་དེ་གིས་ད་མ་འོངས་པ་ལ་ངས་འབུ་ཁྱོན་ནས་བསད་ཀྱི་མེད་ཟེར། བྱས་ཙང་བོད་པའི་གཤིས་ཀ་དེ་འདྲ་ཞིག་འདུག་ག་ཅིག་སེམས་ཅན་ལ་བརྩེ་བ་ཟེར་ཏེ་སེམས་ཅན་ལ་སྲོག་གི་འདུ་ཤེས་བཞག་ནས་དེ་ལ་བརྩེ་བ་བྱས་ཟེར་ཏེ་དཔེ་རྩ་ཆེན་པོ་རེད་འདུག་ག་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་རྙོག་དྲ་མང་པོ་ཡོང་ཡ་དེ་བརྩེ་བས་ཕོངས་ནས། སེམས་ཅན་ལ་བརྩེ་བ་མེད་དུས་མི་ལ་བརྩེ་བ་མེད་པ་བྱས་བྱས་ད་མི་བསད་ཡག་ལ་ཡ་ཨ་ལོང་མི་འདུག་ག་དེ་སྤྱི་ཚོགས་ཁོ་རང་མ་སྐྱིད་པ་བཟོ་གི་འདུག་ག་ད་དེ་རིང་ཁ་སང་ཨ་མི་རི་ཀའི་ནང་ལ་ཡ་གན་ཀོན་ཊོལ་བྱེད་དགོས་ཟེར་སྐད་ཆ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཨ་དེ་གལ་ཆེན་པོ་རེད་པ། རེད་དེ་ཡིན་ནའི་མེ་མདའ་ཀོན་ཊོལ་བྱེད་ཡག་ངོ་མ་དེ་དེ་བྱེད་རྒྱུ་རེད་མ་གཏོགས་གོ་མཚོན་རྐྱང་རྐྱང་མ་རེད་པ་ད། རེད་པ་ཡ། ཅིག་སེམས་ཀྱི་ནང་ནས་ཅིག་བརྩེ་བ་ཟེར་ཡག་ཅིག་དང་ཅིག་སེམས་ཀྱི་ནང་ནས་མི་ལ་འཚེ་བ་བྱེད་ཡག་ཟེར་ཡག་དེ་ཡག་པོ་མ་རེད་བསམ་པ་ཅིག་སོ་སོ་སེམས་ནང་ལ་ཡོད་པ་ཡིན་ན་མེ་མདའ་འཁྲིས་ལ་ཡོད་ནའི་རྒྱག་གི་མ་རེད་པ། ཤེས་སོང་ང་། སེམས་ལ་ཡ་ཅིག་ཕྲག་དོག་འགྲན་སེམས་གནག་སེམས་གནོད་སེམས་ཟེར་ཡག་དེ་རིགས་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་མེ་མདའ་མེད་ནའི་ ཁོ་ཐབས་ཤེས་ག་རེ་བྱས་ནས་བྱུང་ནས་མི་ལ་རྙོག་དྲ་བཟོ་གི་རེད་བ། ས་དེ་འདྲ་ཡིན་དུས། དངོས་གནས་དྲང་གནས་ཀྱི་མིའི་སྤྱི་ཚོགས་ཀྱི་བདེ་སྐྱིད་ཟེར་ཡ་དེ་ཐུག་ས་དེ་དངུལ་རྐྱང་རྐྱང་མ་རེད། བདེ་སྐྱིད་ཀྱི་རྩ་བ་རེད་པ་དེ་ཁ་སང་ངས་ཕ་གིར་ལབ་པ་ནང་བཞིན་རེད། བདེ་སྐྱིད་ཀྱི་རྩ་བ་ཟེར་ཡ་དེ་སེམས་ཐུག་བསྡད་པ་རེད། དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ཨེ་ད་ག་ཡིན། ཅང་ད་ག་རེ་བཀྲ་ཤིས་བདེ་ལེགས། ཨེ་ཁྱེད་རང་ཚང་མ་ལོག་འདི་སྒོར་གཞས་རྒྱབ་པ། བྱིན་ལྡན་དང་བྱིན་ལྡན་དང་འདི་སྒོར་གཞས་རྒྱབ་པ། ཨེ་ད་ག་ཡིན། ཨེ་ནི་ཧུར་ཐག་བྱེད་ཨ། ད་ཧུར་ཐག་བྱེད། ད་ད་དུང་ཧུར་ཐག་བྱེད་ཤིག་དེ། དེ་བ་ཁྱི་ཤོག་ག་ཤོག་ད་ད་ད་རོ། འོ་དེ། ན་ནིང་ངས་མིག་འདི་གཤག་བཅོས་བྱས་པ་རེད། མིག་འགྲིབ་ཅིག་ན་ནིང་ཟླ་བ་གཉིས་པའི་ནང་ལ་འདི་གཤག་བཅོས་བྱས། ཨེ་ནི་ཟླ་བ་བདུན་པའི་ནང་ལ་འདི་གཤག་བཅོས་བྱས། ད་མིག་གསལ་པོ་བཞག་ཡོད། འཛོམས་འཛོམས་ལ་ཡ་ཏོག་ཅིག་མིག་ཆུ་ཐོན་ཐོན་ཡོང་བྱེད་ཀྱི་མ་གཏོགས་གཞན་མིག་གསལ་པོ་བཞག་ཡོད། བྱས་ཙང་ཁྱེད་རང་ཚོ་སྤོ་ལགས་ཚོའི་དཔྲལ་ཀོག་སྒང་ལ་ཡང་གཉེར་མ་ག་ཚོད་ཡོད་མེད་དེ་ངས་ཕལ་ཆེར་མཐོང་ཐུབ་ཡ་བཟོ་ཞིག་འདུག་ཤེས་སོང་ཨ། ཁྱེད་རང་ཚོ་དེ་བ་མི་ག་ཚོད་གཙང་སྦྲ་རུ་བཞག་ཡོད་པ་ཡིན་ཙང་ཕལ་ཆེར་ཤིག་དང་སྲན་མ་ད་ཕལ་ཆེར་ཡོད་ཀྱི་མ་རེད་མ་གཏོགས་ཡོད་ཀྱི་མ་རེད་མ་གཏོགས་གཞན་ཕལ་ཆེར་དཔྲལ་སེང་དུ་ཤིག་དང་སྲན་མ་ཡོད་ན་ཕལ་ཆེར་ངས་མཐོང་ས་རེད། ཨེ་དེ་མགོ་མར་བཟོ་ནི་ཤིག་དང་སྲན་མ་སྡོད་ས་ཁོ་རང་མི་འདུག་ག་ཡ་ཡ། བྱས་སྡོད་ཨ། བཀྲ་ཤིས་བདེ་ལེགས། སེམས་སྐྱིད་པོ་བྱས་སྡོད་ཨ། ཨེ་ནི་ཧུར་ཐག་བྱེད་ཨ། ཨོ་ཨེ་ནི་དེ་ནས། སྡོད་སྡོད་སྡོད། དེ་ཁྱེད་རང་ཚོ་ད་གིན་ངས་ལབ་པ་ནང་བཞིན་རེད། ཁྱེད་རང་ཚོ་དེ། ཁྱེད་རང་ཚོ་དགེ་བཤེས་ཁོང་ཚོ་ཁ་ཤས་སྡོད་འདུག་ག་ཁྱེད་རང་ཚོ་ཅིག་བགྲོ་གླེང་བྱེད་ཡ་དང་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ཁོང་ཚོས་ཏོག་ཙམ་མང་བྱེད་ཐུབ་ཀྱི་རེད། ཤེས་སོང་ཨ། ཨེ་ནི་སྔོན་ལ་འདི་གལ་ཆེན་པོ་མི་འགྲོ་བསམ་གི་ཅིག་བློ་ཡི་འགྲོ་སྟངས་དེ་ཚོ་བྲལ་ཏེ། ཅིག་བློ་རིག་ནང་ལ་བཤད་བཞག་པ་དང་ད་མངོན་པ་གོང་འོག་ནས་གསུངས་བཞག་པའི་སེམས་ཀྱི་འགྲོ་སྟངས་འདི་འདྲ་གཅིག་བྱས། དེ་ནས་རྣམ་འགྲེལ་ནང་ལ་ཡོད་བསྡད་པའི་ད་ཅིག་ཡུལ་ལ་ཡ་བློ་འཇུག་ཚུལ་དེ། དཔེར་ན་སྒྲ་རྟོག་སེལ་བས་འཇུག་པ་ཟེར་བ་དེ་ཚོའི་གྲས་ཀྱི་ཅིག་ཡུལ་ལ་ཡ་བློ་འཇུག་སྟངས་མི་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་དེ་དམིགས་བསལ་ཆོས་ཀྱི་བཟོ་འདྲ་གང་མིན་པ་བྱས། ཁོ་རང་སེམས་ཁམས་རིག་པ་མར་འགྲེལ་བཤད་རྒྱབ་པ་ནང་བཞིན་བྱས་ནས་དེ་འདྲ་བྱས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཁྱེད་རང་ཅིག་སེམས་ལ་ངེས་པ་བྱས་ཤེས་སོང་ཨ། ཨེ་འདི་ནས་ཞིག་ད་བདེན་བཞི་བདེན་གཉིས་ཟེར་གྱི་དེ་ནང་པའི་ཆོས་དང་འབྲེལ་བ་ཆགས་ཡོང་གི་ཡོད་རེད། བདེན་གཉིས་ཟེར་ལབ་པ་ཡིན་ན་སྣང་གནས་མི་མཐུན་པ་ཟེར་དེའི་སྒང་ནས་བཤད་དུས་ཙ་ནས་ཡང་ཕལ་ཆེར་སྤྱིར་བཏང་གི་ད་ཅིག་ག་ཟེར་རེད། ཁོན་སེབ་ཅིག་བཤད་པའི་བཟོ་འདྲ་ཅིག་རེད། ཕལ་ཆེར་དེ་ཡག་པོ་ཡོད་རེད། ཅིག་བདེན་བཞི་ཟེར་ན་ཕལ་ཆེར་ཡང་ནང་ཆོས་རང་འབྲེལ་བཟོ་འདྲ་ཅིག་རེད། ཟེར་ད་ངས་ད་བཀའ་འགྱུར་བསྟན་འགྱུར་དེ་བརྗོད་བྱའི་སྒོ་ནས་དེབ་དུམ་བུ་གསུམ་བཞག་དགོས་ཀྱི། དུམ་བུ་གཅིག་དེ་ཚན་རིག་སྡེ་ཚན། དེ་སེམས་ཁམས་རིག་པ། དངོས་ཁམས་རིག་པ། ཨོ་དེ་གི་དེ་སྡེ་ཚན་གཅིག་བྱས། དེ་ནས་སྡེ་ཚན་གཅིག་དེ་ལྟ་གྲུབ། ཨེ་ནི་ཚད་མའི་རྣམ་གཞག་དེ་དེ་བརྗོད་བྱ་ག་ཡིན་ནའི་ཁོ་གཏན་ལ་ཕབ་དུས་ཙང་ནས་ཁོ་ཕ་གི་གཏན་ཚིགས་ཀྱི་སྒོ་ནས་ཅིག་བཤད་ཡ་ད། དེ་གི་དེ་ཅིག་ག་ཟེར་རེད། ཕ་གི་ག་ཟེར་རེད་ད། གང་ལྟར་རྒྱུ་མཚན་ལྡན་པ་ཅིག་སྒང་ནས་འགྲོ་དགོས་ཡ་དེ་ཚོའི་གྲས་དེ་ཁོ་གནད་འགག་ཆེན་པོ་རེད་ད། རེད་ད། མཛད་པ་པོ་ནང་པའི་མཁས་པ་རེད་དེ། རྩ་བའི་ཚད་མ་རིག་པ་ང་རང་ཚོ་ཅིག་རིག་གནས་ལྔ་ཟེར་ལབ་དུས་ཚད་མ་རིག་པ་ཟུར་དུ་ཕྱེ་ཡ་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་གནད་འགག་ཆེན་པོ་རེད་ཤག་གང་ལྟར་ཚད་མ་རིག་པའི་འགྲོ་སྟངས་དེ་བསླབ་པ་ཡིན་ན་མི་རང་བཞིན་གྱི་ཅིག་བསམ་བློ་གཏོང་ཡ་དེ་གྲུང་རུ་ཕྱིན། ཅིག་དོན་དག་ག་རེ་བྱུང་པ་ཡིན་ནའི་ལམ་སང་དེ་ཐེ་ཚོམ་ཞིག་སླེབས་ནས་ཨོ་དེ་གནད་འགག་ག་རེ་ཡིན་ན་རྒྱུ་མཚན་གང་ཡིན་ན་བསམ་པ་ཞིག་ལམ་སང་སླེབས་བསྡད་མཁན་ཅིག་སྔ་མོ་ང་རང་ཆ་བཞག་ནས་རྣམ་འགྲེལ་བལྟས་ནས་སེམས་ནང་ལ་ཡ་ཉམས་མྱོང་གསར་པ་ག་རེ་བྱུང་སོང་ལབ་ན། ཅིག་དོན་དག་ག་རེ་ཡིན་ནའི་ཅིག་ཆོས་དང་འཇིག་རྟེན་གྱི་ཅིག་ཆོས་དང་སྲིད་ཀྱི་ལས་ཀ་ག་རེ་ཡིན་ནའི་རྐྱེན་ཞིག་འདུག་བྱུང་བ་ད་ག་ཨོ་དེ་གནད་འགག་ག་རེ་ཡིན་ན་དེ་རྒྱུ་མཚན་གང་ཡིན་ན་བསམ་ལམ་སང་དེ་བསམ་དགོས་ཡ་ཅིག་དེ་གནད་འགག་འདུག་ག་ཙང་ཨོ་ད་ཚད་མ་རིག་པ་འདི་བསླབ་ཡ་དེ་ཏོག་ཙམ་གནད་འགག་ཆེན་པོ་རེད། ཨེ་འདི་ནས་ནང་པ་ཡིན་མཁན་ཚོ་ལ་ཡ་ཨེ་ནི་ནང་པའི་གཞུང་རང་བྱས་ནས་ཨེ་ནི་ཡར་འགྲོ་ཡ་ཅིག་ཨེ་ནི་རྩ་བ་ནང་པའི་གཞུང་འདི་འཇིག་རྟེན་བཀོད་པ་པོས་མར་ག་ཟེར་རེད། ཕ་གི་ལམ་བསྟན་ཞབས་ཞིག་མེད་པ་བྱས་བྱས། ཁོ་རང་གང་ལྟར་བཅོམ་ལྡན་འདས་རང་ཉིད་སེམས་ཅན་ཐ་མལ་པ་ཞིག་བྱས་ནས་རིམ་པས་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་ཡིན་དུས་ཙང་ནས་ང་རང་ཚོ་སངས་རྒྱས་སྟངས་འདི་སྔོན་ལ་གཞི་ཡི་གནས་ཚུལ་འདི་ཤེས་པ་བྱས་ནས་གཞི་ཡི་གནས་ཚུལ་འདི་གཞི་ལ་བཞག་ནས་ལམ་གྱི་གནས་ཚུལ་འདི་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཚན་རིག་ཐོན་དགོས་ཁོ་གནད་འགག་འདི་རེད་བ། ཁོ་གཞི་ཡི་གནས་ཚུལ་དང་མ་འབྲེལ་ཅིག་ལམ་གྱི་འགྲོ་སྟངས་བརྗོད་པ་ཡིན་ན་དེ་ཚན་རིག་གི་གནས་ཚུལ་བཤད་དགོས་མི་འདུག་བ། ཁོ་གཞི་ཡི་གནས་ཚུལ་དེ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་ལམ་གྱི་རྣམ་གཞག་དེ་ཐོན་ཡོང་གི་ཡོད་རེད་བ། ལྟ་གྲུབ་ཅིག་སླེབས་ཡོང་གི་ཡོད་རེད་བ། ལྟ་གྲུབ་དེ་དང་འབྲེལ་ནས་ཨ་ནི་ལམ་གྱི་རྣམ་གཞག་དེ་སླེབས་ཡོང་གི་ཡོད་རེད་བ། དེ་ལ་བརྟེན་ནས་འབྲས་བུ་མངོན་དུ་བྱེད་ཚུལ་སླེབས་བསྡད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ནང་པའི་གཞུང་ནས་གཞི་ཡི་གནས་ཚུལ་བཤད་ཡ་དེ་ནང་པའི་ཆོས་ཉམས་ལེན་བྱེད་ཡ་གི་གཞི་མ་དེ་གཞི་གྲུང་དེ་འདི་ནས་བླངས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ང་རང་ཚོས་དེ་ཟུར་དུ་ཕར་ཕྱེ་བྱས་དེ་ཚན་རིག་ཟེར་ནས་ཕར་ཕྱེ་བཞག་པ་ཡིན་ན། ནང་པ་གཅིག་པོ་མ་ཡིན་པ། ཆོས་ལ་དད་པ་མེད་མཁན་དང་ཅིག་ཆོས་དད་འདྲ་མི་འདྲ་བྱེད་མཁན་དེ་ཚོ་ལ་ཡིན་ནའི་དེ་བསླབ་ཐུབ་ཡ་ཅིག་དང་ཕན་ཐོགས་ཡ་ཅིག་རེད་པ། ས་དེ་འདྲ་ཡིན་དུས་ང་རང་ཚོས་ཡང་དཔེར་ན་འདིའི་ཡང་ད་མཐུན་རྐྱེན་འདི་རིམ་པས་རིམ་པས་ཀྱིས་སྤྱིར་བཏང་ད་ཨེ་ཀ་ཌེ་མིག་སེན་ཊར་བཟོ་ཐུབ་ན། ཅིག་སེམས་ཁམས་རིག་པའི་སྐོར་ལ་དེ་ཅིག་འཛིན་གྲྭ་ཚོགས་ཡ་བཟོ་འདྲ་ཅིག་གྲོས་བསྡུར་བྱེད་ཡ་བཟོ་འདྲ། ཡང་ཅིག་ཨིན་ཊར་ཕེ་ཐི་དེ་འདྲ་ཡང་ཅིག་གྲོས་བསྡུར་བྱེད་ཡ་བཟོ་འདྲ་བྱེད་ཐུབ་ན་ཡག་པོ་ཆགས་ཡོད་རེད་ད། ང་རང་ཚོ་བོད་པ་ཡིན་པའི་ངོས་ནས་བཤད་པ་ཡིན་ན་ཡང་ད་དངོས་གནས་དྲང་གནས་བོད་པའི་གཟི་བརྗིད་ཆགས་ཡོང་གི་རེད། རེད་བ། ང་ཚོ་བོད་མི་སྐྱབས་བཅོལ་བས་སོ་སོའི་ལྟོ་གོས་དང་སོ་སོའི་ཅིག་ད་རིག་གཞུང་གཅིག་པོ་མ་ཡིན་པ། དེ་སྤྱི་ཚོགས་ལ་ཅིག་ཞབས་འདེགས་སྒྲུབ་ཡག་ཤེས་ཡོན་གྱི་ཞབས་འདེགས་སྒྲུབ་ཡག་ཅིག་ང་ཚོ་བྱེད་ཡག་གི་རྒྱུ་ཆ་ཅིག་ཡོད་རེད། ད་དེ་སྒྲུབ་ཐུབ་ན་ང་ཚོ་བོད་པའི་རིག་གཞུང་གི་མཐོང་ཆེ་རུ་འགྲོ་རེད། ཤེས་སོང་ང་། གཞན་ང་ཚོ་བོད་པའི་ཆོས་དང་རིག་གཞུང་ཟེར་ཙང་ནས་འབག་རུ་ཞིག་གོན། འཆམ་རུ་ཞིག་འཁྲབ། དེ་ཡང་ད་འབག་དཀར་པོ་དེ་ག་ས་གཅིག་པོ་དེ་ཨ་རག་རུ་དེ་འབག་དཀར་པོ་ག་ས་དེ་མིང་ཅིག་ཅིག་ཟེར་སོང་། བཀྲ་ཤིས་པ་དེ་བཀྲ་ཤིས་པ། ངས་ཁ་སང་ལྡི་ལི་ལབ་ལབ་ད་དེ་ཨོ་ཨོ་ཟེར་ལབ་བྱས་དེ་འབྲོང་མགོ་ལངས་མཁན་བཟོ་ཞིག་གི་ལྐུགས་པའི་བཟོ་ཞིག་འདུག་མ་རེད། ཡག་པོ་ཞིག་མི་འདུག་ག་ཟེར། དེ་རྣམ་ཐར་དང་བྱས་ན་ཡང་སྐོར་ཁོ་ར་ཅིག་དེ་ཞིག་འདུག་ག་ལས་སླ་པོ་མི་འདུག་ག་ཁོ་ཞིབ་སྦྱང་དགོས་འདུག་ག་ཤ་ཨོ་ཟེར། ཨེ་ནི་སྤུ་སིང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 ་དེ་འདི་དེ་དེ་རྟ་འབྲོང་མགོ་ལངས་ཡག་བཟོ་ཞིག་མ་གཏོགས་ཞེ་དྲག་ཞིག་འཇམ་ཞིག་མི་འདུག་ག་དེ། ཡ་བྱས་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།